ད་རིང་2018ཕྱི་ཟླ་དང་པོ་གི་ཚེས་20ཆགས་ཀྱི་ཡོད་རེད། ཚང་མས་ད་ལོ་སོ་མའི་ནང་མཇལ་གྱི་ཡོད་རེད། ད་རིང་ང་ཚོ་བོད་ཀྱི་རྒྱལ་རབས་འཆད་ཁྲིད་བྱེད་ཡ་དེ་ཐེངས་གསུམ་པ་ཆགས་ཀྱི་ཡོད་རེད། 2018ནང་ཐེངས་དང་པོ་ཆགས་ཀྱི་ཡོད་རེད། སྤྱི་ཡོངས་ཀྱི་ཐེངས་གསུམ་པ་ཆགས་ཀྱི་ཡོད་རེད། འདས་པའི་ལོ་ནང་ང་ཚོ་ཐེངས་གཉིས་ཟིན་པ་རེད། ཨ་ནི་དེའི་ནང་ལོགས་ལ་ད་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་གྱད་དེ་ཏུན་ཧོང་གི་ཡིག་ཆ་ནང་ལོགས་ལ་ག་འདྲ་སེ་བྱས་ནས་རྙེད་ཡོད་མེད་སྐོར་ཁ་སང་ཨ་ནི་དུང་ལྷ་ལགས་ཀྱིས་རྒྱས་ཤིང་རྒྱས་པ་གསུངས་ཚར་བ་རེད། ད་དེ་ནས་མུ་མཐུད་བྱས་ནས་དེ་རིང་ང་ཚོ་འཆད་ཁྲིད་གནང་ཡ་དེ་ཨ་ནི་ད་ལྟ་དབུ་འཛུགས་ཞུ་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ད་དེ་རིང་ང་ཚོ་གི་ད་2018ཀྱི་ད་ལྟ་ངག་དབང་ལགས་གསུངས་ནང་བཞིན་2018ཀྱི་རྒྱལ་རབས་འཆད་ཁྲིད་དེ་ད་ཐེངས་མ་དང་པོ་ཆགས་ཀྱི་ཡོད་པའི་ཆ་ནས། ཐོག་མར་དེ་ངས་གནས་ཚུལ་མྱ་ངན་གུས་འདུད་དང་བཀའ་དྲིན་རྗེས་དྲན་ཞུ་ཡག་གི་རིམ་པ་ཅིག་མ་ཞུ་ཆོག་ཅེས་ཞུ་ཡ་ཡིན། ག་རེ་བྱས་ལབ་ན་2018ཀྱི་ལོ་འདི་ད་ང་ཚོ་འཐབ་རྩོད་ཀྱི་ལོ་རྒྱུས་ནང་ལོགས་ལ་ད་ལོ་གནད་འགག་ཆེན་པོ་གི་ལོ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། གནས་ཚུལ་གཉིས་ཀྱི་སྒང་ནས་2010འདི་ང་ཚོ་གི་གནད་འགག་ཆེན་པོ་ཅིག་མཐོང་གི་ཡོད། སོ་སོའི་ངོས་ནས། དེ་ག་རེ་བྱས་ནས་ཞུ་དགོས་ལབ་ན། ད་2018དེ་གནས་ཚུལ་དང་པོ་དེ་ང་ཚོ་བོད་པའི་ཉེ་རབས་ཀྱི་ད་བོད་པའི་སྲིད་དོན་རྒྱལ་རབས་ཁྲི་གནང་མཁན་རྩིས་དཔོན་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་སྤྱི་ལོ་1908ཀྱི་ཟླ་བ་7པའི་ཚེས་པ་7ཉིན་ལ་སྐུ་གྲོངས་ནས། ད་ད་ལོ་2018འདི་ཞྭ་སྒབ་པ་སྐུ་གྲོངས་ནས་ལོ་110འཁོར་བའི་གི་ད་དུས་ཚིགས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་བཙན་བྱོལ་བོད་གཞུང་གི་རང་བཙན་ཡོད་པའི་སྐབས་ཀྱི་ད་རྩིས་དཔོན་དང་། ཨ་ནི་བོད་ཀྱི་སྲིད་དོན་རྒྱལ་རབས་ཁྲི་གནང་མཁན་ཞྭ་སྒབ་པ་སྐུ་གྲོངས་ནས་ད་ལོ་110འཁོར་བ་དེ་ལ་སོ་སོའི་བཀའ་དྲིན་རྗེས་དྲན་ཞུ་གི་ཡོད། གཉིས་པ་དེ་ད་ང་ཚོ་ཚང་མའི་སེམས་པ་ནང་གསལ་པོ་ཞུ་བ་རེད། ཕྱི་ལོ་2008ལ་བོད་ནང་ལོགས་ལ་རླབས་ཆེན་གྱི་ཞི་རྒོལ་ཡར་ལངས་ཆེན་མོ་བྱུང་བ་དང་། ཞི་རྒོལ་ཡར་ལངས་ཆེན་མོ་དེ་ལ་ད་རྒྱ་ནག་གིས་དམར་གསོད་དང་དྲག་གནོན་བྱས་བྱས་ནས། ད་ད་ལོ་གང་ལྟར་2018འདི་ཕྱི་ལོ་2008ཀྱི་ཡར་ལངས་དེ་བྱུང་ནས་ལོ་10འཁོར་བའི་གི་ད་དུས་ཚོད་གལ་ཆེན་པོ་ཅིག་ཡིན་པའི་ཆ་ནས། ཨ་ནི་2008ཀྱི་ཡར་ལངས་དེའི་ནང་ལོགས་ལ་སྐུ་སྲོག་ཤོར་བ་དང་། བཙོན་ཁང་ནང་ད་ལྟ་ལྷག་བསྡད་པ་དང་། ད་དེ་ཚོ་གཙོས་པའི་འབྲེལ་ཡོད་ཚང་མ་ལ་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཀྱི་བཀའ་དྲིན་རྗེས་དྲན་ཞུ་ཡ་ཡིན། ད་དེ་ནས་རྒྱལ་རབས་དེ་མ་མུ་མཐུད་ནས་རུ་ཆོག་ཅེས་ཞུ་ཡ་ཡིན། ངག་དབང་ལགས་དུས་ཚོད་སྟངས་འཛིན་གནང་རོགས་གྱིས། ད་ལྟ་ཏག་སེ་འགོ་ཚུགས་པ་དེ་ཕྱི་པོ་ཆགས་དུས་ཚང་མ་དུས་ཚོད་དེ་ཏག་སེ་མ་གནང་རོགས་གྱིས་ཞུ་ཡ་ཡིན། ད་ཁ་སང་ང་ཚོ་གི་ད་འཕྲིན་ཟམ་འདྲ་བོ་དེ་ཨ་ནི་ང་ཚོ་གི་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཟེར་ལབ་ཀྱི་ཡོད་རེད་བ། ད་ཆོས་ཀྱི་བཤད་སྟངས་བྱས་པ་ཡིན་ན། ད་ང་ཚོ་གི་སྤྱིར་བཏང་གི་བསམ་བློ་གཏོང་བ་ཡིན་ན། ད་ཅིག་འཛམ་བུ་གླིང་འདི་དང་ནི་འདིའི་ནང་ལ་ཡོད་རྒྱུ་གི་འགྲོ་བ་མི་དེ་ག་འདྲ་བྱུང་བ་རེད། ད་དེ་གི་ད་རིམ་པ་དེ་སླེབས་ཡོད་རེད། ད་ལྟའི་ཆ་ལ་དེ་འདྲའི་ཆ་ནས་ཁ་སང་ངས་འདིའི་སྔོན་གྱི་ཚོགས་ཐེངས་སྔོན་མ་དེ་ལ་ད་ཅིག་འཛམ་བུ་གླིང་གི་ཆོས་ལུགས་མ་འདྲ་བ་དེ་ཚོ་གི་འགྲོ་བ་མི་བྱུང་སྟངས་དང་། འཛམ་བུ་གླིང་གི་ཨ་ནི་ཕྱི་སྣོད་ཀྱི་འཇིག་རྟེན་དེ་གྲུབ་སྟངས་སྐོར་ལ་ལྟ་སྟངས་ག་འདྲ་ཅིག་ཡོད་རེད། དེའི་སྐོར་ལ་ད་ཁ་སང་ང་ཚོ་ཅིག་བསྡུས་བསྡུས་ཅིག་ད་ས་བཅད་མ་གཏོང་ཙམ་ཞིག་ཞུས་པ་རེད། ད་དེ་རིང་ཞུ་ཡ་དེ་གཅིག་གནའ་བོའི་ལྷ་སྒྲུང་གི་གཏམ་རྒྱུད་མེ་ཐོ་ལོ་ཇི་ལབ་འདུག་ད་དབྱིན་ཇིའི་ནང་ལ་ཡིན་ན་དེ་འདྲ་མ་ཡིན་པ། དེང་དུས་ཀྱི་རིག་གནས་ཀྱི་དབང་དུ་བྱས་པ་ཡིན་ན། ཨ་ནི་ལོ་རྒྱུས་ལ་དེ་རིག་གནས་ག་རེ་གི་ཁྱབ་ཁོངས་ལབ་ན་དངོས་ཁམས་རིག་པ་ཟེར་ལབ་འདུག་དེང་སང་ད་ཅིག་རིག་ཚན་གཞན་དག་ཅིག་བྱས་པ་ཡིན་ན་དངོས་ཁམས་རིག་པ་ཕི་ཟིག་སི་ལབ་འདུག་དེའི་ཁོངས་གཏོགས་ལ་ད་བགྲང་གི་ཡོད་རེད། རྒྱལ་རབས་དེ་ལོ་རྒྱུས་དེ། དེ་འདྲ་ཡིན་པའི་ཆ་ནས་དངོས་ཁམས་རིག་པ་ཁོ་རང་གི་ད་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་གྲུབ་ཚུལ་གྱི་བཤད་སྟངས་དེ་ག་འདྲ་ཡོད་རེད་ཟེར་ན། ད་ང་ཚོ་གི་ཚང་མ་གི་ད་ལྟ་ངོས་འཛིན་ཞུ་ཡག་གི་ད་རིམ་པ་གལ་ཆེ་ཤོས་འདྲ་བོ་དེ་ད་འབར་གས་ཆེན་མོ་ཡིན་ལབ་གི་ཡོད་རེད། ད་འགས་གཏོར་ཆེན་མོ་ཡིན་ལབ་གི་ཡོད་རེད། དབྱིན་ཇིའི་ནང་ལོགས་ལ་བཤད་དུས་ཙམ་པ་ལ་བིག་བེང་ཟེར་ལབ་གི་འདུག་ད་དེ་འདྲ་ཅིག་བྱུང་བ་ནི་ད་འཇིག་རྟེན་དེ་བྱུང་བ་གི་རྣམ་གཞག་ཅིག་བཤད་གི་ཡོད་རེད་བ། དེ་བྱས་དུས་ད་འབར་གས་ཆེན་མོ་དེ་གི་སྔོན་ལ་འཛམ་བུ་གླིང་གི་གནས་སྟངས་ལབ་ན་འདྲ། ད་དེ་ལས་རྒྱ་ཆེ་ཙམ་བཤད་པ་ཡིན་ན། འཇིག་རྟེན་ལབ་ཡ་ཅིག་བཤད་གི་ཡོད་རེད། ང་ཚོ་ནང་ཆོས་ནང་ལོགས་ལ་འཇིག་རྟེན་བཤད་དུས་ད་དབྱིན་ཇིའི་ནང་ལ་ཡུ་ནི་ཝར་སི་ལབ་འདུག་དེ་བཤད་དུས་ད་དེ་གྲུབ་སྟངས་དེ་ལ་འབར་གས་ཆེན་མོ་ལབ་ཡ་དེ་མ་བྱུང་བའི་སྔོན་ལ་ཨ་ནི་རྣམ་གཞག་འདྲ་བོ་དེ་ག་འདྲ་ཡོད་རེད་ལབ་དུས། ད་ཚན་རིག་གི་ཇི་མ་ཇི་བཞིན་གྱི་ཚོད་དཔག་བྱེད་ཐུབ་ཀྱི་ཡོད་མ་རེད་དེ། ད་ཚོད་དཔག་འདྲ་བོ་ཅིག་བྱས་ན་འབར་གས་ཆེན་མོ་མ་བྱུང་བའི་སྔོན་ལ་ ཨ་ནི་སྐར་མ་གི་སྐར་ཚོམ་དེ་ཚོ་ད་ཡང་མིན་ན་གཞི་གཅིག་ལ་རྦད་དེ་འདུས་ཏེ་ཡོད་རེད། ཡང་མིན་ན་ད་འཇིག་རྟེན་འདི་ཆེ་གང་ཡང་མི་ཆོག་གི་སྟོང་པ་སྟོང་རྐྱང་ཅིག་རེད། ད་ཚོད་དཔག་བྱེད་སྟངས་འདྲ་བོ་དེ། ཡང་མིན་ན་ད་ཚོད་དཔག་བྱེད་སྟངས་ཀྱི་རིམ་པ་གཞན་དག་གི་ནང་ལོགས་ལ་ད་གནམ་དང་ས་གཉིས་ཀ་ཁ་འབྱར་ནས་བསྡད་ཡོད་པ། ད་དེ་འདྲ་གི་རྣམ་གཞག་ཅིག་ད་ཚོད་དཔག་བྱེད་ཀྱི་ཡོད་རེད་བ། ད་གང་ལྟར་འབར་གས་ཆེན་མོ་མ་བྱུང་བའི་སྔོན་ལ་ད་རྣམ་གཞག་དེ་ག་འདྲ་ཅིག་ཡོད་མེད་དེ་ཚོད་དཔག་བྱེད་ཐུབ་ཀྱི་མེད་པ་ཡིན་ན་ལས། ད་འབར་གས་ཆེན་མོ་དེ་བྱུང་སྟངས་དེ་དང་དེ་བྱུང་ཚར་བའི་རྗེས་ལ་སྣོད་བཅུད་ཀྱི་འཕེལ་རིམ་དེ་ད་ཚན་རིག་པ་དེ་ཚོ་གིས་ཚོད་དཔག་བྱེད་ཀྱི་ནས་ད་ལྟ་ཁོ་གི་གྲུབ་དོན་འདྲ་བོ་ཅིག་ཁ་གསལ་གསལ་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ད་ད་ལྟ་ནས་ང་ཚོས་ཡར་བརྩིས་པ་ཡིན་ན་མི་ལོ་ཐེར་འབུམ་13་དང་དུང་ཕྱུར་7་གྱི་གོང་ལ་ནི་འབར་གས་ཆེན་མོ་ལ་བྱུང་བ་རེད་ཤེས་དགོས་ར། བིག་བེང་ལ། ད་དེ་བྱུང་ནས་ཨ་ནི་གནམ་ས་འདྲ་བོ་དེ་ད་འབྱར་བསྡད་པ་གི་དབང་དུ་གཏོང་ན། དེའི་སྔོན་ལ་གནམ་ས་གཉིས་དེ་ཁ་འབྱར་དུ་ཡོད་པའི་དབང་དུ་གཏོང་ན། འབར་གས་ཆེན་མོ་དེ་བྱུང་དུས་གནམ་དང་ས་བར་གྱི་ད་འབྲེལ་མཚམས་འདྲ་བོ་དེ་ཕར་ཕྱེས་ནས་ཨ་ནི་འཇིག་རྟེན་གྱི་ད་སྟོང་སང་ད་སྟོང་ཆ་དེ་བྱུང་བ་རེད། ད་དེ་འདྲའི་བྱུང་ཡག་གི་འཇིག་རྟེན་གྱི་ད་འཇིག་རྟེན་གྱི་གྲུབ་པའི་བརྒྱུད་རིམ་ནང་ལོགས་ལ་འབར་གས་ཆེན་མོ་ལབ་དགོས་ན་འདྲ། འགས་འཐོར་ཆེན་མོ་ལབ་དགོས་ན་འདྲ། ད་དེ་རྒྱུ་རྐྱེན་ག་རེ་ལ་བརྟེན་ནས་བྱུང་བ་རེད། ག་རེ་བྱས་ནས་དེ་འདྲའི་ཆགས་པ་རེད་ལབ་དུས་ཙམ་པ་ད་དེ་ད་ལྟ་དངོས་གནས་ཀྱི་ཞིབ་ཕྲ་གི་ཚོད་དཔག་གི་རྣམ་གཞག་ཅིག་ད་ལྟའི་བར་ལ་གྲུབ་དོན་དེ་ཡོད་མ་རེད། གང་ལྟར་རྒྱུ་རྐྱེན་མི་གསལ་བ་བཅས་ཀྱི་སྒོ་ནས་ད་རྡུལ་ཕྲན་མ་འདྲ་བ་དང་གཟའ་སྐར་མི་འདྲ་བ་དེ་ཚོ་འབར་གས་ཆེན་མོའི་རྣམ་གཞག་ལ་བརྟེན་ནས་བྱུང་བ་རེད། ད་དེ་བྱུང་ཚར་བའི་རྗེས་ལ་གཟའ་སྐར་མ་འདྲ་བ་དང་རྡུལ་ཕྲན་མ་འདྲ་བ་དེ་ཚོ་ད་འབར་གས་ཆེན་མོ་དེ་འཐོར་འགྲོ་བའི་སྐབས་ལ་གཟའ་དང་སྐར་མ་དེ་ཚོ་ཚོ་སོ་སོ་ལ་འཐོར་འགྲོ་བའི་སྐབས་ལ་དེ་ཚོ་འཐོར་བསྡད་པའི་སྟོང་ཆ་བར་སྟོང་དེ་ད་ཨེ་ཊམ་ལབ་འདུག་དེ་འདྲའི་གི་ད་བར་སྟོང་གི་ནང་ལོགས་ལ་ཡོད་རྒྱུ་གི་རྡུལ་ཕྲན་དེ་ཚོ་ཨེ་ཊམ་དེ་ཚོ། ཨ་ནི་ད་ང་ཚོ་གི་ཕྱི་སྣོད་ཀྱི་ད་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་གྲུབ་པ་གི་རྒྱུ་དང་འབྱུང་ཡག་གི་གཞི་གཙོ་བོ་དེ། ད་འབར་གས་ཆེན་མོ་བྱུང་ནས་གཟའ་དང་སྐར་མ་དེ་ཚོ་འཐོར་འགྲོ་བའི་སྐབས་ཀྱི་གཟའ་སྐར་དེ་ཚོ་གི་བར་སྟོང་ནང་ལ་ཡོད་རྒྱུ་གི་ད་རྡུལ་ཕྲན་དེ་ཚོ་ཨ་ནི་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཆགས་ཡག་གི་ད་རྒྱུ་འདྲ་བོ་དེ་དེ་ཡིན་བཤད་ཀྱི་ཡོད་རེད་བ། ད་དངོས་ཁམས་རིག་པའི་ཐོག་ནས། ད་དེ་ལ་བརྟེན་ནས་འབར་གས་ཆེན་མོ་དེ་བྱུང་བའི་བརྒྱུད་ནས་རྡུལ་ཕྲན་དང་གཟའ་སྐར་དེ་ཚོ་བྱུང་ནས་ད་མི་ལོ་ཐེར་འབུམ་4་དང་དུང་ཕྱུར་6་གི་གཡས་གཡོན་ལ་ཨ་ནི་གཞི་ནས་ང་ཚོ་གི་ད་ལྟ་མཐོང་ཡག་གི་ཉི་མ། ཨ་ནི་ཉི་མ་དང་ཟླ་བ་ལབ་ཡག་གི་ཉི་མ་དེ་བྱུང་བ་རེད། བཤད་ཀྱི་ཡོད་རེད་བ། ད་དེ་བྱུང་བའི་བརྒྱུད་རིམ་ནང་ལོགས་ལ་ང་ཚོ་གི་གནས་ཚུལ་ད་གལ་ཆེ་གལ་ཏེ་དགུ་ཚིགས་སྐྱ་མོ་ལབ་དགོས་རེད་བ། སྔོན་མ་ང་ཚོ་གི་དཔེར་ན་ཞིང་པ་ཡིན་ན་འབྲོག་པ་ཡིན་ན་དེ་ཚོ་གི་ད་ཕ་མ་རྒན་གོག་དང་སྤོ་བོ་རྨོ་མོ་དེ་ཚོ་གི་གནམ་གྱི་དགུ་ཚིགས་ལ་འགྲེལ་བཤད་ཨ་ནི་མང་པོ་རྒྱག་ཡ་ཡོད་རེད་ད། དེ་བྱེད་དུས་ཙམ་པ་ལ་ད་དགུ་ཚིགས་སྐྱ་མོ་ལབ་དུས་ཙམ་པ་ལ་མིལ་ཀི་ཝེ་གེ་ལེག་སི་ལབ་འདུག་ད་དེ་གི་མཐའ་འཁོར་ལ་གནས་བསྡད་རྒྱུ་གི་སྐར་མ་གི་རིགས་ད་ཉི་མ་གཙོ་བོ་བྱེད་རྒྱུ་གི་ད་སྐར་མ་གི་རིགས་ད་གཟའ་དང་སྐར་མ་རྒྱུ་སྐར་ད་བྲག་རྡོ་གི་བཟོ་འདྲ་བོ་ད་དེ་འདྲ་མང་པོ་ཞིག་ཡོད་རེད་བ། དེ་ཚོ་ཚང་མ་གི་སྤྱི་མིང་དེ་ལ་ད་ཉི་མའི་ཁྱིམ་རྒྱུད་ཟེར་ལབ་དགོས་ཁོ་དངོས་ཁམས་རིག་པ་ཁོ་རང་གི་ལོ་རྒྱུས་བཤད་དུས། ཉི་མའི་ཁྱིམ་རྒྱུད་དེ་ལ་སོ་ལར་སིས་ཊེམ་ཁོ་རང་གི་ད་རྣམ་གཞག་དེ་དེ་ཚོ་གི་ནང་ལོགས་ནས་ད་གཟུགས་པོ་ཆེ་ཤོས་འདྲ་བོ་དེ་ཉི་མ་རེད་ཟེར་བཤད་དགོས་རེད་བ། ཁོ་རང་ཚང་མ་གི་ནང་ནས་ད་ཅིག་གྲུབ་ཆ་གི་ནང་ལོགས་ནས་ཉི་མའི་ཁྱིམ་རྒྱུད་ཀྱི་ནང་ནས་ནི་གཟུགས་པོའི་བོངས་ཚད་ཆེ་ཤོས་དེ་ཉི་མ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ས་ཡི་གོ་ལ་གིས་གཙོས་པའི་ད་གཟའ་དང་སྐར་མ་རྒྱུ་སྐར་གཞན་དག་དེ་ཚོ་ཚང་མ་ཨ་ནི་ཉི་མ་ལ་ཚུར་འཁོར་ནས་བསྡད་ཡོད་རེད་ད། ཉི་མ་ལ་འཁོར་བསྡད་དུས་ཙམ་པ་ད་དེ་ཚོ་ཚང་མ་གི་གཟའ་དང་སྐར་མ་དེ་ཚོ་གི་སྤྱི་མིང་དེ་ལ་ཨ་ནི་ཉི་མའི་ཁྱིམ་རྒྱུད་ཟེར་ལབ་ཀྱི་རེད། ད་ཉི་མའི་ཁྱིམ་རྒྱུད་དེའི་ནང་ཉི་མ་ལ་སྐོར་སྐྱོད་བྱེད་ཕྱོགས་ཀྱི་ད་གཟའ་ཡི་རྣམ་གཞག་བྱེད་དུས་གཟའ་བརྒྱད་དང་ད་གྲངས་ཀ་ཁོ་འདྲ་མི་འདྲ་ཞིག་འདུག་ད་གཟའ་བརྒྱད་ཀྱི་དབང་དུ་གཏོང་བ་ཡིན་ན་ཨ་ནི་དེའི་ནང་གི་གཟའ་གསུམ་པ་དེ་ད་ང་ཚོ་བསྡད་ས་གི་འཇིག་རྟེན་གྱི་འཛམ་གླིང་འདི་རེད་ཟེར་དགོས་རེད་ད། ང་ཚོ་མི་བསྡད་ས་གི་ཨ་ནི་ས་ཡི་གོ་ལ་འདི་ད་ཉི་མའི་ཁྱིམ་རྒྱུད་དང་ཉི་མ་ལ་སྐོར་བ་བྱེད་པའི་གཟའ་བརྒྱད་ཀྱི་རྣམ་གཞག་གི་དབང་དུ་བཤད་པ་ཡིན་ན་ཨ་ནི་ད་གསུམ་པ་དེ་ད་ང་ཚོ་བསྡད་ས་གི་འཇིག་རྟེན་གྱི་གོ་ལ་འདི་རེད་ཟེར་དགོས་རེད་དངོས་ཁམས་རིག་པ་གི། ད་དེ་ནི་དེ་ཚོ་གི་རྣམ་གཞག་དེ་གྲུབ་ཚར་བའི་རྗེས་ལ་ད་ད་ལྟ་དཔེར་ན་ཆ་བཞག་ན་ང་ཚོ་གི་གཟའ་དང་སྐར་མ་དང་ད་ཅིག་དེ་ཚོ་མང་པོ་བཤད་དུས་དེའི་ནང་ལོགས་ལ་རྣམ་གཞག་གཅིག་དེ་ག་རེ་བཤད་དགོས་རེད་ཟེར་ན་དངོས་པོ་སོ་སོ་གི་འདུས་བྱས་ཀྱི་དངོས་པོ་སོ་སོ་གི་འཐེན་ཤུགས་ཀྱི་རྣམ་གཞག་བཤད་དགོས་རེད་བ། འཐེན་ཤུགས་ཀྱི་རྣམ་གཞག་བཤད་དུས་ཙམ་པ་ལ་དངོས་པོ་སོ་སོ་གི་འཐེན་ཤུགས་ལ་བརྟེན་ནས་ཉི་མ་གི་མཐའ་འཁོར་ལ་ཡོད་རྒྱུ་གི་ད་རྫས་འདི་ཚོ་ཚུར་འདུས་པ་ལ་ནུས་པ་ལ་བརྟེན་ནས་ད་ཉི་མ་ལ་ད་ཉི་མའི་ཁྱིམ་རྒྱུད་དེ་ཚོ་སྐོར་ར་རྒྱག་གི་ཡོད་པ་དང་། དེའི་བརྒྱུད་རིམ་ནང་ལོགས་ནས་ང་ཚོའི་འཛམ་བུ་གླིང་འདི་བྱུང་བ་ཡིན་ན་ལས་དང་པོ་འཛམ་བུ་གླིང་འདི་བྱུང་དུས་ཙམ་པ་ལ་ཉི་མ་ལ་ད་གཟའ་སྐར་གཞན་དག་གིས་སྐོར་ར་རྒྱག་དུས་སྐོར་ར་གི་མྱུར་ཚད་དེ་ད་དཔེ་མི་སྲིད་པའི་དཔེ་འཁོར་སྐྱོད་དེ་དཔེ་མགྱོགས་པོ་ཞེ་པོ་འགྲོ་གི་ཡོད་རེད། འཁོར་སྐྱོད་དེ་མགྱོགས་པོ་ཞེ་པོ་ཅིག་འགྲོ་གི་ཡོད་དུས་སྐབས་དེ་དུས་ལ་ཨ་ནི་ཉི་མ་གཅིག་གི་དུས་ཚོད་ཀྱི་རིང་ཐུང་དེ་ད་ལྟ་ནང་བཞིན་ཆུ་ཚོད་24་མི་འདུག་བ། སྐབས་དེ་དུས་ཁོ་འཐེན་ཤུགས་དེ་གའི་དོ་སྙོམས་ཆགས་མེད་དུས་ཙམ་པ་ལ་ཨ་ནི་འཁོར་སྐྱོད་དེ་མགྱོགས་པོ་ཞེ་པོ་འགྲོ་དུས་ཉི་མ་གཅིག་གི་དུས་ཚོད་དེ་ཆུ་ཚོད་6་ཡོད་རེད་དང་པོ་དེ་ལ། ད་དེ་ནི་ལོ་གྲངས་ས་ཡ་200་ད་ལྟ་ནས་ཡར་བརྩིས་པའི་ལོ་གྲངས་ས་ཡ་250་ལྷག་ཙམ་གྱི་སྔོན་ལ་ཨ་ནི་འཛམ་བུ་གླིང་ང་ཚོ་བསྡད་ས་གི་འཛམ་གླིང་འདི་དང་ཟླ་བ་གཉིས་བར་གྱི་འཐེན་ཤུགས་ཡོད་ར། ཁོ་ ཁོ་རང་གཉིས་བར་གྱི་འཐེན་ཤུགས་དེ་ད་ཆ་མཉམ་འདྲ་བོ་ཅིག་ཆགས་ནས་དོ་མཉམ་འདྲ་བོ་ཅིག་ཆགས་འགྲོ་དུས་ཙམ་པ་ལ་ཨ་ནི་བརྟན་པོ་ཆགས་རེད། ཁོ་རང་གཉིས་ཀྱི་འཐེན་ཤུགས་དེ། འཐེན་ཤུགས་དེ་བརྟན་པོ་ཆགས་འགྲོ་དུས་ཨ་ནི་དུས་ཚོད་དེ་རིང་རུ་ཕྱིན་ནས་ད་ལྟའི་ཆུ་ཚོད་24གི་རྣམ་གཞག་བྱུང་སྟངས་དང་ཆུ་ཚོད་24གི་དུས་ཡུན་བྱུང་ཡ་དེ་ཉི་མ་དང་། ཉི་མ་དང་མ་རེད། འཛམ་གླིང་དང་ཟླ་བ་གཉིས་བར་གྱི་འཐེན་ཤུགས་དེ་ཨ་ནི་བརྟན་པོ་འདྲ་བོ་ཅིག་མར་ཆགས་དོ་མཉམ་ཆགས་དུས་ཙམ་པ་ལ་ཨ་ནི་ཉི་མ་གི་དུས་ཡུན་དེ་ཆུ་ཚོད་24ལ་རིང་རུ་ཕྱིན་པ་རེད་ཟེར་བཤད་ཀྱི་ཡོད་རེད་བ། དེ་འདྲ་བྱེད་དུས་ཙམ་པ་ལ་ད་འཛམ་བུ་གླིང་དེ་དང་པོ་བྱུང་དུས་ཙམ་པ་ལ། དེ་རིང་ནས་ཡར་བརྩིས་པའི་མི་ལོ་ཐེར་འབུམ་བཞི་དང་དུང་ཕྱུར་བཞི་ཡི་གོང་ལ་འཛམ་བུ་གླིང་གི་གནས་སྟངས་དེ་ག་འདྲ་ཡོད་ཟེར་ན་ཚ་བ་ཞེ་པོ་ཅིག་ཡོད་རེད་ཟེར། ད་ཧ་ལམ་འཛམ་བུ་གླིང་དེ་ད་སྐད་ཆ་སྡོམ་གཅིག་རྒྱག་པ་ཡིན་ན་ཨ་ནི་གཅིག་མེ་ཡི་རང་བཞིན་འདྲ་བོ་ཅིག་ཚ་བ་ཞེ་པོ་ཅིག་ཡོད་དུས་ཆུ་ཡི་བཟོ་འདྲ་བོ་ད་བཤལ་ཆུ་གི་རེད་ཅིག་གནས་ཡག་དང་ད་གྲུབ་ཡག་ལ་གྲུབ་ཡག་གི་ད་ཅིག་ག་རེ་ལབ་དགོས་ཁོར་ཡུག་འདྲ་བོ་དེ་ཡོད་མ་རེད། ཚ་དྲགས་ནས་ཁོ། ཚ་བ་ཞེ་པོ་ཅིག་ཡོད་དུས་ཚ་བོ་ཞེ་པོ་ཡོད་དུས་ད་དེ་འདྲ་བརྟེན་ནས་ད་དང་པོ་འཛམ་བུ་གླིང་འདི་ཚ་བའི་རང་བཞིན་ཅིག་ད། ཡིན་ན་ལས་རིམ་པས་རིམ་པས་ད་ཚ་བ་དེ་ཤུགས་ཆེན་པོ་བྱུང་བ་ལ་བརྟེན་ནས་ཁོ་ཁོ་རང་ཁོ་རང་ལ་རླངས་པ་བྱེད་རོགས། ད་ང་ཚོ་འདྲ་བོ་བྱས་ན་དཔེར་ན་ཆུ་ཚ་བོ་ཞེ་པོ་བསྐོལ་དུས་ཆུ་དེ་ཁོ་རང་རླངས་པ་བྱེད། རླངས་པ་དེ་ཡར་འགྲོ་དུས་དེ་ལ་ཡང་ཁོ་ཆུ་ཡི་བཟོ་འདྲ་ཅིག་མར་བབས་ཡ་ཡོད་རོགས། དེ་འདྲ་བྱས་བྱས་ནས་འཛམ་བུ་གླིང་གི་ཚ་ཚད་ཀྱི་རླངས་པ་དེ་ལ་བརྟེན་ནས་ཨ་ནི་ཆར་པ་གི་བཟོ་འདྲ་བོ་མར་བབས་དུས་ཨ་ནི་འཛམ་བུ་གླིང་གི་བརྒྱ་ཆ་70ད་དོན་གཅིག་བཤད་ཀྱི་འདུག་དངོས་ཁམས་རིག་པའི་སྐབས་ནས་བཤད་དུས་དེ་འདྲ་ཅིག་ཁེབས་ཡག་གི་ད་ང་ཚོ་ད་ལྟ་འཛམ་གླིང་བསྡད་ཡག་གི་དེ་འདྲ་གི་གོང་ཡག་གི་རིམ་པ་ཞིག་བྱུང་བ་རེད། ད་ཆུ་རྒྱ་མཚོ་གི་རྣམ་གཞག་དེ་བྱུང་སྟངས། དེ་འདྲ་བྱེད་དུས་ཙམ་པ་ལ། ད་གིན་གོང་དུ་ཅིག་བཤད་སོང་། འཛམ་བུ་གླིང་དེ་ཟླ་བ་གི་འཐེན་ཤུགས་ཟེར་ཅིག་ང་ཚོས་བཤད་པ་རེད་བ། འཛམ་བུ་གླིང་དེ་ཟླ་བ་གི་འཐེན་ཤུགས་དེ་ས་སྟེང་དང་ཆ་སྙོམས་པོ་མ་ཆགས་པའི་སྔོན་ལ་འཛམ་བུ་གླིང་གི་གླིང་ཆེན་དེ་ཚོ་ཡིན་ན་རྦད་དེ་ཚང་མ་ཕྱོགས་གཅིག་ལ་ཡོད་རེད། དང་པོའི་ཆ་ལ། ཨ་ནི་ག་ལེ་ག་ལེ་ཁོ་དེ་འདྲ་འཐོར་འགྲོ་དུས་ད་ད་ལྟ་ང་ཚོ་གི་གླིང་ཆེན་བདུན་ལབ་ཀྱི་རྣམ་གཞག་དེ་ཨ་ནི་ག་ལེ་ག་ལེ་རྗེས་ལ་བྱུང་ཡོད་རེད་ཟེར་བཤད་ཀྱི་ཡོད་རེད་བ། དེ་འདྲའི་བྱས་དུས་ད་དེ་ཚོ་གཅིག་འཛམ་གླིང་དང་གླིང་ཆེན་གྲུབ་སྟངས་དེ་བསྡུས་སུ་རེད། ད་གཅིག་ས་བཅད་མ་གཏོང་སུ་མ་གཏོང་སུ་འགྲོ་ཅིག་ད་དེ་ནས་ད་གིན་གོང་ལ་ངས་གཅིག་ཞུ་ཡ་དེ་ག་རེ་བཤད་ཟེར་ན། དང་པོ་འཛམ་བུ་གླིང་འདི་ཧ་ལམ་གཅིག་མེ་ཡི་རང་བཞིན་འདྲ་བོ་ཅིག་ཚ་བོ་ཞེ་པོ་ཅིག་ཡོད་རེད་ཟེར་བཤད་རེད་བ། ཡིན་ན་ད་ལྟ་དེ་འདྲ་ཡོད་རེད་ཟེར་ན་ཡོད་མ་རེད་བ། ང་ཚོ་བསྡད་ས་གི་ཡིན་ན་དེ་ག་འདྲ་ཅིག་ནས་འགྱུར་བ་ཕྱིན་པ་རེད་ལབ་ན། འཛམ་བུ་གླིང་འདི་དང་པོ་ཞེ་པོ་ཅིག་ཚ་བ་གི་རང་བཞིན་མེ་ཡི་རང་བཞིན་ཡིན་པ། ཨ་ནི་ག་ལེ་གྲང་མོ་ཆགས་སྟངས་ཀྱི་རྣམ་གཞག་དེ་བཤད་དུས་ག་འདྲ་བཤད་དགོས་ཟེར་ན། ད་གིན་བཤད་པ་ནང་བཞིན། ཆུ་ཡི་འཇིག་རྟེན་འདི་གྲུབ་ཚར་བའི་གི་རྗེས་ལ། ད་འཛམ་བུ་གླིང་འདི་ཚང་མ་རྡོག་རྡོག་བཤད་ན་ཆུ་འདྲ་བོ་ཅིག་རེད་བ། ཁོ་ད་མཚོ་ཅིག་མཚོ་ཆེན་པོ་ཅིག་ཆུ་ཡི་འཇིག་རྟེན་འདི་གྲུབ་ཚར་བའི་རྗེས་ལ། དེ་ནས་བྱེད་དུས་ག་ལེ་ག་ལེ་ད་ང་ཚོ་གི་བྱང་ཨ་ཧྥེ་རི་ཀ་ལབ་འདུག་བྱང་ཨ་ཧྥེ་རི་ཀ་གི་རྒྱ་མཚོ་ཆེན་པོ་དེ་ནི་ད་ས་དེ་ཡར་འབུར་ནས་ག་ལེ་ག་ལེ་ཡར་ས་འབུར་ཡོང་དུས་ཨ་ནི་འཛམ་བུ་གླིང་གི་སྐམ་ས་དེ་གྲུབ་ཡ་དེ། བྱང་ཨ་ཧྥེ་རི་ཀ་གི་སྐམ་ས་ནས་ཡར་འགོ་བཙུགས་ནས་འཛམ་བུ་གླིང་སྐམ་ས་གྲུབ་པ་རེད། ད་དེ་དང་མཉམ་དུ་ག་ལེ་ག་ལེ་ང་ཚོ་ད་ད་ལྟ་ཨེ་ཤ་ཡ་བཤད་པ་ཡིན་ན་ཧི་མ་ལ་ཡ་གི་གངས་རི་དེ་ཚོ་ཡང་དང་པོ་ནི་ཁོ་ཡོད་མ་རེད་བ། དང་པོ་ཧི་མ་ལ་ཡ་དེ་ཚོ་ཁོ་རྒྱ་མཚོ་གི་རང་བཞིན་ཅིག་རེད་བ། དེ་འདྲའི་བྱེད་དུས་ནི་ཨ་ཧྥེ་རི་ཀ་གི་བྱང་ཨ་ཧྥེ་རི་ཀ་གི་རྒྱ་མཚོ་དེ་ནི་ཨ་ནི་ས་གཞི་དེ་ཡར་འབུར་ཡོང་བ་དང་མཉམ་དུ་ག་ལེ་ཨ་ནི་ཧི་མ་ལ་ཡ་གི་རི་རྒྱུད་དེ་ཚོ་ཨ་ནི་གངས་རི་དང་ད་ཅིག་རི་རྒྱུད་དེ་ཚོ་ཡང་དེ་འདྲ་བྱས་ནས་ཡར་ཆགས་པ་རེད། དེ་འདྲ་བྱས་ནས་ད་ད་གིན་བཤད་སོང་ངས། ཐོག་མའི་ཆ་ལ་འཛམ་བུ་གླིང་གི་གླིང་ཆེན་དེ་ཚོ་ཕྱོགས་གཅིག་ལ་ཡོད་པ་དེ་ག་ལེ་ག་ལེ་འཐོར་འཇོག་གི་རྣམ་གཞག་ཅིག་འགྲོ་ཚར་རོ། འདི་ལ་སྟོང་པ་འདུག་ཅི་ཚུལ་དེ་ཡར་འདི་ཡར་འདི་ཡིན། རྐུབ་བཀྱག་མང་ན་རྐུབ་བཀྱག་རྒྱབ་མི་འགྲོ། དེ་འདྲ་བྱས་ནས་ད་ཧི་མ་ལ་ཡ་གི་གངས་རི་དང་ཨ་ནི་རྒྱ་མཚོ་དེ་ཚོ་དོག་ཡོང་དུས་ཨ་ནི་ཨ་མེ་རི་ཀ་གི་ལྷོ་ཨ་མེ་རི་ཀ་དང་བྱང་ཨ་མེ་རི་ཀ་དེ་ཚོ་ཨ་ནི་འབྲེལ་མཐུད་བྱུང་བ་རེད། ད་དང་པོ་ད་འཛམ་བུ་གླིང་གི་ཆུའི་དཀྱིལ་འཁོར་གཅིག་ལ་ཡོད་རྒྱུ་དེ་ག་ལེ་ག་ལེ་གླིང་ཆེན་བདུན་ལ་ཕར་ད་ཕྱིན་པ་རེད་བ། དུམ་བུ་ཆགས་པ་རེད་བ། དུམ་བུ་ཆགས་པའི་བརྒྱུད་རིམ་ནང་ལོགས་ལ་ཨ་མེ་རི་ཀ་ལྷོ་བྱང་གཉིས་དེ་ཡང་ཚུར་ཁོ་མཐུན་སྦྱོར་བྱུང་འདུག་བ། ཡང་ཚུར་མཐུད་འདུག་བ། རྗེས་ལ་དེ་འདྲ་བྱུང་བ་རེད། དེ་འདྲ་བྱུང་དུས་ཙམ་པ་ལ་ཨ་ནི་འཛམ་བུ་གླིང་དེ་གྲང་རུ་ཕྱིན་པ་རེད་ད། ག་རེ་བྱས་ལབ་ན་དང་པོ་ཚ་བའི་རང་བཞིན་དེ་ལ་ཆུ་ཡི་འཇིག་རྟེན་བྱུང་དུས་ཁོ་གྲང་རུ་འགྲོ་ཡ་ཡིན་པ་རེད་བ། ཆུ་ཡི་རང་བཞིན་བྱུང་ཚར་བའི་རྒྱ་མཚོ་གྲུབ་ཚར་བའི་རྗེས་ལ་ད་དུང་ཡང་གྲང་རུ་འགྲོ་བ་དེ་ག་རེ་བརྟེན་གྲང་རུ་འགྲོ་བ་ལབ་ན། བྱང་ཨ་ཧྥེ་རི་ཀ་ཡར་སྐམ་ས་ཆགས་པ་དང་ཧི་མ་ལ་ཡ་གི་རི་རྒྱུད་དེ་ཚོ་ཡར་འབུར་ནས་གངས་རི་གི་རྣམ་གཞག་བྱུང་ཡོང་དུས་ཙམ་པ་ལ་ཨ་ནི་ག་ལེ་ག་ལེ་ཨ་མེ་རི་ཀ་ལྷོ་བྱང་གཉིས་ཚུར་འབྲེལ་མཐུད་བྱུང་ནས་ཨ་ནི་འཛམ་བུ་གླིང་གི་གྲང་ངར་ཆེ་རུ་ཕྱིན་པ་རེད། དེ་འདྲ་བཤད་དུས་ཙམ་པ་ལ་ད་ད་ལྟ་ང་ཚོ་གི་འཛམ་བུ་གླིང་འདི་གྲུབ་པའི་ལོ་རྒྱུས་དེ་བཤད་པ་ཡིན་ན་ད་དེ་རིང་ནས་ཡར་བརྩིས་པའི་གི་ད་འཛམ་བུ་གླིང་གི་ལོ་རྒྱུས་འདྲ་བོ་ཅིག་བཤད་པ་ཡིན་ན་ཨ་ནི་ང་ཚོ་བསྡད་ས་གི་ས་ཡི་གོ་ལ་འདི་ལ་མི་ལོ་ཐེར་འབུམ་བཞི་དང་དུང་ཕྱུར་ལྔ་ཡི་ལོ་རྒྱུས་ཡོད་རེད་ཟེར། ཁོ་ཆགས་ཚར་བའི་ལོ་རྒྱུས་དེ་ད་དེ་བཤད་གི། ད་དེ་ག་ནང་བཞིན་ད་ང་ཚོ་ད་ངས་དེ་སྤྱིར་བཏང་འཛམ་བུ་གླིང་གྲུབ་སྟངས་ད་བསྡུས་བསྡུས་དེ་ཐུབ་པ་བྱེད་ཀྱི་རེད་བ། ད་དེ་ནས་ང་ཚོ་ད་ད་ལྟ་སྐབས་སུ་བབ་པ་གཙོ་བོ་དེ་ཨ་ནི་བོད་ཀྱི་ལོ་རྒྱུས་བཤད་ཀྱི་ཡོད་དུས་ཨ་ནི་བོད་ལབ་ཡ་དེ་དང་པོ་ག་འདྲ་ཅིག་ཡོད་རེད་ཟེར་ན། འཛམ་བུ་གླིང་སྤྱི་ཡོངས་དང་མཐུན་པ་བོད་ལབ་ཡ་དེ་ཁོ་དང་པོ་ཆུའི་འཇིག་རྟེན་གྱི་ཡོད་པ་དེ་བཤད་མ་དགོས་རེད་བ། དང་པོ་ཁོ་རང་ནི་བོད་ལབ་ཡ་དེ་ས་མཐོན་པོ་ཞེ་པོ་ཅིག་ཨ་ནི་གཡས་གཡོན་ཚང་མ་གངས་རི་གིས་བསྐོར་བསྡད་རྒྱུ་ཅིག་ཡོད་མ་རེད། ཁོ་འཛམ་གླིང་སྤྱི་ཡོངས་དང་མཐུན་པ་ཅིག་ནི་ཆུའི་རྣམ་གཞག་ད་ཆུའི་འཇིག་རྟེན་ཅིག་ཡོད་རེད། ཆུའི་འཇིག་རྟེན་ནི་ད་ག་ལེ་ག་ལེ་ཨེ་ནི་ཁོ་སྐམ་ས་སྐམ་ས་ཆགས་ནས་རྒྱ་མཚོ་དེ་ཚོ་སྐམ་འགྲོ་དུས་སྐམ་ས་ག་ལེ་ག་ལེ་ཡར་ཆགས་པ་རེད། ཨེ་སྐམ་ས་ཐོག་མར་ཆགས་དུས་ཙམ་པ་ལ་ཨེ་ནི་བོད་དེ་ག་འདྲ་ཡོད་ཟེར་ན་འཛམ་བུ་གླིང་སྤྱི་ཡོངས་འདྲ་བོ། ད་ལྟ་བོད་ལ་ཅིག་གནམ་གཤིས་གྲང་མོ་ཞེ་པོ་ཡོད་དེ་དང་པོ་བོད་ཆགས་དུས་ཡོད་མ་རེད། དང་པོ་བོད་དེ་ཡང་ས་ཁ་དམའ་བོ། ད་ལྟ་ས་ཁ་མཐོན་པོ་ཡོད་རེད་བ། དང་པོ་བོད་དེ་ས་ཁ་དམའ་བོ་ཚ་བ་ཆེན་པོ་དེ་འདྲ་གི་ཨ་ནི་རོང་གི་ས་ཆ་ཅིག་རེད། རོང་ས་ཅིག་མཐའ་མ་དེ་ལ་ད་ང་ཚོ་གི་ཧི་མ་ལ་ཡའི་གདོང་ཐུག་བྱུང་རེད་ལབ་ཡ་ཅིག་ཨེ་ཤེ་ཡ་གི་རྒྱལ་རབས་ནང་ལོགས་ལ་ད་དེའི་རྣམ་གཞག་དེ་ཡང་མང་པོ་བཤད་ཀྱི་ཡོད་རེད་བ། ཧི་མ་ལ་ཡའི་གདོང་ཐུག་བྱུང་རེད། ཧི་མ་ལ་ཡ་གི་རི་རྒྱུད་གདོང་ཐུག་བྱུང་ནས་ཡར་འབུར་ཡོང་དུས་ཙམ་པ་ལ་ཨ་ནི་བོད་མཐོ་སྒང་དེ་ཡང་ཡར་འབུར་ནས་ཁོ་རང་བཞིན་གྱི་ཨ་ནི་བོད་མཐོ་སྒང་གི་དང་པོ་སྐམ་ག་རེ་ལབ་དགོས་རེད། རོང་ས་ས་དམའ་བོ་གི་ཨ་ནི་ལུང་པ་དེ་ཧི་མ་ལ་ཡའི་མཐོ་སྒང་ཡར་གདོང་ཁ་བརྒྱབ་ནས་འབུར་ཡོང་དུས་ཨ་ནི་མཐོ་སྒང་གི་ཡུལ་གྲུ་ཅིག་ཆགས་པ་རེད། ད་འདིའི་སྐོར་དེ་འགོས་ལོ་གཞོན་ནུ་དཔལ་གྱི་དེབ་ཐེར་ནང་ལོགས་ལ་སྙིང་རྗེ་པོ་ཅིག་ཡོད་རེད། ངས་དེ་རྣམ་པ་ཚོ་མར་ཚིག་དེ་ཇི་མ་ཇི་བཞིན་ཞུ་ཡ་ན། འགོས་ལོ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོ་ནང་ལོགས་ལ་ཨ་ནི་བོད་ཀྱི་ཡུལ་འདི་དང་ཐོག་ཆུ་ཡིས་གང་བ་དང་རྗེས་སུ་ཆུ་བྲི་ཞིང་རྩི་ཤིང་ནགས་ཚལ་དང་ཤ་བ་རི་རྐྱང་སོགས་དྲངས་ཡོད། དེ་བཤད་དུས་འགོས་ལོ་གི་དེབ་ཐེར་ནང་ལོགས་ལ་ཨ་ནི་བོད་འདི་དང་པོ་ཆུའི་འཇིག་རྟེན་ཅིག་རེད། ཨ་ནི་ག་ལེ་ག་ལེ་ཆུ་དེ་ཚོ་ཕར་སྐམ་ནས་རྩི་ཤིང་ནགས་ཚལ་དང་ཨ་ནི་དེའི་ནང་ལོགས་ཡོད་ཅོག་གི་ཤ་བ་དང་རི་དྭགས་ལ་སོགས་པ་ཨ་ནི་སྲོག་ཆགས་བྱུང་བ་རེད་བཤད་ཀྱི་ཡོད་རེད། ད་དེ་འདྲ་གི་ཆུའི་འཇིག་རྟེན་དེ་ནི་ཡར་སྐམ་ས་ཆགས་ཡ་དེ་དགོང་མོ་གཅིག་ལ་ཆགས་ཡོང་རྒྱུ་དང་ཉི་མ་གཅིག་ལ་ཆགས་ཡོང་རྒྱུ་ཆགས་ཀྱི་ཡོད་མ་རེད། ད་དེ་ཆགས་ཡ་ལ་ཞེ་པོ་དུས་ཚོད་ཞེ་པོ་རྒྱུན་རིང་པོ་འགོར་བ་ལོ་རྒྱུས་ནས་བཤད་ཀྱི་ཡོད་རེད་བ། ད་ང་ཚོ་གི་གཅིག་བྱས་ན་ཡིད་ཆེས་ཀྱི་མ་རེད་བ། བོད་ཁ་མཐོན་པོ་དེ་སྔོན་མ་ཚ་བ་ཞེ་པོ་ཅིག་ཡོད་ཅོག་གི་ལུང་པ་ཅིག་རེད། ཨ་ནི་ས་ཁ་དམའ་བོ་ཅིག་རེད་ལབ་ན་གཅིག་བྱས་ན་ང་ཚོ་གི་གཅིག་ག་རེ་ལབ་དགོས་རེད། དེ་བློ་ཡུལ་ལ་གཅིག་ཆགས་ཡ་དཀའ་ལས་ཁག་པོ་ཡོད་རེད་བ། ཡིན་ན་ལས། དེ་གི་དཔང་རྟགས་དང་པོ་རེད། ཁ་སང་དེ་རིང་ག་རེ་དང་པོ་རེད་ཟེར་ན། དཔེར་ན་ལོ་ཁ་ཤས་ཀྱི་སྔོན་ལ་ཉེ་བའི་ལོ་རྒྱུས་ཀྱི་ནང་ལོགས་ལ་བོད་ཀྱི་ནག་ཆུ་དང་དེའི་གཡས་གཡོན་ནས་སྤོས་དཀར་གྱི་ཤིང་སྡོང་། ཤིང་སྤོས་དཀར་ལབ་ཀྱི་འདུག་དེ་གི་ཤིང་སྡོང་གི་དེ་འདྲའི་བྱང་ནག་ཆུ་གི་ད་ས་ཆ་དེ་འདྲའི་གི་ས་འོག་ནས་སྤོས་དཀར་གྱི་ཤིང་སྡོང་དེ་འདྲ་རག་ཡོད་རེད། ད་དེ་ནས་ག་རེ་ར་སྤྲོད་བྱེད་ཀྱི་ཡོད་རེད་ཟེར་ན། ནག་ཆུ་ལབ་ཡ་དེ་ད་ལྟ་བོད་ཀྱི་ས་ཆ་ནང་ལོགས་ནས་ས་ཁ་མཐོ་བའི་གྲས་ཅིག་རེད། ད་ང་གི་ལུང་པ་འདྲ་བོ་བྱས་ན་ང་དེ་ནག་ཆུ་ཁོངས་གཏོགས་རེད། དེ་བྱེད་དུས་ཙམ་པ་བོད་ཀྱི་ལུང་པ་གི་ནང་ལོགས་ནས་ད་བྱང་ཐང་ཆེ་ཤོས་ཀྱི་ལུང་པ་དང་ཨ་ནི་ཁ་མཐོ་ཤོས་གནམ་གཤིས་གྲང་ཤོས་ཀྱི་གྲས་ཅིག་རེད། ཡིན་ན་ལས་དེ་སོགས་ཀྱི་ལུང་པ་ལ་གནའ་སྔ་མོ་ག་རེ་སྐྱེ་གི་རེད་ཟེར་ན་ཤིང་སྤོས་དཀར་སྐྱེ་གི་རེད། ཤིང་སྤོས་དཀར་ལབ་ཡ་དེ་ད་ལྟ་བོད་ལ་ཡོད་རེད་ཟེར་ན་ཕལ་ཆེར་ཡོད་ས་མ་རེད། ཤིང་སྤོས་དཀར་ལབ་ཡ་དེ་ས་ཁ་དམའ་བོ་ཚ་བ་ཆེན་པོ་ལུང་པར་སྐྱེ་གི་རེད། རོང་ས་དེ་འདྲ། དེ་བྱེད་དུས་ཙམ་པ་ལ་བོད་ཀྱི་ལུང་པ་དེ་གནའ་སྔ་མོ་རོང་ས་ཡིན་པ། ཚ་བ་ཆེན་པོ་གི་ཡུལ་གྲུ་ཅིག་ཡིན་པ་དེ། ཨ་ནི་དེ་ཚོ་གི་ར་སྤྲོད་བྱེད་ཀྱི་ཡོད་རེད། ད་ང་ཚོ་གི་དེ་ཚོ་བསམ་བློ་གཏོང་བ་ཡིན་ན་ཨ་ནི་ཡིད་ཆེས་བྱེད་ཐུབ་ཡ་གི་གནས་སྟངས་ཡོད་རེད། ད་དེ་རེད། ད་དེ་ནི་བོད་དེ་དང་པོ་ཆགས་ཡོང་དུས་བོད་ཀྱི་བཟོ་ལྟ་འདྲ་བོ་དེ་ག་འདྲ་ཡོད་རེད་ཟེར་ལབ་པ་ཡིན་ན། བོད་ཀྱི་བཟོ་ལྟ་དེ་སྔོན་མ་གི་ལོ་རྒྱུས་དེ་ཚོ་ནང་ད་ང་ཚོ་ཚང་མ་གི་སློབ་གྲྭ་གི་སློབ་དེབ་ནང་ལ་ཡོད་རེད་བ། སྟོད་མངའ་རིས་སྐོར་གསུམ་ག་རེ་དང་འདྲ་བོ་ཡོད་ལབ་རེད། སྟོད་མངའ་རིས་སྐོར་གསུམ་རྫིང་བུ་དང་འདྲ་བ། བར་དབུས་གཙང་རི་རྒྱུད་ཡུར་བ་དང་འདྲ་བ། སྨད་མདོ་ཁམས་སྒང་དྲུག་ཞིང་ས་དང་འདྲ་བ། ད་ང་ཚོ་གི་ལོ་རྒྱུས་ནང་བཤད་ཀྱི་ཡོད་རེད་བ། ད་དེ་ང་ཚོ་ཚང་མ་གི་འཛིན་གྲྭ་གི་སློབ་དེབ་ནང་ལ་དེ་ཡིག་ཚད་མང་པོ་བཏང་ཚར་བ། ད་དེའི་བཤད་སྟངས་དེ་ང་ཚོ་གི་ད་མ་བསམ་བློ་ཅིག་བཏང་ནས་དཔེར་ན། སྟོད་མངའ་རིས་སྐོར་གསུམ་དེ་རྫིང་བུ་འདྲ་བོ། བར་དབུས་གཙང་རི་རྒྱུད་དེ་ཡུར་བ་འདྲ་བོ། སྨད་མདོ་ཁམས་སྒང་དྲུག་དེ་ཞིང་ཁ་འདྲ་བོ་ཞིག་ཡོད་རེད་ལ། ད་དེ་ང་ཚོས་དཔེར་ན་བསམ་བློ་ཅིག་བཏང་བ་ཡིན་ན་བོད་དེ་ལུང་པ་གཅིག་ཡིན་པ་གང་ཞིག་ལ་ཆགས་སྟངས་འདྲ་བོ་དེ་རྣམ་པ་གསུམ་ཡོད་རེད་ད། རྣམ་པ་གསུམ་དེ་ག་འདྲ་ཡོད་རེད་ཟེར་ན། ཡར་ཁ་ཡར་ས་ཆ་གི་སྟོད་དེ་ག་འདྲ་ཡོད་ཟེར་ན་མཚོ་ཆེན་པོ་ཞིག་སྔོ་ལྡེམ་མེ་འཁྱིལ་བསྡད་རྒྱུ་ཅིག་ཡ། ག་རེ་ལབ་དགོས་རེད། སྟོད་མངའ་རིས་སྐོར་གསུམ་དེ་རྫིང་བུ་དང་འདྲ་བ་ལབ་དུས་ད་རྫིང་བུ་ལབ་དུས་མཚོ་ལབ་དགོས་རེད་བ། དེ་འདྲ་བྱས་དུས་སྟོད་མངའ་རིས་སྐོར་གསུམ་དེ་མཚོ་ཆེན་པོ་ཅིག་སྔོ་ལྡེམ་མེ་འཁྱིལ་བསྡད་པ་ཅིག་ཡོད་རེད། བར་དབུས་གཙང་རི་རྒྱུད་དེ་ཆུ་ཕྲན་མང་པོ། ཆུ་མང་པོ་པའི་རྒྱུ་མ་གི་ཐུག་པ་ནང་བཞིན་ཆགས་ཡི་ཆོག་ཡི་ཆགས་ཡི་ཆོག་ཡི་བྱས་ནས་མར་བཞུར་བསྡད་ཀྱི། ག་རེ་བྱས་ལབ་ན་བར་དབུས་གཙང་རི་རྒྱུད་ཡུར་བ་དང་འདྲ་བ་ལབ་ར། ཡུར་བ་ལབ་དུས་ཆུ་རྒྱུག་ས་གི་ཡུར་བ་ལབ་དགོས་ར། བར་དབུས་གཙང་རི་རྒྱུད་དེ་ཆུ་རྒྱུག་ས་གི་ཡུར་བ་འདྲ་བོ་དཔེ་ཆུ་མང་པོ་སྔོ་ལྡེམ་མེ་ཁ་ཡི་ཁུག་ཡི་བྱས་ནས་མར་རྒྱུ་མ་ཁུག་པ་ནང་བཞིན་བྱས་བསྡད་ཀྱི་ཡོད་རེད། སྨད་མདོ་ཁམས་སྒང་དྲུག་ཞིང་ས་དང་འདྲ་བོ་ལབ་དུས་སྨད་མདོ་ཁམས་སྒང་དྲུག་དེ་རྦད་དེ་ལྗང་ཐིང་ངེ་ཡོད་ཅོག་ཨ་ནི་འབའ་རེ་འབུ་རེ་ད་ཅིག་ཞིང་ཁ་ཁ་མཐོ་དམན་སྣ་ཚོགས་ཡོད་ཅོག་དེ་འདྲ་གི་ད་ལུང་པ་ཅིག་ད་རྡོག་རྡོག་དེ་བོད་ཀྱི་ལུང་པ་བོད་ཀྱི་ཡུལ་གྲུ་དེ་ཆགས་སྟངས་མ་འདྲ་བ་རྣམ་པ་མ་འདྲ་བ་གསུམ་ཡོད་རེད་ཟེར་བཤད་ཡོད་རེད། ད་དེ་འདྲ་གི་ཆགས་སྟངས་རྣམ་པ་མ་འདྲ་བ་གསུམ་ཡོད་ཅོག་དེ་ཐོག་མའི་ཆ་ལ་ཨ་ནི་དེའི་ནང་ལ་ཡོད་ཅོག་གི་བཅུད་ཀྱི་སེམས་ཅན་དང་དེ་ཚོ་ག་འདྲ་འདྲ་བོ་ཅིག་ཡོད་རེད་ལབ་དུས་ཙམ་པ་ལ་ང་ཚོ་གི་དེ་འདྲ་བཤད་ཀྱི་ཡོད་རེད་བ། སྟོད་མངའ་རིས་སྐོར་གསུམ་ཤ་སྦྱང་རི་དྭགས་ཀྱི་གླིང་ལབ་དགོས་རེད་བ། ད་དེ་ལབ་དུས་ཙམ་པ་ལ་སྟོད་མངའ་རིས་སྐོར་གསུམ་དེ་སྔོན་མ་ད་ལྟ་ནང་བཞིན་ཡིན་ས་མ་རེད་བ། ད་ལྟ་ད་ང་ཚོ་མཐོང་རེད་བ། སྟོད་མངའ་རིས་སྐོར་གསུམ་ས་ཆ་ག་འདྲ་ཡོད། ད་སྔོན་མ་ག་འདྲ་ཡོད་ཟེར་ན་སྟོད་མངའ་རིས་སྐོར་གསུམ་ཤ་སྦྱང་རི་དྭགས་ཀྱི་གླིང་ལབ་དུས། བོད་སྟོད་ཀྱི་ས་ཆ་དེ་ཚོ་རྦད་དེ་མེ་ཏོག་སྣ་བརྒྱ་ཕྲག་སྟོང་ཕྲག་བཞད་བསྡད་རྒྱུ་སྤང་སྤང་གཞོང་ཆེན་པོ། ཨ་ནི་ས་ཁ་མཐོ་དམན་སྣ་ཚོགས་ཡོད་རྒྱུ་ལ་སྤང་ལྗང་ཐིང་ངེ་ཡོད་རྒྱུ། ཨ་ནི་སྨུག་པ་དང་སྤྲིན་དཀར་པོ་འདྲེས་བསྡད་ཆོག་གི་ད་ས་ཆ་རྫ་མཚམས་དང་སྤང་མཚམས་ལ་ཨ་ནི་ཤ་བ་དང་རི་དྭགས་དེ་ཚོ་རྦད་དེ་ཁྱུ་དང་ཁྱུ་ད་རྩེད་མོ་རྩེ་ནས་རྒྱུག་བསྡད་རྒྱུ་ད་དེ་འདྲ་གི་ལུང་པ་ཅིག་ཡོད་རེད། སྟོད་མངའ་རིས་སྐོར་གསུམ་གནའ་སྔ་མོ། ད་བར་དབུས་གཙང་རུ་བཞི་དེ་སྟག་གཟིག་གཅན་གཟན་གྱི་གླིང་ལ་འདུག་བར་དབུས་གཙང་རུ་བཞི་ལ་ད་ག་རེ་ཡོད་ཟེར་ན་སྟག་དང་གཟིག་དང་ད་དེ་འདྲའི་རྦད་དེ་གཅན་གཟན་གདུག་པ་ཅན་མང་པོ་བསྡད་ཀྱི་ཡོད་རེད། ད་དེ་ལབ་དུས་དབུས་གཙང་གི་ས་ཆ་དེ་སྔོན་མ་ཤིང་ནགས་ཞེ་པོ་ཡོད་པ་ད་དེ་ནས་ཧ་གོ་གི་འདུག་ད་ལྟ་ད་དབུས་གཙང་གི་ས་ཆ་ནང་ལ་ཤིང་ནགས་དཔེ་ཉུང་ཉུང་རེད་བ། ཡིན་ན་གནའ་སྔོན་མ་ག་རེ་ཡོད་ཟེར་ན་དབུས་གཙང་གི་ས་ཆ་དེ་ཤིང་ནགས་དཔེ་མཐུག་པོ་ཡོད་བ། ཤིང་ནགས་མཐུག་པོ་ཡོད་བ་དེ་སྟག་དང་གཟིག་དེ་ཚོ་ཤིང་ནགས་ཞེ་པོ་ཅིག་མཐུག་པོ་མེད་ན་བསྡད་ཀྱི་མ་རེད་བ། དེ་བྱེད་དུས་ནི་དབུས་གཙང་གི་ས་ཆ་དེ་སྔོན་མ་དཔེ་ཤིང་ནགས་ཞེ་པོ་ཅིག་ཡོད་ཆོག་ཤིང་ནགས་ཀྱི་ཕར་ས་གཞི་བཀབ་བསྡད་ཆོག་ད་དེ་འདྲ་གི་ལུང་པ་ཅིག་རེད་ད། ད་སྨད་མདོ་ཁམས་སྒང་དྲུག་འདབ་ཆགས་བྱ་ཡི་གླིང་ཞེས་ག་རོ། དེ་ལབ་དུས་ད་སྨད་མདོ་ཁམས་ཀྱི་ས་ཆ་དེ་སྔོན་མ་མཚོ་ཆུང་ཆུང་སྣ་མིན་སྣ་ཚོགས་ཡོད་ཆོག་ལ། ཨ་ནི་ཤིང་སྡོང་ཁམ་སྡོང་དང་ལྕང་སྡོང་དེ་འདྲའི་མང་པོ་ཡོད་ཆོག་གི་རོང་ས་གཅིག་ལ་ཨ་ནི་བྱ་བྱིའུ་སྣ་ཚོགས་ཀྱི་སྐད་སྙན་པོ་བར་མེད་དུ་སྒྲོག་བསྡད་ཆོག་གི་ལུང་པ་ཅིག་རེད་ཟེར། སྔོན་མ་དང་པོ་བྱས་ཏེ། ད་དེ་ཚོ་ལ་བསམ་བློ་གཏོང་ན་བོད་ཀྱི་ལུང་པ་དེ་ལ་འགྱུར་བ་ཞེ་པོ་ཅིག་ཕྱིན་ཡོད་རེད་ད། ལས་ཡར་ཕེབས་ན་འདུག་ཅེས་ཟེར་རེད་འདུག་དེ་འདྲ་བྱས་ནས་ད་ད་ལྟ་ང་ཚོ་གི་དེ་ནས་ག་རེ་ར་སྤྲོད་བྱེད་ཐུབ་དགོས་རེད་ཟེར་ན། ཨ་ནི་བོད་ཀྱི་ས་ཆ་གི་ཆགས་སྟངས་དེ་གནའ་སྔ་མོ་ནས་ད་ལྟ་བར་དུ་ལ་མདོ་དབུས་ཁམས་གསུམ་གྱི་ས་ཆ་གི་ཆགས་དབྱིབས་དེ་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་ཡོད་པ་དེ་ང་ཚོ་དེ་ནས་ཧ་གོ་ཐུབ་ཀྱི་རེད། ད་འོ་ན་སྔོན་མ་བོད་དེ་དཔེར་ན་རྒྱ་མཚོ་ཆེན་པོ་དེ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་ད་ལྟ་བོད་དེ་རྒྱ་མཚོ་ཆེན་པོ་ཅིག་མ་ཡིན་པ་མ་ཟད། ཨ་ནི་རི་བོ་གངས་རི་དང་རྫ་རི་ཡོད་རྒྱུ་གི་དེ་འདྲ་ས་ཆ་ཁ་མཐོན་པོ་ཅིག་ག་འདྲ་ཅིག་ནས་ཆགས་པ་རེད་ལབ་དུས་ཙམ་པ་ལ། ད་དེ་དཔའ་བོ་གཙུག་ལག་ཕྲེང་བ་གི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་ག་རེ་ལབ་ཡོད་ཟེར་ན། མཚོ་དེ་འཁོར་བ་ཞི་ཞིང་རབ་ཏུ་ཞི་ཞིང་རབ་ཏུ་གསལ། གང་གི་ཆུ་ལག་བཅས་ཀྱིས་ཟམ་བྱས་པའི་རི་བཞི་ཆུ་ཡི་གང་བ་དེ་རུ་ཐིམ། ཆ་བཞི་དག་ཀྱང་དེ་ལྟར་ཐིམ་པ་ཡི་བོད་ཁམས་ཡུལ་གྱི་རྣམ་པ་གསལ་པོ་ཐོབ་ཟེར་ལབ་རེད། ད་དེ་ལབ་དུས་ངས་ད་གིན་བཤད་སོང་། བོད་དེ་དང་པོ་ཆུ་ཡི་འཇིག་རྟེན་ཅིག་ད་མཚོ་ཆེན་པོ་ཅིག་ཡིན་པ་དེ་ག་ལེ་ག་ལེ་ཧི་མ་ལ་ཡ་གི་རི་བོ་དེ་གདོང་ཐུག་རྒྱག་ནས་ཡར་འཕགས་ཡོང་དུས། ཨ་ནི་བོད་གཤོང་ས་དེ་ཚོ་ནི་རི་ཡི་དཔེ་དེ་རི་ཡི་མཚམས་གངས་རི་དང་རྫ་རི་དེ་ཚོ་ཡར་འབུར་བྱས་ནས་ཨ་ནི་བོད་མཐོ་སྒང་དེ་ཆགས་པ་རེད། བོད་མཐོ་སྒང་དེ་ཆགས་ཡོང་དུས་ཙམ་པ་ལ་སྔོན་མ་དཔེར་ན་ཧི་མ་ལ་ཡ་གི་རི་རྒྱུད་དེ་ཡར་གདོང་ཁ་མ་ཐེབས་པའི་སྔོན་ལ་རྒྱ་གར་རྒྱ་མཚོ་ཆེན་པོ་གི་ཨིན་ཌི་ཡན་ཨོ་ཤན་གི་མཚོ་གི་རླངས་པ་དེ་ཚོ་ད་བོད་ལ་ཕར་ཕོག་གི་ཡོད་རེད་བ། སྔོན་མ་ཁོ་བོད་དེ་རྒྱ་གར་བར་ལ་དེ་འདྲའི་རི་ཆེན་པོ་བཀག་ཉེན་མེད་དུས། ཨ་ནི་སྔོན་མ་རྒྱ་གར་རྒྱ་མཚོ་གི་ཁོ་མཚོ་ཡི་རླངས་པ་དང་དེའི་དྲོད་ཚད་དེ་བོད་ལ་ཕར་སླེབས་ཀྱི་ཡོད་རེད། སྔོན་མ་ཡིན་ན། ད་ག་ལེ་ག་ལེ་ཧི་མ་ལ་ཡ་གདོང་ཐུག་བྱུང་ཡོང་དུས་རྒྱ་གར་དང་བོད་བར་ལ་རི་བོ་ཆེན་པོ་གི་ཁོ་ག་རེ་ལབ་དགོས། མཚམས་འདྲ་བོ་ལྕགས་རི་འདྲ་བོ་བརྒྱབ་ཡོང་དུས། ཨ་ནི་རྒྱ་གར་རྒྱ་མཚོ་གི་རླངས་པ་དང་དེའི་ཚ་ཚད་དེ་བོད་ལ་ཕར་ཡོང་ཡ་བཀག་འགྲོ་དུས། ཨ་ནི་བོད་དེ་རྦད་དེ་སྔོན་མ་ཚ་བ་གི་ལུང་པ་དེ་གྲང་བ་གི་ཡུལ་གྲུ་ཅིག་ཆགས་པ་རེད། ད་བོད་གྲང་མོ་ཆགས་སྟངས་དེ་ད་རྒྱུ་མཚན་ག་རེ་བྱས་ནས། སྔོན་མ་བོད་ཚ་བ་གི་ཡུལ་གྲུ་དེ་ག་རེ་བྱས་ནས་གྲང་བ་གི་ཡུལ་གྲུ་ཅིག་ཆགས་པ་ལབ་ན། ཕྱོགས་གཅིག་ནས་ཨ་ནི་བོད་དེ་ཁ་ཡར་མཐོ་རུ་ཕྱིན་པ། བོད་ཁོ་རང་ས་མཐོ་རུ་ཕྱིན་པ། གཉིས་ནས་རྒྱ་གར་རྒྱ་མཚོ་ཨིན་ཌི་ཡན་ཨོ་ཤན་དེ་གི་རླངས་པ་དེ་ཚོ་རྒྱ་གར་ལ་ཕར་ཡོང་ཡ་སྒོ་བཀག་འགྲོ་དུས་ཙམ་པ་ལ་རྒྱ་གར་གྱི་ཚ་བ་དེ་བོད་ལ་ཕར་ཡོང་ཡ་གི་གནས་སྟངས་དེ་ཉུང་རུ་ཕྱིན་དུས་ཙམ་པ་ལ། ཨ་ནི་བོད་ཀྱི་ས་ཆ་དེ་ས་སྐམ་ས་མང་རུ་འགྲོ་བ་དང་། ཨ་ནི་ཚ་བ་ཉུང་རུ་ཕྱིན་ནས་གྲང་བ་ད་ག་རེ་ལབ་དགོས་རེད། ས་ཆ་གྲང་མོ་ཅིག་ཆགས་རེད། ས་ཆ་གྲང་མོ་ཅིག་ཆགས་འགྲོ་དུས་རང་བཞིན་གྱི་ཚ་བ་གི་ནང་ལ་བསྡད་ཐུབ་ཡ་དང་ས་རོང་ས་ལ་བསྡད་ཐུབ་ཡ་གི་སེམས་ཅན་དང་ད་གཅན་གཟན་དེ་ཚོ་མང་པོ་ཅིག་ནི་ག་ལེ་ག་ལེ་མེད་པ་ཆགས་པ་རེད། དེ་འདྲའི་བྱེད་དུས་ད་ད་ལྟ་བོད་ཀྱི་ཡུལ་གྲུ་གི་རྣམ་པ་དེ་འགྱུར་བ་ཆེན་པོ་ཅིག་ཕྱིན་སྟངས་དེ་དེ་འདྲ་ཅིག་ཕྱིན་པ་རེད་ལབ། ད་དེ་ནས་ང་ཚོ་གི་བོད་ཀྱི་ས་ཆ་གི་མཐོ་ཚད་འདྲ་བོ་དེ་ཆ་སྙོམས་ཀྱི་ད་མཐོ་ཚད་ག་ཟེར་ཡོད་ཟེར་ན། ཆ་སྙོམས་ཀྱི་བོད་ཀྱི་ས་ཆ་གི་མཐོ་ཚད་དེ་མི་ཊར་4900། ས་ཆ་ཁ་མཐོ་ཚད་དེ་ད་མི་ཊར་4900་ལབ་དུས་ཙམ་པ་ལ་འཛམ་བུ་གླིང་གི་ནང་ལོགས་ནས་འགྲོ་བ་མི་བསྡད་ས་གི་ད་ས་ཆ་ཁ་མཐོ་ཤོས་བྱེད་ཀྱི་རེད། ད་བོད་དེ་ཆགས་ཀྱི་ཡོད་རེད། ད་ས་ཆ་གི་རྒྱ་ཁྱོན་ལ་ཆ་མཚོན་པ་ཡིན་ན་མདོ་དབུས་ཁམས་གསུམ་ཀ་ལ་ད་ད་ལྟ་ང་ཚོ་གི་ད་ལྟ་ཡིག་ཆ་གི་ནང་ལོགས་ལ་ད་ཡོངས་གྲགས་ཆགས་བསྡད་པ་དེ་ག་རེ་ཟེར་ན། མདོ་དབུས་ཁམས་གསུམ་ཀ་ལ་ཀི་ལོ་མི་ཊར་ས་ཡ་མ་གྲུ་བཞི་གཉིས་དང་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་གཉིས་དང་འབུམ་ལྔ། ད་བོད་དེ་དེ་འདྲ་གི་ས་ཆ་ཆེན་པོ་ཅིག་རེད་ད། ཀི་ལོ་མི་ཊར་གྲུ་བཞི་མ་ད་ས་ཡ་གཉིས་དང་འབུམ་ལྔ་ལབ་དུས་ཆུང་ཆུང་མ་རེད། དཔེ་མི་སྲིད་ཆེན་པོ་རེད། དཔེར་ན་ཆ་བཞག་ན་ཧྥ་རན་སི་གི་ས་ཆ་ལ་བསམ་བློ་གཏོང་བ་ཡིན་ན། བོད་ཀྱི་ས་ཆ་དང་ཧྥ་རན་སི་གི་ས་ཆ་བསྡུར་བ་ཡིན་ན། ཧྥ་རན་སི་གི་ས་ཆ་ལས་ལྡབ་བཞི་བོད་ཆེ་རེད་ད། ཡོ་རོབ་ཀྱི་ད་ལྟ་ཧྥ་རན་སི་ལབ་ཡག་གི་ལུང་པ་ཡིན་འདུག་བ། དེའི་ལུང་པ་དེ་འདྲ་ཅིག་གི་ལྡབ་བཞི་ཡོད་རེད་ད། བོད་ཀྱི་ས་ཆ་དེ་དེ་འདྲ་གི་ས་ཆ་ཆེན་པོ་ཅིག་ཡོད་རེད། ད་ས་ཆ་དེ་དང་མི་འབོར་བསྡུར་བ་ཡིན་ན་ཧྥ་རན་སི་གི་མི་འབོར་དེ། ངས་ད་ལྟ་དྲ་རྒྱ་དེ་བ་ལ་ལྟ་དུས་ཙམ་པ་ལ་2016་ལ་ཧྥ་རན་སི་གི་མི་འབོར་དེ་ས་ཡ་69་དང་འབུམ་9་རེད། ཧྥ་རན་སི་གི་མི་འབོར་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ན། བོད་ཀྱི་མི་འབོར་དེ་ང་ཚོ་ས་ཡ་6་བཤད་དགོས་རེད་བ་ད། ད་དེ་གཉིས་བསྡུར་བ་ཡིན་ན་ང་ཚོ་ག་ཟེར་ད་ང་ཚོ་ལ་ས་ཆ་ཆེན་པོ་འདུག་དེ་ནས་ཧ་གོ་ཡ་ཆེ། ད་དཔེར་ན་འཇར་པན་འཛམ་བུ་གླིང་གི་ནང་ལོགས་ནས་ཡར་ཐོན་གྱི་རྒྱལ་ཁབ་ཆེ་ཤོས་ཀྱི་གྲས་ འཇར་པན་གྱི་ས་ཆ་བསྡུར་བ་ཡིན་ན། ང་ཚོ་ལ་འཇར་པན་གྱི་ས་ཆ་དེ་འདྲ་ཅིག་འདབ་རྒྱས་ཡོད་ད་ང་ཚོ་ལ། འཇར་པན་གྱི་ས་ཆ་འདྲ་བོ་ཅིག་ང་ཚོ་ལ། ད་དེ་འདྲ་གི་རྒྱ་ཁྱོན་ཆེ་ཆུང་འདབ་རྒྱས་ཡོད་རེད་ཟེར་ང་ཚོ་ལ། ཡིན་ན་འཇར་པན་གྱི་མི་འབོར་དེ་ག་ཚོད་ཡོད་ཟེར་ན་ས་ཡ་127་རེད། དེ་ག་ཚོད་མང་པོ་འདུག་ང་ཚོ་ལ་ས་ཡ་7་མི་ཞིག་ཡོད་མ་རེད། ད་དེའི་ནང་ས་ཆ་ཆེན་པོ་དེའི་ནང་བསྡད་མཁན། ད་ང་ཚོ་དེ་ག་ཚོད་ཁེ་བཟང་ཡོད་རེད། ང་ཚོ་རང་བཙན་ཡོད་ཡིན་ན། འཇར་པན་དང་འཛམ་བུ་གླིང་གི་ལུང་པ་མང་པོ་ཅིག་ལ་མི་འབོར་མང་དྲགས་ས་ཆ་ཉུང་དྲགས་པའི་དཀའ་ངལ་ཡོད་རེད་བ། ཐོན་ཁུངས་དོ་མ་མཉམ། མི་བསྡད་ས་མ་རག་ཁང་པ་རྒྱག་ས་མ་རག་རེད་བ། བཟོ་གྲྭ་རྒྱག་ས་མ་རག་དཀའ་ངལ་ཡོད་རེད་ད། ང་ཚོ་ལ་དེ་འདྲ་གི་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད། ད་མི་འབོར་ཉུང་ཉུང་ཅིག་ལ་ས་ཆ་ཤུགས་ཆེན་པོ་ཡོད་རེད་བ། དེ་ང་ཚོ་ལ་ད་རང་བཙན་རྩོད་དགོས་ཀྱི་རྒྱུ་མཚན་རེད་དེ་ཚོ། རྒྱ་མི་བོད་ཟ་དགོས་ཀྱི་རྒྱུ་མཚན་རེད་དེ་ཚོ། དེ་རེད་ད། ད་འོ་ན་ང་ཚོ་བོད་དེ་དེ་འདྲའི་མི་འབོར་ཉུང་ཉུང་དེ་སྔོན་མ་ནས་དེ་འདྲའི་མི་འབོར་ཉུང་ཉུང་རེད་ཟེར་ན་མ་རེད་ད། བོད་དེ་སྔོན་མ་ནས་མི་འབོར་དེ་འདྲའི་ཉུང་ཉུང་མ་ཡིན་པའི་རྒྱུ་མཚན་དེ་ག་རེ་བྱས་རེད་ལབ་ན། བོད་བཙན་པོ་གི་སྐབས་ལ་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ད་བོད་དེ་མི་འབོར་ཤུགས་ཆེན་པོ་ཡིན་པ་དེ་ག་ནས་ཧ་གོ་དགོས་རེད་ཟེར་ན། ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་རྒྱ་ནག་ལ་དམག་བརྒྱབ་བྱས་ནས་རྒྱ་ནག་གི་རྒྱལ་ས་སྔ་རྟིང་ཁྲང་ཨན་ལབ་ད་དེ་བར་དུ་ཁྲི་སྲོང་ལྡེ་བཙན་གྱིས་དམག་བརྒྱབ་ནས་རྒྱ་ནག་གི་རྒྱལ་ས་བླངས་པ་རེད་བ། དེ་དུས་རྒྱ་ནག་ལ་དམག་400000་བཏང་བ་རེད་ཟེར་ལབ་དགོས་ད། དམག་གཅིག་རྒྱ་ནག་ལ་གཅིག་པུ་ལ་དམག་400000་བཏང་ཐུབ་ཡོད་ད། དེ་འདྲའི་མི་འབོར་ཡོད་ད་དེ་དུས། ད་དེ་ནི་བཤད་སྟངས་གཅིག་ལ་རྡོ་རྗེ་གདན་ནི་སངས་རྒྱས་ཀྱི་རིང་བསྲེལ་གླིང་ཡིན་ཟེར་ལབ་དགོས་ར་བོད་ཀྱི། རྒྱ་གར་གྱི་རྡོ་རྗེ་གདན་ནི་སངས་རྒྱས་ཀྱི་རིང་བསྲེལ་ལེན་དུས། རྒྱ་གར་ཡུལ་དབུས་མ་ག་དྷ་ལ་དམག་རྒྱག་པ་རེད། ད་བོད་ཀྱི་དམག་བརྒྱབ་ནས་སངས་རྒྱས་ཀྱི་རིང་བསྲེལ་ལེན་དུས། ཆུ་མོ་གངྒཱ་བརྒལ་བྱས་ནས་བོད་བཙན་པོ་གི་རྟ་དམག་ཡིན་དུས་ཙམ་པ་ལ་རྟ་དམག་བྱེ་བ་ཕྲག་14་བཏང་ཡིན་ལབ་དགོས་རེད་ད། ད་རྟ་དམག་བྱེ་བ་ཕྲག་14་དུ་བཏང་ཡོད་མི་ཤེས། ད་དེ་ནི་དཔེ་གྲངས་ཀ་ཞེ་པོ་ཅིག་རེད་བ། ད་གང་ལྟར་དམག་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་པ་དེ་གསལ་པོ་ཞེ་པོ་རེད་ད། ད་དེ་འདྲ་གི་བཤད་སྟངས་དེ། རྒྱ་ནག་ལ་དམག་400000་བཏང་རེད་ལབ་ཡ་དང་རྡོ་རྗེ་གདན་ནས་སངས་རྒྱས་ཀྱི་རིང་བསྲེལ་ལེན་དུས་རྟ་དམག་བྱེ་བ་གཅིག་གཅིག་གཏོང་ཡིན་ལབ་ཡ་དེ་ཚོ་བོད་ཀྱི་དེ་ག་སོ་སོ་ཡར་བཀྱག་བཞག་རྒྱུ་བོད་པ་གཅིག་པུ་བཤད་སྟངས་རེད་ཟེར་ན་དེ་མ་རེད། རྒྱ་ནག་ཁོ་རང་གི་ཐང་ཡིག་རྙིང་པ་གི་ནང་ལོགས་ལ་ག་འདྲ་ལབ་ཡོད་ཟེར་ན། ཁྲི་སྲོང་ལྡེ་བཙན་གྱིས་རྒྱ་ནག་ལ་དམག་རྒྱབ་དུས་ཙམ་པ་ལ། ག་རེ་བྲིས་ཡོད་ཟེར་ན་ཐང་ཡིག་ནང་ལོགས་ལ་བོད་པའི་དམག་གྲོག་ཚང་བརྡོལ་བ་དང་ངེད་ཀྱི་ས་མཚམས་སུ་དམག་བྱེད་དུ་ཡོང་ཟེར་ལབ་རེད། གྲོག་ཚང་ལབ་ན་ག་ལ་རེད། འབུ་གྲོག་མ་གི་ཚང་དཔེར་ན་ང་ཚོ་ད་ཧ་གོ་ར་སྤུ་གུ་ཆུང་ཆུང་ག་ལ་འབུ་གྲོག་མ་གི་ཚང་དེ་ལ་རྡོ་ལེབ་ཡར་བཅག་དུས་གྲོག་ཚང་གཅིག་ནང་འབུ་གྲོག་མ་ཕར་སྟོང་ཕྲག་ཁྲི་ཕྲག་ཡར་གཏོང་གི་རེད་བ། དེ་ནང་བཞིན་ད་རྒྱ་ནག་ལ་བོད་པའི་དམག་རྒྱབ་དུས་འབུ་གྲོག་མ་གཅིག་གི་ཚང་ནས་གྲོག་ཚང་བརྡོལ་བ་ནང་བཞིན་ཨ་ནི། བོད་ཀྱི་དམག་ང་ཚོ་གི་ས་མཚམས་ནས་ཡར་འཛུལ་སོང་ལབ་ནས་བྲིས་འདུག་བ། ཐང་ཡིག་ནང་ལ། དེ་བྱེད་དུས་ཙམ་པ་ལ་བོད་བཙན་པོ་གི་སྐབས་ལ་བོད་པ་གི་མི་འབོར་དེ་ཧང་སང་གི་མི་འབོར་ཆེན་པོ་ཡིན་པ་དེ་དེ་ཚོ་ནས་ཤེས་ཀྱི་ཡོད་རེད། ད་འོ་ན་ང་ཚོ་གི་ད་ལྟ་ས་ཡ་དྲུག་ཡོད་ང་ཚོས་བཤད་ཀྱི་ཡོད་རེད། བོད་པའི་མི་འབོར་ག་ཚོད་ཡོད་ལབ་དུས་6་མི་ལིན་ཡོད་ལབ་ཀྱི་ཡོད་རེད་ང་ཚོ། ད་འོ་ན་ས་ཡ་དྲུག་བཤད་དེ་བོད་པས་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་ན། དེའི་རྒྱུ་མཚན་འདྲ་བོ་དེ་ད་ཡིག་ཆ་ནང་ལ་ད་ལྟ་ང་རང་གི་ར་ཡ་ལ་ཡིག་ཆ་གཉིས་མི་ཤེས་རག་མ་སོང་། ཡིག་ཆ་དང་པོ་དེ་དུས་རབས་11་པའི་ནང་ལོགས་ལ་འབྲོམ་སྟོན་པ་གི་བསྟན་རྩིས་ཆེན་མོ་ནང་ལོགས་ལ་ག་རེ་བྲིས་ཡོད་ཟེར་ན། བོད་ཁྱོན་ཡོངས་ལ་མི་འབོར་ས་ཡ་དྲུག་ཡོད་ཟེར་བྲིས་ཡོད་རེད། དེ་དུས་རབས་11་པའི་ནང་རེད། འབྲོམ་སྟོན་པ་ལ་དེ། དེ་བྱེད་དུས་ཙམ་པ་ལ། དུས་རབས་སྲོང་བཙན་སྒམ་པོ་འདྲ་བོ་ཆ་བཞག་ན་དུས་རབས་བདུན་པ་རེད། ཁྲི་སྲོང་ལྡེ་བཙན་དུས་རབས་བརྒྱད་པ་ལ་རེད། ད་དུས་རབས་བདུན་པ་དང་བརྒྱད་པ་ནང་ལོགས་ལ་དེ་འདྲ་གི་མི་འབོར་ཆེན་པོ་དེ། དུས་རབས་11་པའི་ནང་ལོགས་ལ། དེ་འདྲ་གི་མི་འབོར་ས་ཡ་དྲུག་བར་དུ་མར་ཆག་ཡ་དེ་ག་རེ་བྱས་ནས་ཆག་པ་རེད། དེ་དྲི་བ་ཅིག་རེད་བ། དེ་དྲི་བ་ཅིག་ད་དེ་ནི་ས་ཡ་དྲུག་ལབ་ཡ་གི་ཡིག་ཆ་རྙིང་པ་དེ་ག་རེ་རེད་ཟེར་ན། ས་ཡ་དྲུག་ཡོད་རེད་ལབ་ཡ་གི་ཡིག་ཆ་རྙིང་པ་འདྲ་བོ་དེ་ག་ལབ་ན། 1920་གི་ལོ་ལ། ད་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ། བོད་ཀྱི་དམག་ཡར་རྒྱས་གཏོང་ཡ། ད་དམག་གི་ཅིག་མེ་མདའ་དང་དེ་འདྲའི་གསར་བ་ཉོ་ཡ་གི་ཆེད་དུ། ཨ་ནི་བོད་གཞུང་གིས་བོད་པ་གི་མི་སེར་གྱི་ལག་པ་ནས་ད་ཁྲལ་གྱི་བཟོ་འདྲ་བོ་ཅིག་དངུལ་གྱི་ཞལ་འདེབས་བསྡུས་ཡོད་རེད་ད། ཞལ་འདེབས་བསྡུས་ཡ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནས་གསུང་སྟངས་བྱས་པ་ཡིན་ན། དེ་དུས་ཙམ་པ་ལ། ད་མར་མདོ་སྨད་ཕྱོགས་དེ་བ་ནི་ཕལ་ཆེར་རྦད་དེ་བསྡུ་ཐུབ་ཡོད་ས་མ་རེད། ད་བོད་དབུས་གཙང་དང་ཁམས་ཕྱོགས་ནས་བསྡུ་དུས་ཙམ་པ་ལ། མི་རེ་རེ་ནས་ཀྲམ་པ་གཉིས་རེ་བསྡུས་བཞག་བོད་པ་གི་དངུལ་ཀྲམ་པ་གཉིས་རེ། ཀྲམ་པ་གཉིས་རེ་བསྡུ་རྒྱུ་གི་མི་འབོར་དེ། ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། ཚིག་དེ་ཇི་མ་ཇི་བཞིན། བདག་གི་མེས་པོ་རྩིས་ཟུར་ཞྭ་སྒབ་པ་བསྟན་འཛིན་ནོར་རྒྱས་མཆོག་ནས་མི་གྲངས་འབུམ་40་སྐོར་བྱུང་གསུངས་ཡོད་ཅིང་། རྒད་པོའི་ངག་རྒྱུན་ལ་ཤོད་སྲོལ་ལྟར། མདོ་སྨད་ཨ་མདོ་ཁུལ་གནས་ན་མི་འབོར་འབུམ་60་ཟེར་བ་ཚད་མ་ལྟ་བུར་མངོན་ཟེར་བྲིས་ཡོད་རེད། སྲིད་དོན་རྒྱལ་རབས་ནང་ལོགས་ལ་ཞྭ་སྒབ་པས་རྡོག་རྡོག་ག་རེ་གསུང་གི་ཡོད་རེད་ཟེར་ན། ཁོ་རང་གི་ཨ་མྱེས། ཁོ་རང་གི་སྤོ་བོ། དེ་དུས་བོད་གཞུང་གི་ད་རྩིས་དཔོན་ཟུར་པ་ཞྭ་སྒབ་པ་བསྟན་འཛིན་ནོར་རྒྱས་ཀྱིས་ག་རེ་བྲིས་ཡོད་རེད་ཟེར་ན། དབུས་གཙང་དང་ཁམས་ཀྱི་ས་ཆ་ནི་ བོད་པ་མི་རེ་རེ་གི་ལག་པ་ནས་ཀྲམ་པ་གཉིས་རེ་བསྡུས་འཇོག་གི་མི་འབོར་དེ་ཁུར་དུས་མི་འབུམ་40་བྱུང་འདུག་བྱུང་ཡོད་པ་དེ་ང་ཚོས་ངག་རྒྱུན་ལ་བཤད་ཡ་ཡོད་རེད། དེའི་བཤད་སྟངས་དེ་ལ་གཞི་བཞག་པ་ཡིན་ན། མདོ་སྨད་ཨ་མདོ་གི་མི་གྲངས་དེ་ཡར་བསྣན་པ་ཡིན་ན་འབུམ་60། འབུམ་60་ལབ་དུས་ས་ཡ་6་རེད། ས་ཡ་6་བཤད་ཡ་དེ་དངོས་གནས་བདེན་པ་རེད་བཞག་ས་བདེན་པ་འདྲ་བོ་འདུག་ལབ་རེད་ཞྭ་སྒབ་པས། ད་ང་ཚོ་ད་ལྟ་ས་ཡ་6། མི་འབོར་ས་ཡ་6་བཤད་ཡ་གི་ཡིག་ཆ་ད་ང་རང་མཐོང་ཡ་དེ་ག་རང་རེད། དེ་གཉིས། གཅིག་དེ་དུས་རབས་11་པའི་ནང་ལོགས་ལ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་འབྲོམ་གྱི་བསྟན་རྩིས་ཆེན་མོ། ད་གཉིས་པ་དེ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནང་ལ་འཁོད་རྒྱུ་དེ་རེད། དེ་འདྲ་བྱས་དུས་ཙམ་པ་ལ་ད་རྡོག་རྡོག་དེ་ད་ལྟ་ང་ཚོས་ག་རེ་ཞུ་ཐུབ་ཀྱི་རེད་ཟེར་ན། དུས་རབས་11་པ་འབྲོམ་སྟོན་པ་གི་ནས། དུས་རབས་11་པ་འབྲོམ་སྟོན་པའི་སྐབས་ནས་དུས་རབས་20་པ་1959་བར་ལ་ད་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་66 76་བྲིས་རེད་བ། དེའི་གཡས་གཡོན་དེ་གི་མི་འབོར་དེ་ད་རྡོག་རྡོག་དེ་ས་ཡ་6་ལབ་ན་འགྲིག་ཡ་ཅིག་རེད། ད་ས་ཡ་6་གི་བཟོ་འདྲ་བོ་ཅིག་ཡོད་རེད་ལབ་ན། ཡིག་ཆ་དེ་ཚོ་ལ་གཞི་བཞག་པ་ཡིན་ན་ད་ང་ཚོ་ཁུངས་སྐྱེལ་ཐུབ་ཡ་འདྲ་བོ་ཅིག་རེད། ད་དེ་ནས། ད་དགོངས་དག་སྐད་རྒྱབ་སྐད་འགག་ས་ཡོད་ས་རེད། ད་དེ་ནས་ཡར་ཇོ་གོང་དེ་ལ་ད་ལྟ་ང་གི་བསྡུར་ཚད་ཅིག་ཞུས་ཡོད་རེད། བསྡུར་ཚད་དེ་ད་ལྟ་དཔེར་ན་ཧྥ་རན་སི་གི་མི་འབོར་དང་ས་ཁྱོན། འཇར་པན་གི་མི་འབོར་དང་ས་ཁྱོན། བོད་ཀྱི་མི་འབོར་དང་ས་ཁྱོན་གྱི་བསྡུར་ཚད་ཅིག་ཞུས་སོང་ང་། ད་དེའི་བསྡུར་ཚད་དེ་ལ་ད་གཞི་བཞག་པ་ཡིན་ན། འཛམ་བུ་གླིང་སྤྱི་ཡོངས་ཀྱི་ལོ་60་70་གི་མི་འབོར་འཕེལ་ཚད་ལ་བསམ་བློ་གཏོང་བ་ན། བོད་པ་སྔོན་མ་ས་ཡ་6་ཡོད་རྒྱུ་དེ་ད་ལྟ་ས་ཡ་ཉུང་ཤོས་ལ་བརྒྱད་ནས་དགུ་བར་སླེབས་དགོས་ཀྱི་རེད། ད་འཛམ་བུ་གླིང་གི་མི་འབོར་ཡར་འཕར་སྟངས་ལ་བསམ་བློ་གཏོང་ན་རེད་ད། ད་ཡིན་ན་ང་ཚོ་མར་ཆག་འདུག་རེད། ད་ལྟའི་ཆ་ལ་མི་འབོར་དེ་མར་ཆག་ཡོད། དཔེར་ན་འཛམ་བུ་གླིང་སྤྱི་ཡོངས་ཀྱི་མི་འབོར་འཕེལ་ཚད་ལ་བསྡུར་བ་ཡིན་ན། ངས་ས་ཡ་8་ལ་ཉུང་ཤོས་སླེབས་དགོས་འདུག་ལ། རྒྱུ་མཚན་དེ་ག་རེ་ལབ་ན། ཧྥ་རན་སི་ཁོ་རང་གི་མི་འབོར་དེ་1950་ལ་མི་འབོར་ཞིབ་བཤེར་དེའི་ནང་ལོགས་ལ་ས་ཡ་41་དང་807,607་རེད་ཀྱང་། དེ་1950་ལ་རེད། 1950་ལ་ས་ཡ་41་ལྷག་སོང་བ། ད་2016་ལ་ས་ཡ་66་ལ། ས་ཡ་41་དེ་2016་ལ་ས་ཡ་66་དང་འབུམ་9་འདུག་བ། ཧྥ་རན་སི་མི་འབོར་དེ་ས་དེ་ག་ས་ཡར་འཕར་འདུག་བ། ད་དེའི་ནང་ལོགས་ལ་ཕྱི་ལོགས་ནས་སྐྱབས་བཅོལ་སླེབས་རྒྱུ་ཡོད་རེད། ཡིན་ན་གང་ལྟར་ཕྱི་ལོགས་ནས་སྐྱབས་བཅོལ་སླེབས་ན་འདྲ་མ་སླེབས་ན་འདྲ། ད་སོ་སོ་གི་མི་སེར་རེད་བ། དེ་འདྲ་བྱེད་དུས་འཛམ་བུ་གླིང་སྤྱི་བསྡོམས་མི་འབོར་ཡར་འཕར་གྱི་ཡོད་རེད། ད་གང་ལྟར། རྒྱ་ནག་ཁོ་རང་གི་མི་འབོར་དེ་ད་ང་ཚོའི་དགྲ་བོ་རྒྱ་ནག་ལ་བསམ་བློ་གཏོང་ན། རྒྱ་ནག་ཁོ་རང་གི་བཤད་སྟངས་བྱས་པ་ཡིན་ན་1950་ཐམ་པ་ལ་རྒྱ་ནག་གི་མི་གྲངས་དེ་དུང་ཕྱུར་6་རེད་ཤག་རྒྱ་ནག་ཁོ་རང་གི་ཡིག་ཆ་ནང་བལྟས་པ་ཡིན་ན་50་ཐམ་པ་ལ། རྒྱ་ནག་ཁོ་རང་གི་ཡིག་ཆ་ནང་ལོགས་ལ་བལྟས་པ་ཡིན་ན་རྒྱ་ནག་གི་མི་འབོར་དེ་དུང་ཕྱུར་6་རེད། དེང་སང་རྒྱ་ནག་གི་མི་འབོར་བཤད་དུས་དུང་ཕྱུར་13་བཤད་ཡོད་ད། ད་ག་བ་སླེབས་སོང་། 1950་ལ་རྒྱ་ནག་ཁོ་རང་གི་མི་འབོར་དེ་དུང་ཕྱུར་6་འདུག་བ། ད་ལྟ་དུང་ཕྱུར་13། རྒྱ་ནག་དེ་ག་ས་ཡར་འཕར་འདུག་བ་མི་འབོར། དེ་བྱེད་དུས་འཛམ་གླིང་སྤྱི་ཡོངས་ནས་བསམ་བློ་བཏང་ན་དུས་ཡུན་དེའི་རིང་ལ་མི་འབོར་ཞེ་པོ་ཅིག་ཡར་འཕར་ཡོད་རེད། འཕར་ཡོད་རེད། ཡིན་ན་ལས་བོད་པ་གི་མི་འབོར་དེ་ད་མར་ཆག་ཡོད་རེད། ད་ལྟ་ངས་མར་ཆག་པའི་རྒྱུ་མཚན་དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། དཔེར་ན། ད་ལྟ་ངས་ལོ་དེ་གསལ་པོ་ཅིག་ང་དྲན་མ་སོང་། ཕལ་ཆེར་2001-2་དེའི་གཡས་གཡོན་ཅིག་ཡིན་དྲན་གྱི་འདུག་ང་རང་དྲན་ཡ། རྒྱ་ནག་ཁོ་རང་རང་གི་མི་འབོར་བོད་ཀྱི་ས་ཁུལ་ཁག་ནས་མི་འབོར་ཞིབ་བཤེར་གྱི་བསྡོམས་ཐོ་ཅིག་2001-2་དེ་ཡས་མས་ལ་གཏོང་བཞག་ད་དེ་གཏོང་དུས་ཙམ་པ་ལ་ངས་དེ་དུས་ཚིག་ཐོ་ཅིག་བརྒྱབ་ཡོད། ཚིག་ཐོ་དེ་ངས་རག་མ་སོང་། དེའི་ནང་ལོགས་ལ་ད་ལྟ་ངས་གསལ་པོ་དྲན་ཡ་ལ་མི་འབོར་ས་ཡ་4་ལྷག་ཙམ་འདུག་གང་ལྟར་བོད་ཁྱོན་ཡོངས་ལ་གང་ལྟར་ས་ཡ་4་ལྷག་ཙམ་ཡོད་རེད་ཟེར་བྲིས་ཀྱང་། ཡིན་ན་ལས་2017་ལ་རྒྱ་ནག་གི་ཡང་ད་དེ་གཞུང་འབྲེལ་ག་ཚོད་ཆགས་ཀྱི་ཡོད་མེད་མི་ཤེས་ཏེ། གང་ལྟར་རྒྱ་ནག་གི་དྲ་རྒྱ་དེ་བ་ལ་ཡང་བོད་པའི་མི་འབོར་དེ་ས་ཡ་ཕལ་ཆེར་6་དེ་ཡོང་གི་མི་འབོར་གྱི་ཡང་གསར་བ་ཞིག་གཏོང་སོང་། དེ་བྱེད་དུས་ཙམ་པ་དེ་ཁོང་ཚོས་ག་རེ་བྱས་ནས་གཏོང་གི་ཡོད་མེད་ཧ་གོ་མེད། ག་རེ་བྱས་ནས་ལབ་ན། ང་ཚོ་གི་དེའི་བར་ལ་ད་བོད་པའི་འཐབ་རྩོད་བྱེད་མཁན་མང་པོ་གིས་སྐད་རྒྱག་གི་རེད། བོད་པའི་མི་འབོར་མར་ཆག་བསྡད་ལབ་དུས་གཅིག་བྱས་ན་རྒྱ་ནག་ཁོ་རང་གི་སྲིད་དོན་གྱི་དགོས་མཁོ་ཆེད་དུ་དེའི་གྲངས་ཀ་ཡར་སྤར་ཡིན་སྲིད་ཀྱི་རེད། དེ་སྤར་ཡིན་སྲིད་པའི་རྒྱུ་མཚན་ག་རེ་བྱས་ལབ་ན་2001-2་ཡིན་ཡོང་ལ་རྒྱ་ནག་ཁོ་རང་རང་གི་གཞུང་འབྲེལ་གྱི་ཡིག་ཆ་ནང་ལོགས་ལ་བོད་པའི་མི་འབོར་ས་ཡ་4་བཤད་ལ་2017་ལ་ཡང་ས་ཡ་6་ཡིན་ཡོང་གཅིག་རྒྱ་ནག་གིས་བྲིས་ཡོང་ཡ་དེ་ཁོ་ངའི་རྒྱུ་མཚན་ཅིག་ཡོད་རེད་དྲན་འདུག་དེ་བྱེད་དུས་ཙམ་པ་ལ་རྡོག་རྡོག་དེ་རྒྱ་ནག་ཁོ་རང་གི་2001-2་ཡིན་ཡོང་ལ་བོད་པའི་མི་འབོར་ས་ཡ་4་རེད་བྲིས་ཡོད་རེད། ས་ཡ་4་ལབ་ཡ་དེ་ད་ལྟ་རྒྱ་ནག་གི་བོད་རང་སྐྱོང་ལྗོངས་ཟེར་ཡ་དེ་གཅིག་པུ་མ་རེད་ད། ད་བོད་རིགས་བསྡད་སའི་ས་ཁུལ་ཡོངས་རྫོགས་ནས་ད་ཁོང་ཚོ་གི་གྲངས་ཀ་ཞིབ་བཤེར་བྱེད་དུས་ཡིན་ན་བོད་པ་ས་ཡ་4་ཡས་མས་ཅིག་བརྩིས་ཡོད་རེད། ད་དེ་དྲི་བ་རེད། འོ་ན་བོད་པ་གི་མི་འབོར་དེ་1950་གཡས་གཡོན་ལ་ས་ཡ་6་ཡོད་པ་དེ་2000་ལ་ཡར་འཕར་ཡག་གི་ཚབ་ལ་མར་ག་རེ་བྱས་ནས་ས་ཡ་2་ག་བ་ལ་ཕྱིན་པ་རེད། དེ་དྲི་བ་རེད། དྲི་བ་ཆགས། ད་ས་ཡ་6་མར་ཆག་ཡག་དེ་ག་རེ་དང་འབྲེལ་བ་ཡོད་རེད་ཟེར་ན། ཡར་འཕར་ཡག་གི་ཚབ་ལ་མར་ཆག་ཡག་གི་འབྲེལ་བ་དེ། རྒྱུ་མཚན་གཉིས་ཡོད་ད། རྒྱུ་མཚན་གཅིག་དེ་རྒྱ་ནག་གི་ དམར་གསོད་དང་དྲག་གནོན་ལ་འབྲེལ་བ་ཡོད་ད། རྒྱ་ནག་གི་བོད་པ་དམར་གསོད་དང་ད་རྡུང་རྡེག་དང་བཙོན་ཁང་དང་ད་དེ་འདྲའི་གི་འོག་ལ་བོད་པ་ཤི་ཡ་དང་འབྲེལ་བ་ཡོད་གཅིག་གཅིག་སྐད་ཆ་དྲང་པོ་བཤད་དགོས་ང་ཚོ་ལོ་རྒྱུས་བཤད་དུས། དེ་ཡིན་དུས་ཙམ་པ་མི་འབོར་གཅིག་མར་ཆག་ཡ་གི་རྒྱུ་མཚན་དེ། བོད་པ་གི་ཕ་མ་དེ་ཚོ་གི་སྔོན་མ་འདྲ་བོ་ཡིན་ན་དཔེར་ན་ང་ཚོ་གི་ཨ་ཕ་ཨ་མ་གི་དུས་ལ། ང་ཚོའི་ཨ་ཕ་ཨ་མ་དེ་ཚོ་ལ་སྤུ་གུ་བརྒྱད་དགུ་དེ་འདྲ་ཡོད་རེད་བ། ད་ལྟ་ང་ཚོའི་མི་ཐོག་ལ་ད་སྤུ་གུ་གཉིས་གསུམ་ད་འདི་བཟོ་འདྲ་བོ་རེད་བ། ཆ་མཉམ་སྤུ་གུ་གཉིས་དེ་འདྲ་བྱེད་དུས་ཁོ་ང་ཚོ་ལ་འབྲེལ་བ་ཡོད། ད་གང་ལྟར་མར་ཆག་ཡོད། ད་ཁོ་སྐད་ཆ་དྲང་པོ་བཤད་པ་ཡིན་ན། ཡིན་ན་ལས། ད་ང་ཚོ་དཔེར་ན་ཆ་བཞག་ན། མི་འབོར་མར་ཆག་ཡ་དེ་ས་གཉིས་རྒྱ་ནག་དང་འབྲེལ་བ་ཡོད་རེད་དྲན་གྱི་ཡོད་རེད། ངས་ས་གཉིས་རྒྱ་ནག་འབྲེལ་བ་ཡོད་རྒྱུ་མཚན་ངས་ག་རེ་བྱས་ནས་བཤད་དགོས་རེད་ཟེར་ན། ང་ཚོ་གི་ད་ལྟ་རྒྱ་མིས་བོད་པ་ག་ཚོད་བསད་སོང་ལབ་དགོས་རེད། ད་ང་ཚོ་ནམ་རྒྱུན་ག་ཚོད་ལབ་དགོས་རེད། འོ་དེ་བཤད་གི་ཡོད་རེད། འབུམ་12། འབུམ་12བཤད་གི་ཡོད་རེད་ད། ས་ཡ་གཅིག་དང་འབུམ་2བསད་སོང་ཟེར་ལབ་གི་ཡོད་རེད་ད་ང་ཚོ་གི་རྒྱ་མིས། ད་དེ་ས་ཡ་གཅིག་དང་འབུམ་2བསད་སོང་ལབ་ཡ་དེ། བོད་པ་གི་དེ་སྐད་ཆ་དེ་ག་དུས་ནས་བཤད་པ་རེད་ལབ་ན། དེ་ང་ཚོ་དངོས་གནས་ཟིན་ཐང་ཡག་པོ་དགོས་ཡ་གལ་ཆེན་པོ་རེད་ཤག་ག་རེ་བྱས་ལབ་ན། ས་ཡ་གཅིག་དང་འབུམ་2ལབ་ཡ་དེ་ལོ་30གཅིག་པུའི་དུས་ཚོད་རེད། 1949ལ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ་རེད་བ། 49ལ་བོད་ལ་བཙན་འཛུལ་བྱས་དུས་79བར་ལ་ལོ་30འདུག་བ། ལོ་30དེའི་ནང་ལོགས་ལ་བོད་པ་འབུམ་གཅིག་བོད་པ་འབུམ་12བསད་སོང་ལབ་པ་རེད། ས་ཡ་གཅིག་དང་འབུམ་2ལྷག་བསད་ཡ་དེ་ལོ་30གཅིག་པུའི་གི་ནང་ལོགས་ལ། འབུམ་12བསད་པ་དེ་ལོ་30གཅིག་པུའི་དུས་ཡིན་རེད། དེ་བསད་པ་དེ་ཡང་བོད་གཞུང་གིས་དེབ་ཅིག་བཏོན་ཡོད་རེད། དངོས་ཡོད་ཀྱི་ལམ་ནས་བོད་ཀྱི་བདེན་པ་ར་སྤྲོད་ལབ་ཡ་གི་དེབ་དཀར་པོ་ཅིག་རྒྱབ་ཤ་དཀར་པོ་ཅིག་སྔོན་མ་ང་ཚོ་སློབ་གྲྭ་ཡིན་པའི་སྐབས་ལ་དེབ་དེ་ཀློག་ཡ་ཡོད། ཧང་སང་ཡག་པོ་ཅིག་བཏོན་ཡོད་རེད་དེ་དེབ་དེ། དེའི་ནང་ལོགས་ལ་འབུམ་12དེ་ག་འདྲ་བསད་ཡོད་པ་དེ་བསྡོམས་ཐོ་བཏོན་ཡོད་རེད། བསྡོམས་ཐོ་དེའི་ནང་ལོགས་ལ་དབུས་གཙང་ནས་ག་ཚོད་བསད་ཡོད་རེད། མདོ་སྟོད་ནས་ག་ཚོད་བསད་ཡོད་རེད། མདོ་སྨད་ནས་ག་ཚོད་བསད་ཡོད་རེད། དེའི་གྲངས་ཀ་དེ་ཚང་མ་ཡར་བསྡོམས་ནས་འབུམ་12ལ་བྱུང་དོན་མེད། འོ་ན་དེའི་བསྡོམས་ཐོ་དེ་ད་ལྟ་བར་གྱི་བསྡོམས་ཐོ་ཚང་མ་རེད་པས་ཟེར་ན་མ་རེད། དེ་བསྡོམས་ཐོ་རྙིང་པ་ཞིག་རེད། དེ་79བར་གྱི་བསྡོམས་ཐོ་མ་གཏོགས་ཡོད་མ་རེད། ད་དེའི་རྗེས་ལ་ག་ཚོད་བསད་ཡོད་རེད། དཔེར་ན། 87གི་ཡར་ལངས་ཆེན་མོ། 89གི་ཡར་ལངས་ཆེན་མོ། 2008གི་ཡར་ལངས་ཆེན་མོ། དེ་འདྲ་གི་ཡར་ལངས་ཆེན་མོ་སྐབས་ལ་བོད་པ་སྡེབ་གསོད་ཞེ་པོ་བྱས་རེད་བ། ད་དེ་ག་ནང་བཞིན་བཙོན་ཁང་ནང་ལ་ག་ཚོད་ཤི་ཡོད་རེད། དེ་ཚོ་ཚང་མ་དེའི་ནང་ལ་འཁོད་ཡོད་མ་རེད། དེ་ཚོ་ཚང་མ་འཁོད་མེད་པའི་རྒྱུ་མཚན་གྱིས་ངས་ད་ལྟ་2009ལ་དེབ་ཅིག་བཏོན་ཡོད་རེད། མདོ་དབུས་ཁམས་གསུམ་གྱི་བོད་ནང་ལོགས་ལ་དམར་གསོད་དང་དྲག་གནོན་དང་བོད་པའི་ཡར་ལངས་དང་འབྲེལ་བ་ཡོད་ཚུལ་སྐོར་ལ་གསང་མི་ཐུབ་པའི་གསང་བ་ལབ་ཡག་གི་དེབ་ཅིག་བཏོན་ཡོད་རེད། དེའི་ནང་ལོགས་ལ་ངས་དེའི་བསྡོམས་ཐོ་དེའི་ནང་ལོགས་ལ་འབུམ་ས་གཉིས་ལ་བསད་སོང་བཀོད་ཡོད་རེད། དེ་བསད་ཡག་གི་རྒྱུ་མཚན་ནི་བཅས་པ་ངས་བྲིས་ཡོད་དེའི་ནང་ལོགས་ལ། དེ་བྱེད་དུས་ཙམ་པ་ངས་རྡོག་རྡོག་ག་རེ་ཞུ་དགོས་རེད་ཟེར་ན། ལོ་30གི་མི་ཤི་ཡག་གི་གྲངས་ཀ་རྙིང་པ་དེ་ང་ཚོས་ཡང་བསྐྱར་ཡང་བསྐྱར་བཤད་ཡག་མི་འདུག་ད་གྲངས་ཀ་དེ་ཡར་བསྣན་དགོས་འདུག་མི་གསར་བ་ཤི་རྒྱུ་དེ་ཚོ། དེ་བྱེད་དུས་ཙམ་པ་ལ་ས་གཉིས་ལ་ཤི་ཡོད་པ་དེ་དངོས་ཡོད་ཀྱི་བདེན་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་མི་ས་གཉིས་ཤི་རྒྱུ་གི་གྲངས་ཀ་གསར་བ་དེ་ཡར་བསྣན་ནས་དེ་གྲངས་ཀ་དེ་ང་ཚོས་འཛམ་བུ་གླིང་ལ་སྐད་རྒྱག་དགོས་ཀྱི་འདུག་ངས་དེ་ཞུ་གི་ཡོད་རེད། ད་དེ་ནས་མར་སྡོམ་རྒྱབ་བརྒྱབ་པ་ཡིན་ན་ས་ཁྱོན་དང་མི་འབོར་གྱི་སྐོར་ལ་སྐད་ཆ་བཤད་པ་ཡིན་ན། ད་གིན་གོང་ལ་ངས་རོབ་ཞུས་པ་ནང་བཞིན་འཛམ་བུ་གླིང་ལ་ད་ལྟ་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ན། ས་ཁྱོན་གྱི་དཀའ་ངལ་ཞེ་པོ་ཡོད་རེད། ས་ཆ་གི་དཀའ་ངལ་ཞེ་པོ་ཡོད་ནས་ས་ཆ་མེད་ས་གི་རྒྱ་མཚོ་ནང་ལོགས་ལ་སྐམ་ས་བཟོ་ཡག་གི་གནས་ཚུལ་ཆགས་ཡོད་རེད་བ། དཔེར་ན་ད་ལྟ་ཆ་བཞག་པ་ཡིན་ན་ལྷོ་རྒྱ་ནག་རྒྱ་མཚོ་གི་ནང་ལོགས་ལ་རྒྱ་མཚོ་གི་ནང་ལོགས་ལ་ད་ལྟ་སྐམ་ས་བཟོ་བྱས་ནས་གང་ལྟར་རྒྱལ་ཁབ་ཕན་ཚུན་ལ་དམག་རྒྱག་ཡག་གི་གནས་སྟངས་ཆགས་ཡག་རེད་བ། ད་དེ་འདྲ་གི་འཛམ་བུ་གླིང་ནང་ལོགས་ལ་རྡོག་རྡོག་དེ་ད་ལྟའི་ཆ་ལ་མི་འབོར་དེ་ཞེ་པོ་ཅིག་མང་རུ་ཕྱིན། ཨ་ནི་སོ་སོའི་ས་ཆ་གི་མ་འདང་དུས་ཙམ་པ་ལ་མི་འབོར་དང་ས་ཁྱོན་དོ་མ་མཉམ་དུས་འཛུགས་སྐྲུན་གྱི་དཀའ་ངལ་དང་ད་འཚོ་གནས་ཀྱི་དཀའ་ངལ་ཞེ་པོ་ཡོད་རེད། ཨ་ནི་བོད་ལ་བསམ་བློ་གཏོང་བ་ན་དེ་འདྲའི་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོས་བཟོ་གྲྭ་ག་ཚོད་བརྒྱབ་པ་ཡིན་ན་རེད། མི་འབོར་ག་ཚོད་མང་རུ་གཏོང་བ་ཡིན་ན་ང་ཚོ་ལ་ཐོན་ཁུངས་མ་འདང་བ་དང་ས་ཆ་མ་འདང་བའི་དཀའ་ངལ་ཡོད་མ་རེད། དེ་འདྲའི་གི་དཀའ་ངལ་མེད་རྒྱུ་དེ་ང་ཚོའི་སྟོབས་ཤུགས་ཀྱིས་རེད། དེ་ཡང་ང་ཚོས་རང་བཙན་རྩོད་དགོས་ཀྱི་རྒྱུ་མཚན་གྱིས་རེད། ད་ལྟ་ང་ཚོས་བསམ་གྱི་ཡོད་རེད། བོད་གཉོམ་ཆུང་ནུས་མེད། དཔལ་འབྱོར་རྗེས་ལུས་ཡིན་རྒྱུ། ཆབ་སྲིད་རྗེས་ལུས་ཡིན་རྒྱུ་འདི་རྒྱ་ནག་རང་ལ་མགོ་སྔས་དུ་དགོས་རེད་ལབ་བསམ་ཚུལ་བྱས་ཡོད་རེད། དེ་སྔས་དགོས་ཀྱི་རྒྱུ་མཚན་ཡོད་མ་རེད། ང་ཚོ་ལ་རང་དབང་རང་བཙན་བྱས་ཡོད་ན་རྒྱ་ནག་ལ་ང་ཚོ་སྟོབས་ཆེ་ཡོད་རེད། ག་རེ་བྱས་ནས་ལབ་ན། ད་ལྟ་གི་སྟོབས་ཤུགས་དེ་ས་ཆ་གི་སྟོབས་ཤུགས་རེད་བ། འཛམ་བུ་གླིང་ནང་ལོགས་ལ་འཛུགས་སྐྲུན་དགོས་ཀྱི་ཡོད་ན། འཛམ་བུ་གླིང་གི་ད་ལྟ་ག་རེའི་ལམ་ལུགས་རེད། ཁྲོམ་ར་གི་ལམ་ལུགས་རེད་བ། ཁྲོམ་ར་གི་ལམ་ལུགས་དེ་ཐོན་ཁུངས་ནས་ཡོང་དགོས་རེད། ཐོན་ཁུངས་དེ་འཛུགས་སྐྲུན་ནས་ཡོང་དགོས་རེད། འཛུགས་སྐྲུན་དེ་ས་ཆ་ལ་བརྟེན་དགོས་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་ཚོ་ཚང་མ་ང་ཚོ་གི་རང་བཙན་རྩོད་དགོས་ཀྱི་རྒྱུ་མཚན་ཆགས་ཀྱི་ཡོད་རེད། ད་དེ་ནས་ང་ཚོ་གི་རང་བྱུང་ཐོན་ཁུངས་ཀྱི་སྐོར་ལ་བསམ་བློ་གཏོང་བ་ཡིན་ན། ཆུ་གཅིག་པུ་ལ་བསམ་བློ་གཏོང་བ་ཡིན་ན། ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལོགས་ལ་ཆུའི་དཀའ་ངལ་དེ་ཉི་མ་རེ་རེ་བཞིན་དུ་ཆུའི་དཀའ་ངལ་དེ་ཆེ་རུ་འགྲོ་གི་ཡོད་རེད་བ། འཛམ་བུ་གླིང་ནང་ལོགས་ལ་ཆུའི་དཀའ་ངལ་དེ་ཆེ་རུ་འགྲོ་གི་ཡོད་རྒྱུ་མཚན་དེ་ག་རེ་ལབ་ན། རྒྱ་ནག་གིས་བོད་ནས་འབབ་རྒྱུ་གི་གཙང་པོ་མང་པོ་ཅིག་ཁ་བསྒྱུར་བྱས་ནས། དཔེར་ན་བང་ལ་དེ་ཤི་དང་རྒྱ་གར་དང་པ་ཀི་སི་ཐན་ལ་འབབ་ཡག་གི་ཆུ་མང་པོ་ཅིག་རྒྱ་གར་གྱིས་ཁ་བསྒྱུར་བྱས་ནས་རྒྱ་ནག་ལ་མར་ཁྲིད་འགྲོ་གི་ཡོད་རེད་བ། ད་དེ་ནང་བཞིན་འཛམ་བུ་གླིང་ཚང་མ་ལ་ཆུའི་དཀའ་ངལ་ཡོང་གི་རེད་བ། ཆུའི་དཀའ་ངལ་ཡོང་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན་འཛམ་བུ་གླིང་གི་ད་ལྟ་གི་ཐོན་ཁུངས། འཛུགས་སྐྲུན། ག་རེ་ཡིན་པ་དེ་ཚང་མ་གློག་ལ་བརྟེན་དགོས་ཀྱི་ཡོད་པ་དང་གློག་གི་ནུས་པ་དེ་ཆུ་ལ་བརྟེན་དགོས་ཀྱི་ཡོད་པའི་རྒྱུ་མཚན་གྱིས། ཆུའི་དགོས་མཁོ་དེ་སྔར་ལས་ཆེ་རུ་འགྲོ་གི་ཡོད་པ། ཆུའི་དཀའ་ངལ་དེ་སྔར་ལས་ཆེ་རུ་འགྲོ་གི་ཡོད་པའི་རྒྱུ་མཚན་གྱིས། དེང་སང་འཛམ་བུ་གླིང་གི་ཉམས་ཞིབ་བྱེད་མཁན་དེ་ཚོ་གིས་བཤད་སྟངས་གཞན་པ་ཅིག་ག་རེ་བཤད་དགོས་ཟེར་ན། གལ་སྲིད་འཛམ་བུ་གླིང་ལ་དམག་ཆེན་གསུམ་པ་ཅིག་ཡོང་གི་ཡོད་ན། ཆུའི་སྐོར་ལ་འཛམ་བུ་གླིང་དམག་ཆེན་གསུམ་པ་ཡོང་སྲིད་ཀྱི་རེད་ཟེར་ནས་ཚོད་དཔག་བྱས་དང་ཉམས་ཞིབ་བྱས་པའི་གནས་སྟངས་ཡོང་གི་ཡོད་རེད་བ། དེ་ནས་ཡིན་དུས་ཙམ་པ་ལ་ཆུ་ཡི་གནས་སྟངས་ཀྱི་ཆ་ནས་བསམ་བློ་གཏོང་བ་ཡིན་ན་ང་ཚོ་བོད་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། རྒྱ་ནག་གཙོ་བོ་བྱེད་ཕྱོགས་ཀྱི་ཨེ་ཤེ་ཡ་གི་རྒྱལ་ཁབ་མང་པོ་གི་མི་མང་གི་འཚོ་བ་བོད་ཀྱི་གཙང་པོ་ཁག་ལ་བརྟེན་ནས་བསྡད་ཡོད་རེད། ད་ལྟའི་ཆ་དེ་སྐྱག་རྫུན་མ་རེད། དངོས་གནས་ཚུལ་རང་རེད་དེ། དཔེར་ན་རྒྱ་ནག་ཁོ་རང་གི་འཛུགས་སྐྲུན་ལ་བསམ་བློ་གཏོང་བ་ཡིན་ན་རྒྱ་ནག་གི་ཐོན་སྐྱེད་ཀྱི་རྩ་འབོར་པི་ཇི་ཌི་ལབ་ཀྱི་འདུག་དེ་གི་བརྒྱ་ཆ་40་བོད་ཀྱི་འབྲི་ཆུ་ལ་བརྟེན་འདུག་བོད་ཀྱི་འབྲི་ཆུ་གཅིག་པུ་ལ་བསམ་བློ་གཏོང་ན་དེ་ག་གནད་འགག་ཆེ་བ་རེད། རྒྱ་ནག་གི་པི་ཇི་ཌི་བརྒྱ་ཆ་40་འབྲི་ཆུ་གཅིག་པུ་ལ་བརྟེན་འདུག་ད་ལྟ་དེ་འདྲའི་གནད་འགག་ཆེ་བ་ད་ང་ཚོ་བོད་དེ་གནད་འགག་ཆགས་སྟངས་རྡོག་རྡོག་དེ་བཤད་པ་ན་བོད་ཀྱི་གཙང་པོ་ཁག་ངས་ཁ་སང་མར་ལྟ་དུས་ཙམ་པ་ཨེ་ཤེ་ཡ་གི་རྒྱལ་ཁབ་15། ཤར་ཕྱོགས་ཀྱི་རྒྱལ་ཁབ་15་ལ་བོད་ཀྱི་གཙང་པོ་ཁག་གི་ཐོན་སྐྱེད་བྱེད་ཡ་དང་མི་མང་གི་འཐུང་ཆུ་བྱེད་ཡ་དེ་འདྲ་བྱེད་དུས་འཛམ་བུ་གླིང་གི་རྒྱལ་ཁབ་15་ཟེར་གྱི་གོང་ད་བོད་ཀྱི་གཙང་པོ་ལ་བརྟེན་བྱས་བསྡད་ཡ་རེད་ད། འཛམ་བུ་གླིང་གི་ནང་ལོགས་ལ་ཆུ་ཡི་རྣམ་ཆུ་ཡི་གལ་ཆེ་ཆུང་གླེང་བའི་སྐབས་ལ་ཨེ་ཤེ་ཡ་གི་གཙང་པོ་ཆེ་ཤོས་ཅིག་གི་གཙང་པོ་10་ཡིན་ཡོང་ས་དེ་བོད་ཆགས་འདུག་ད་ལྟའི་ཆ་ལ། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ད་ལྟ་ང་ཚོ་གི་འཛམ་བུ་གླིང་ནང་ལོགས་ལ་མི་འབོར་ཐེར་འབུམ་ག་ཚོད་ཡོད་པ་དེ་ནང་ལོགས་ནས་མི་འབོར་ཐེར་འབུམ་གཅིག་དང་དུང་ཕྱུར་བཞི་ལྷག་ཙམ་གྱི་འཐུང་ཡག་གི་ཆུ་དེ་བོད་ཀྱི་ཆུ་འཐུང་གི་ཡོད་རེད། དེ་ནི་གནད་འགག་ཆགས་ཀྱི་རེད། འཛམ་བུ་གླིང་ཁོ་རང་གི་རྒྱལ་སྤྱིའི་གི་ཆུ་མཛོད་ཀྱི་སྐོར་ལ་ཞིབ་འཇུག་བྱེད་མཁན་གྱི་ཚོགས་པ་གཅིག་གིས་བཤད་བྱས་པ་ཡིན་ན། རྒྱ་ནག་གཞུང་གིས་1950་གི་ལོ་ལ་ཆུ་མཛོད་ཀྱི་གྲངས་ཀ་དེ་22་རེད་ཤག 1950་ལ་རྒྱ་ནག་གི་ཆུ་མཛོད་ཕྱེ་ཡག་གི་གྲངས་ཀ་དེ་22་མ་གཏོགས་མི་འདུག 2000་ལོ་ལ་རྒྱ་ནག་གི་ཆུ་མཛོད་ཀྱི་གྲངས་ཀ་དེ་22000། ད་རྒྱ་ནག་ལ་1950་ལ་ཆུ་མཛོད་ཆེ་ཤོས་ཡར་གྲངས་ཀ་བརྒྱབ་པ་ནི་22་འདུག་བ། ད་2000་ལ་གྲངས་ཀ་བརྒྱབ་དུས་ཆུ་མཛོད་22000་བར་དུ་མང་རུ་ཕྱིན་འདུག་ད་དེ་བརྒྱ་ཆ་མང་ཤོས་ཅིག་བོད་ཀྱི་གཙང་པོ་ལ་བརྟེན་ནས་རྒྱབ་རྒྱག་རྒྱུ་རྐྱང་རྐྱང་རེད་ད། དཔེར་ན་འབྲི་ཆུ་དང་ཡར་ཀླུང་གཙང་པོ་གི་ཆུ་ཡི་བཞུར་རྒྱུན་དེ་ད་ལྟའི་ཆ་ལ་རྒྱ་ནག་གིས་ཁ་བསྒྱུར་གྱི་ཡོད་རེད། འབྲི་ཆུ་དང་ཡར་ཀླུང་གཙང་པོ་གི་བཞུར་རྒྱུན་དེ་རྒྱ་ནག་ལ་མར་ཁ་བསྒྱུར་ནས་རྨ་ཆུ་དང་མཉམ་དུ་འདྲེས་བཅུག་དགོས་རེད་ད། དེ་འདྲེས་བྱས་ནས་རྒྱ་ནག་ཁོ་རང་ནང་ལོགས་ལ་རྨ་ཆུ་དང་འབྲི་ཆུ་དང་ཡར་ཀླུང་གཙང་པོ་དེ་ཚོ་རྒྱ་ནག་རང་ལ་མ་གཏོགས་འགྲོ་ས་མེད་པ་བཟོ་བྱས་ནས་ཁོང་ཚོ་རྒྱ་ནག་གི་ཆུ་བོ་ཁ་བསྒྱུར་གྱི་ཡོད་རེད་བ། ད་དེ་འདྲའི་བསྒྱུར་བཅོས་དེ་གིས་ག་རེ་དཀའ་ངལ་འཕྲད་ཀྱི་ཡོད་ཟེར་ན། འབྲི་ཆུ་དང་ཡར་ཀླུང་གཙང་པོ་ལ་བརྟེན་བསྡད་མཁན་གྱི་རྒྱལ་ཁབ་རྒྱ་གར་ཡིན་ན་འདྲ། འབྲུག་ཡིན་ན་འདྲ། བང་ལ་དེ་ཤི་ཡིན་ན་འདྲ། ད་དེ་ཚོ་ལ་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ལྟའི་ཆ་རྒྱ་ནག་གི་ཆུ་ཁ་བསྒྱུར་འགྲོ་དུས་ཙམ་པ་ལ་ཕྱོགས་གཅིག་ནས་ཆུ་མ་འདང་བའི་དཀའ་ངལ་གཅིག་ཕྱོགས་གཅིག་ནས་ཆུ་ལོག་ཡོང་ཡག་གི་ཉེན་ཁ། ད་དེ་འདྲ་བྱེད་དུས་ཙམ་པ་ལ། བོད་གཅིག་པུ་མ་རེད། བོད་ཟ་བསྡད་ཡག་གི་དེ་གི་འཛམ་བུ་གླིང་ལ་ད་རྒྱ་ནག་གི་དེ་ག་ས་ད་དཀའ་ངལ་བཟོ་བ་རེད། ལོ་60་ལྷག་ཙམ་རྒྱ་ནག་གིས་བོད་བཙན་བཟུང་བྱས་པའི་བརྒྱུད་རིམ་ནང་ལོགས་ལ་བོད་ཀྱི་གཏེར་ཁ་སྔོག་འདོན་བྱེད་ཡ། ཆུ་བོ་ཁ་བསྒྱུར་ཡ། ཆུ་ཡི་ནུས་པ་ཚད་ལས་བརྒལ་བ་བེད་སྤྱོད་གཏོང་བ་ལ་བརྟེན་བྱས་ནས་ད་ལྟའི་ཆ་ལ་བོད་ཀྱི་གཙང་པོ་མང་པོ་ཅིག་ཉེན་ཁ་གི་ནང་ལོགས་ལ་ད་སྐྱེལ་ཚར་རྒྱ་མི། དཔེར་ན་2007་ལ་རྒྱལ་སྤྱིའི་རང་བྱུང་ཐེབས་རྩ་ཚོགས་པ་གིས་རང་བྱུང་གི་ཁོར་ཡུག་སྐོར་ལ་སྙན་ཐོ་གཏོང་བའི་ནང་ལོགས་ལ། ད་ཅིག་འཛམ་བུ་གླིང་གི་གཙང་པོ་ཆེ་ཤོས་ཉེན་ཁ་གི་ནང་ལོགས་ལ་ལྷུང་བསྡད་ཆོག་གི་འཛམ་བུ་གླིང་གི་གཙང་པོ་10་མིང་གཏོང་ཡོད་ད། གཙང་པོ་10་མིང་གཏོང་བ་དེའི་ནང་ལོགས་ནས་གཙང་པོ་བཞི་བོད་ནས་ཡོང་རྒྱུ་གཙང་པོ་ཆགས་བསྡད་ཡོད་ད། ད་དེ་ག་སེ་རྒྱ་ནག་གི་འཛམ་བུ་གླིང་ལ་ཉེན་ཁ་བཟོ་གི་ཡོད་ད། དེ་འདྲ་བྱས་དུས་རྡོག་རྡོག་དེ་ངས་ག་རེ་ཞུ་གི་ཡོད་ཟེར་ན། ད་ལྟ་ཆུ་ཡི་གནད་འགག་དེ་བཤད་ཡ་དེ། ཕྱོགས་གཉིས་བཤད་དགོས་རེད་ད། ཕྱོགས་གཅིག་དེ་ཆུ་ཡི་ཐོན་ཁུངས་དེ་བོད་ལ་ཤུགས་ཆེན་པོ་ཞེ་པོ་ཡོད་བ། འཛམ་བུ་གླིང་གི་མི་འབོར་དང་རྒྱལ་ཁབ་མང་པོ་ཅིག་བོད་ཡི་ཆུ་ཡི་ཐོན་ཁུངས་ལ་བརྟེན་བྱས་ནས་འཚོ་གནས་བྱེད་དུ་ཡོད་བ། དེ་ཕྱོགས་གཅིག་རེད་ད། བོད་དེ་འཛམ་བུ་གླིང་སྤྱི་ཡོངས་ལ་དགོས་མཁོ་ག་ཚོད་ཆེ་ཆུང་ཡིན་པ། ཕྱོགས་གཞན་པ་དེ་རྒྱ་ནག་གིས་བོད་བཙན་བཟུང་བྱས་པ་ལ་བརྟེན་ནས་ཆུ་བོ་ཁ་བསྒྱུར་བ་དང་རང་བྱུང་ཐོན་ཁུངས་སྔོག་འདོན་བྱས་པ་ལ་བརྟེན་ནས་བོད་གཅིག་པུ་མ་ཡིན་པར་འཛམ་བུ་གླིང་དང་ཁྱིམ་མཚེས་རྒྱལ་ཁབ་སྤྱི་ཡོངས་ལ་ད་རྒྱ་ནག་གིས་དཀའ་ངལ་ག་ཚོད་བཟོ་གི་ཡོད་དེ་ཚོ་ཚང་མ། བོད་རང་བཙན་ལབ་ཡ་དེ་བོད་པ་ལ་དགོས་པ་མ་ཟད། བོད་རང་བཙན་ལབ་ཡ་དེ་བོད་ཀྱི་ཁྱིམ་མཚེས་རྒྱ་གར་དང་བང་ལ་དེ་ཤི་དང་པ་ཀི་སི་ཐན་དང་ད་ ད་དེ་ཚོ་ལ་ཡང་ནི་བོད་རང་བཙན་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ། ཆོས་གཅིག་པུ་ལ་བསམ་བློ་གཏོང་བ་ཡིན་ན་ལས་འཛམ་བུ་གླིང་དེ་ཚོ་ལ་ནི་བོད་རང་བཙན་དེ་དགོས་ཀྱི་ཡོད་པའི་ཆ་ནས། ང་ཚོ་བོད་པ་གི་འབྱུང་གི་ཡོད་མ་རེད། ང་ཚོ་ཁ་ལག་སྐྱོ་དྲགས་འདི་རེད་མི་ཤེས། ང་ཚོ་འབྱུང་བ་ཡིན་ན་བོད་རང་བཙན་རྩོད་ཡ་གི་ཆ་རྐྱེན་ཡོད་རེད། ཚོང་དང་མ་ཚོང་དང་མ་རྩ་རེད། དེ་ཚོ་ཚང་མ་ང་ཚོ་གི་མ་རྩ་ཚོང་གོང་འགྲིག་ཤེས་པ་ཡིན་ན། དེ་བྱེད་དུས་ཙམ་པ་ལ། དེ་ཚོ་ཚང་མ་ང་ཚོ་གི་རིན་ཐང་གི་སྟོབས་ཤུགས་རེད། རྒྱལ་ཁབ་དེ་ཚོ་གིས་ང་ཚོ་གི་རང་བཙན་ལ་མ་འོངས་པར་རྒྱབ་སྐྱོར་མ་བྱེད་ཀ་མེད་ཆགས་རེད། ད་རྒྱབ་སྐྱོར་བྱེད་དགོས་ཡ་ཆགས་རེད། ཉེ་བའི་ལོ་ཁ་ཤས་ཀྱི་ནང་ལོགས་ལ་བསམ་བློ་གཏོང་བ་ཡིན་ན། རྒྱ་གར་གྱི་བོད་པའི་འཐབ་རྩོད་ཀྱི་སྒང་ལ་འགྱུར་བ་འགྲོ་གི་ཡོད་ལབ་ན་འདྲ། འགྲོ་གི་མེད་ལབ་ན་འདྲ། རྒྱ་གར་གྱི་རྣམ་འགྱུར་དེ་འགྱུར་བ་འགྲོ་གི་ཡོད་ང་ཚོ་མཐོང་གི་ཡོད། དེ་འགྱུར་བ་འགྲོ་དགོས་རྒྱུ་མཚན་ག་རེ་རེད། ཉེ་བའི་ཟླ་བ་ཁ་ཤས་ཀྱི་ནང་ལོགས་ལ་འགྱུར་བ་ག་འདྲ་འགྲོ་གི་འདུག་ང་ཚོ་ཚང་མ་མཐོང་གི་ཡོད་རེད། དེ་ཚོ་ཚང་མ་དེ་འདྲའི་འགྱུར་བ་འགྲོ་ཡ་དེ་ག་རེ་ལབ་ན། བོད་ལབ་ཡ་དེ་བདག་མེད་བྱས་ནས་གཡུག་བཞག་པ་ཡིན་ན་གྱོང་གུད་དེ་བོད་གཅིག་པུ་ལ་ཡོང་གི་མེད་པ། དེའི་གཡས་གཡོན་ལ་དེ་ནས་རྒྱལ་ཁབ་ཚང་མ་ལ་གྱོང་ཡོང་གི་ཡོད་དུས། ད་བདག་པོ་རྒྱག་སྙིང་བྲོ་གི་ཡོད། དེ་སོ་སོའི་ཁེ་ཕན་ཆགས་བསྡད་ཡོད། དེ་བྱེད་དུས་ཙམ་པ་ལ། ང་ཚོ་གིས་ང་ཚོའི་ཁེ་ཕན་དེ་བློས་མ་གཏོང་བ་བྱས། ང་ཚོ་གིས་ང་ཚོའི་ཁེ་ཕན་དེ་གཙོ་ཤེས་པ་ཡིན་ན། ང་ཚོ་གི་ཁེ་ཕན་ཙམ་མ་ཡིན་པར་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་ཡང་ང་ཚོ་གི་ཁེ་ཕན་སྦྱར་ཐུབ་ཡོད། གནས་སྟངས་ཡོད་རེད་དེ་ཞུ་དགོས་ད། ད་དེ་ནས་ང་ཚོ་གི་ཁོར་ཡུག་དང་མཉམ་དུ་སྐད་ཆ་བཤད་དུས་ཙམ་པ་ལ་བོད་ནང་ལོགས་ལ་བསམ་གི་ཡོད་རེད། ད་དངོས་གནས་ཁ་ཤས་བོད་རྩ་བ་ཉིད་མཐོང་མ་མྱོང་དེ་ཉིད་མང་པོ་ཡོད་རེད་བ། རྒྱ་ནག་གི་སློབ་གསོ་ལོག་པ་མང་པོ་རྒྱག་ཡོད་རེད་བ། ཨ་ནི་སྔོན་མ་ང་ཚོའི་སྤོ་བོ་རྨོ་མོ་ཨ་ཕ་ཨ་མ་དེ་ཚོའི་སྐབས་ལ་བོད་ཀྱི་ས་ཆ་སོ་སོའི་ལུང་པ་ག་རེ་ཡིན་པ་དེ་ལ་མ་གཏོགས་ས་ཆ་གཞན་པ་ལ་ཞེ་པོ་འགྲོ་མ་ཐུབ། ཨ་ནི་བོད་ཀྱི་ནང་ལོགས་ལ་མཐོང་ལོང་ག་རེ་ཡོད་པ་ཧ་མ་གོ་ཡོད་རེད་བ། དཔེར་ན་ཆ་བཞག་ན་ང་བསྡད་ས་གི་ལུང་པ་འདྲ་བོ་ཆ་བཞག་ན་གྲོང་གསེབ་ཞེ་པོ་ཅིག་རེད། གྲོང་གསེབ་ཞེ་པོ་ཅིག་ཡིན་དུས་ཙམ་པ་ལ་ང་ཚོ་ལུང་པ་ལ་སྐྱེ་ཡག་གི་འབྲུ་འདྲ་བོ་ཆ་བཞག་ན་ནས་ཀྱི་བཟོ་འདྲ་བོ། གྲོ་གི་བཟོ་འདྲ་བོ། སྲན་མ་གི་བཟོ་འདྲ་བོ། ཡུར་མ་གི་བཟོ་འདྲ་བོ་ཁ་ཤས་སྐྱེ་གི་རེད་བ། ཨ་ནི། དེ་སྐྱེ་དུས་ད་ཧ་ལམ་བོད་ལབ་ཡ་དེ་མཐོང་ལོང་དེ་མ་གཏོགས་མེད་པ་འདྲ་བོ་ཅིག་བསམ་བློར་འཁོར་གི་ཡོད་རེད་བ། དངོས་གནས་བྱས་ན་དེ་མ་རེད། བོད་ལབ་ཡ་དེ་ཞེ་པོ་ཅིག་གི་མཐོང་ཁུངས་ཕུན་སུམ་ཚོགས་པའི་ལུང་པ་རེད། ང་ཚོ་དངོས་གནས་རང་བཙན་བཙལ་བ་ཡིན་ན་བཙལ་ཡག་གི་ཅིག་ག་རེ་ལབ་དགོས་རེད། དངོས་གནས། གཞི་རྩ་འདྲ་བོ་དེ་འཛམ་བུ་གླིང་གཞན་དག་ལས་ལྷག་ཙམ་ང་ཚོ་ལ་ཡོད་རེད་དྲན་གི་རེད། དཔེར་ན་ཆ་བཞག་པ་ན་བོད་ཀྱི་ཐོན་ཁུངས་ལ་བསམ་བློ་གཏོང་ན་འབྲུ་སྲན་སྣ་ལྔ། ཤིང་ཏོག་འདྲ་མི་འདྲ། ཚལ་རིགས་འདྲ་མི་འདྲ། ད་ཅིག་ཤ་མོང་གི་རྣམ་གྲངས་འདྲ་བོ་ཆ་བཞག་ན་ཞེ་པོ་ད་སྟབས་མ་དགོས་པ་རི་ཁོ་རང་ལ་སྐྱེས་བསྡད་རྒྱུ་ཤ་མོང་གི་རྣམ་གྲངས་ག་ཚོད་མང་པོ་ཡོད། ད་དེ་ག་ནང་བཞིན་དཔེར་ན་རྫ་ཡང་དང་དབང་ལག་དབྱར་རྩྭ་དགུན་འབུ་སོགས་སྨན་སྣ་རྩ་ཆེན་པོ་མང་པོ་ཡོད་རེད། ད་ནགས་ཚལ་ལ་བསམ་བློ་གཏོང་བ་ནི་འཛམ་བུ་གླིང་ནང་ལོགས་ལ་ནགས་ཚལ་གཞི་རྒྱ་ཆེ་ཤོས་ཀྱི་གྲས་སླེབས་ཡོད་རེད། ང་ཚོ་བོད་ཀྱི་ལུང་པ་དེ། རང་བྱུང་གི་གཏེར་ཁ་ལ་ཆ་མཚོན་པ་ན་གསེར་དངུལ་ཟངས་ལྕགས་ཚ་ལ་རྡོ་སོལ་ད་མང་པོ་འདུག་བ། དཔེར་ན་ཀ་མ་རུ་པ་དང་ཤེལ་རྡོ་དང་ད་དངུལ་ཆུ་ཡུ་རེ་ནིམ་ལ་ད་དཔེར་ན་ད་ལྟ་རྡུལ་ཕྲན་མཚོན་ཆ་བཟོ་བ་གི་རྫས་རྡོ་རྗེ་ཕ་ལམ་རྡོ་སྣུམ་ད་དེ་འདྲ་གི་གཏེར་ཁ་གི་རྣམ་གྲངས་མང་པོ་ཡོད་རེད་བོད་ལ། དེ་འདྲ་གི་གཏེར་ཁ་གི་རྣམ་གྲངས་མང་པོ་ཡོད་པ་དེ་གཅིག་པུ་མ་རེད། བོད་ལ་འདྲ་བོ་ཆ་བཞག་ན་འཛམ་བུ་གླིང་ལུང་པ་མང་པོ་ལ་སྤྱིར་བཏང་གི་གཏེར་ཁ་མང་པོ་ཡོད་རེད་བ། བོད་པ་གཅིག་པུ་མ་རེད་བ། ཡིན་ནའི་འཛམ་བུ་གླིང་ལ་གཏེར་ཁ་ཡོད་པ་དེ་ད་ལྟ་རྫོགས་འགྲོ་གི་ཡོད་རེད་བ། ལུང་པ་མང་པོ་ཅིག་ལ་ག་རེ་བྱས་ལབ་ན་འཛུགས་སྐྲུན་བྱས་གཏེར་ཁ་སྔོག་གཏེར་ཁ་སྔོག་བྱེད་དུས་ཙམ་པ་ལ་གཏེར་ཁ་རྫོགས་འགྲོ་གི་ཡོད་རེད། བོད་འདྲ་བོ་ཆ་བཞག་ན་སྔོན་མ་གི་ང་ཚོའི་མེས་པོ་ཚོ་གི་ཁོར་ཡུག་སྲུང་སྐྱོབ་བྱེད་བཞག་དུས་ཙམ་པ་ལ་གཏེར་ཁ་སྔོག་ཡ་དང་ཅིག་ཤིང་ནགས་བཅད་ཡ་དེ་ཚོ་ཞེ་པོ་ཅིག་གི་དཔེ་ཚགས་དམ་པོ་བྱས་པའི་བཀའ་དྲིན་ལ་བརྟེན་བྱས་ནས་རྒྱ་ནག་མ་སླེབས་བར་དུ་བོད་ཀྱི་གཏེར་ཁ་དེ་ཚོ་ཁོ་རང་བྱུང་ཐོན་ཁུངས་ག་རེ་ཡོད་དེ་མང་ཆེ་ལྷག་གི་ཡོད་རེད། དེ་བྱས་དུས་ཙམ་པ་ལ། རྒྱ་ནག་གིས་ད་གང་ལྟར་བོད་ནས་ད་ལྟ་བར་དུ་གཏེར་ཁ་རྣམ་གྲངས་མ་འདྲ་བ་ད་ད་ལྟ་ང་ཚོ་གི་ཡིག་ཐོག་ལ་རག་ཡ་རེད། ད་མ་རག་པ་ག་ཚོད་ཡོད་རེད། དཔེར་ན་རྒྱ་ནག་ལྐོག་ནས་མང་པོ་གཏོང་གི་ཡོད་རེད་བ། ད་ལྟ་ཡོངས་གྲགས་རག་ཡ་ལ་གཏེར་ཁ་རྣམ་གྲངས་126་རྒྱ་ནག་གིས་རག་བྱས་ནས་ད་ད་ལྟ་དབོར་བཞིན་པ་དང་དབོར་ཚར་བ་ད་དེ་འདྲའི་གནད་དོན་ཆགས་ཀྱི་འདུག་དཔེར་ན། 1952་ནས་90་ཐམ་པ་བར་ལ། ད་ལྟ་སྙན་ཐོ་བཅས་ཀྱི་ནང་ལོགས་ལ་ག་རེ་ཐོན་གྱི་འདུག་ལབ་ན། 1952་ནས་90་ཐམ་པ་བར་ལབ་ན་ལོ་ག་ཚོད་འདུག་འོ་ད་དེའི་ལོ་40་གྲངས་དེའི་ནང་ལོགས་གཅིག་པུ་ལ་རྒྱ་ནག་གིས་བོད་ནས་གཏེར་ཁ་སྔོག་རྒྱུ་གི་ཁེ་བཟང་གཅིག་པུ་ལ་ཨ་རིའི་སྒོར་མོ་ཐེར་འབུམ་2་ལྷག་བྱུང་བ་རེད། ད་དེ་འཛམ་བུ་གླིང་གི་སྙན་ཐོ་དེ་འདྲ་ནང་མཐོང་གི་ཡོད་རེད། ད་དེའི་ཐོག་ཧ་གོ་རྒྱུ་གི་སྙན་ཐོ་ཅིག་རེད་བ། ཧ་མ་གོ་བ་དེ་ལས་མང་ཡོད་རེད་བ། ད་དེ་ནི་འཛམ་བུ་གླིང་ནང་ལོགས་ལ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་གཞི་དང་འབྲེལ་བའི་ཐོག་ནས་རི་སྐྱེས་སྲོག་ཆགས་ཀྱི་ཐེབས་རྩ་བཅས་ཀྱི་སྙན་ཐོ་གཏོང་རྒྱུ། སྙན་ཐོ་དེའི་ནང་ལོགས་ལ་བོད་མཐོ་སྒང་དེ་འཛམ་བུ་གླིང་ནང་ལོགས་ནས་ད་ག་རེ་ལབ་དགོས་རེད། སྤྱིར་བཏང་མི་ཡོད་པ་གང་ཞིག་ལ་ད་མི་མེད་ས་གི་ས་ཆ་སྟོང་པ་ཡོད་ཆོག་གི་ད་མི་མེད་ལུང་སྟོང་གི་ས་ཆ་གཞི་རྒྱ་ཆེ་ཤོས་རེད་བཞག་ཨ་ནི་དེ་ག་ནང་བཞིན་རི་རྒྱུད་ཀྱི་རྩྭ་ཐང་ཆེ་ཤོས་དེ་བོད་ལ་འདུག་ད་དེ་འདྲ་གི་སྙན་ཐོ་གཏོང་ཡོད་རེད། དེ་བྱེད་དུས་ཙམ་པ་ལ་བོད་དེ་ང་ཚོ་དངོས་གནས་ཅིག་བོད་ལ་མ་སྐྱེས་ནས་སྐྱབས་བཅོལ་ལ་སྐྱེས་བསྡད་ཆོག་གི་སྤུ་གུ་ཡིན་ན་འདྲ། ང་ཚོ་བོད་ལ་སྐྱེས་ནས་སྐྱབས་བཅོལ་ནས་སྐྱབས་བཅོལ་ལ་སླེབས་ཆོག་ཡིན་པ་ཡིན་ན་འདྲ། གང་ལྟར་ག་རེ་ལ་བསམ་བློ་གཏོང་ན་ང་ཚོ་བོད་པ་ཡིན་པའི་ཆ་ནས་ང་ཚོ་གི་ཕ་ཡུལ་དེ་བློས་གཏོང་ཐུབ་ཡག་གི་གནས་སྟངས་ཡོད་མ་རེད། དེ་འདྲ་གི་ལུང་པ་ཡག་པོ་ཅིག་ཡོད་རེད། ད་དངོས་གནས་སྐད་ཆ་ཁ་ཐུག་བཤད་པ་ཡིན་ན། ང་ཚོ་ཨ་ཧྥེ་རི་ཀ་གི་བཟོ་འདྲ་བོ་བྱེ་ཐང་མ་རེད། རེད་བ། ང་ཚོའི་ལུང་པ་དེ་དེ་འདྲ་གི་མཐོང་སྣང་ཕུན་སུམ་ཚོགས་རྒྱུ་གི་ལུང་པ་ཞིག་ཡོད་དུས། ང་ཚོ་གི་གང་ལྟར་ཕ་ཚེ་བུ་རྒྱུད་ལ་ག་ཚོད་རྩོད་དགོས་པ་ཡོད་ན་རང་བཙན་དེ་རྩོད་དགོས་པ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་དེ་ངས་ད་གིན་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ལབ་པའི་སྐབས་ལ། ད་དེའི་ཚུལ་དེ་ད་ཕྱི་སྣོད་ཀྱི་འཇིག་རྟེན་གྱི་ཚུལ་འདྲ་བོ་དེ་ངས་བཤད་ཟིན་པའི་གི་ད་ཁུལ་ཡིན། ད་ག་རང་ཐུབ་པ་བྱས། ད་ནང་བཅུད་ཀྱི་སེམས་ཅན་ལབ་དུས་ད་འཛམ་བུ་གླིང་གི་སྲོག་ཆགས་གྲུབ་སྟངས་དང་འགྲོ་བ་མི་བྱུང་སྟངས་ཀྱི་སྐོར་ལ་བཤད་པ་ཡིན་ན། ད་ད་གིན་ང་ཚོས་དངོས་ཁམས་རིག་པ་གི་ཐོག་ནས་འགྲེལ་བཤད་རྒྱག་པ་རེད་བ། ཕྱི་སྣོད་ཀྱི་འཇིག་རྟེན་དེ་གྲུབ་སྟངས། ཕི་ཟིག་སི་གི་ཐོག་ནས་འགྲེལ་བཤད་རྒྱག་དུས་ད་ཕྱི་སྣོད་ཀྱི་འཇིག་རྟེན་གྱི་རིམ་པ་དེ་འགྲོ་ཚར་རེད། ད་ཕྱི་སྣོད་ཀྱི་འཇིག་རྟེན་དེ་གྲུབ་ནས་ནང་སེམས་ཅན་ནང་བཅུད་ཀྱི་སེམས་ཅན་དེ་ཕྱི་སྣོད་ཀྱི་འཇིག་རྟེན་གྲུབ་པ་དང་མཉམ་དུ་ལམ་སང་ཡོང་གི་ཡོད་མ་རེད་བ། ཁོ་ཡང་ཁོ་ལ་དུས་ཚོད་ཅིག་འགོར་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་འཛམ་བུ་གླིང་གི་འཇིག་རྟེན་འདི་ཆགས་ཚར་བའི་གི་མི་ལོ་འབུམ་7་གྱི་རྗེས་ལ་གཞི་ནས་ད་གྲུབ་རྫས་ལབ་འདུག་ད་གྲུབ་རྫས་ལབ་དུས་དེང་སང་ང་ཚོ་གི་ཨེམ་ཆི་དེ་ཚོས་ད་གཟུགས་མིའི་རིགས་རྒྱུད་ལ་བརྟག་དཔྱད་བྱེད་དུས་DNA་ལབ་འདུག་ད་དེ་ང་ཚོ་གི་རིགས་རྫས་ལབ་འདུག་གྲུབ་རྫས་ལབ་འདུག་ད་ཚིག་མཛོད་ནང་ལོགས་ལ་ཁོ་བེད་སྤྱོད་འདྲ་མི་འདྲ་བཏང་འདུག་ད་ཕྱི་སྣོད་ཀྱི་འཇིག་རྟེན་འདི་གྲུབ་ཚར་ནས་མི་ལོ་འབུམ་7་གྱི་རྗེས་ལ་ད་རིགས་རྫས་ལབ་དགོས་ན་འདྲ་གྲུབ་རྫས་ལབ་དགོས་ན་དེ་བྱུང་བ་རེད། དེའི་རིགས་རྫས་དེ་གྲུབ་ཚར་བའི་རྗེས་ལ་སྲོག་ཆགས་དང་པོ་དེ་ག་རེ་བྱུང་བ་རེད་ལབ་ན། ཨ་ནི་ཆུ་གནས་ཀྱི་སྲོག་ཆགས། ཆུ་གནས་ཀྱི་སྲོག་ཆགས་ལ་བྱུང་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། འཛམ་བུ་གླིང་འདི་དང་པོ་གྲུབ་དུས་སྐམ་ས་མ་རེད་བ། ང་ཚོས་ད་གིན་འགྲེལ་བཤད་བརྒྱབ་ཚར་བ། ཁོ་ཆུའི་འཇིག་རྟེན་ཅན་དུས་སྲོག་ཆགས་དེ་དང་པོ་གྲུབ་དུས་ཙམ་པ་ལ་ཆུ་གནས་ཀྱི་སྲོག་ཆགས་བྱུང་བ་རེད། ཆུ་གནས་ཀྱི་སྲོག་ཆགས་བྱུང་དུས་ད་ད་གིན་བཤད་པ་ནང་བཞིན་ག་ལེ་ག་ལེ་འཛམ་བུ་གླིང་གི་ཆུའི་འཇིག་རྟེན་དེ་ག་ལེ་ག་ལེ་སྐམ་ས་ཆགས་ནས་ས་གཞི་དེ་ཚོ་ཁོ་ཨ་ཧྥེ་རི་ཀ་གི་ཕྱོགས་ནས་ས་གཞི་ག་ལེ་ཡར་འབུར་ཡོང་དུས། ཕྱི་ལ་ཡར་དོན་འོང་དུས་ཙམ་པ་ལ་ད་ལྟ་ནས་ཡར་བརྩིས་པའི་གི་ལོ་གྲངས་ས་ཡ་515་གི་གོང་ལ་ཨ་ནི་འཛམ་བུ་གླིང་གི་ནང་ལོགས་ལ་ད་ཆུ་ལ་ཡོད་ཆོག་གི་སྲོག་ཆགས་ཕྲ་མོ་དེ་ཚོ་རིམ་པས་རིམ་པས་ཀྱི་ད་སྐྱེས་པ་རེད། དེ་འདྲ་སྐྱེས་ཚར་བའི་གི་ད་དུས་ཚོད་རིང་པོ་ཞེ་པོ་ཅིག་ཕྱིན་ཚར་བའི་རྗེས་ལ་ད་གཟུགས་པོ་གི་དབྱིབས་དང་ད་དེ་ཚོ་ད་མི་འདྲ་བོ་ཡོད་མ་རེད་དེ། གང་ལྟར་མི་ཡི་གཟུགས་པོ་གྲུབ་ཐུབ་ཡག་གི་རྫས། རིགས་རྫས། མི་ཡི་རིགས་རྫས་དེ་འདྲ་ཡོད་ཆོག་གི་སྲོག་ཆགས་ཉ་དམིགས་བསལ་བ་ཅིག་བྱུང་བ་རེད། དེ་བྱེད་དུས་ད་ང་ཚོ་གི་རིགས་རྫས་དང་པོ་དེ་བྱུང་ས་དེ་ཉ་གི་བཟོ་འདྲ་ཅིག་རེད་དོ། དེ་འདྲ་གི་ཉ་ཅིག་བྱུང་བ་དང་ཨ་ནི་ག་ལེ་ག་ལེ་དེའི་རིགས་རྫས་དེ་ལ་འགྱུར་བ་འགྲོ་ཡོང་དུས་ད་ང་ཚོ་གི་མེས་པོའི་མེས་པོ་ད་ལྟ་ང་ཚོ་གི་བཤད་ཡག་གི་སྤྲ་ལབ་དགོས་ན་འདྲ་སྤྲེའུ་ལབ་དགོས་ན་འདྲ་ད་དེ་ཚོ་བྱུང་བ་རེད། ད་དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་ད་ལྟ་ཚན་རིག་གི་ཐོག་ནས་བཤད་དགོས་ན་འདྲ་དངོས་ཁམས་རིག་པ་གི་ཐོག་ནས་བཤད་དགོས་ན་འདྲ་གང་ལྟར་འགྲོ་བ་མི་གི་གདོད་མའི་གི་མི་གི་མེས་པོ་འདྲ་བོ་དེ། སྤྲའམ་སྤྲེའུ་རེད་བཤད་དགོས་རེད་བ། ད་དེང་སང་རྣམ་གཞག་གསར་བ་དེ་དུས་རབས་19་པའི་ནང་ནས་འགོ་བཙུགས་ནས། དེ་བཤད་དུས་འགྲོ་བ་མི་གི་མེས་པོ་ད་སྤྲའམ་སྤྲེའུ་ལབ་དེ་གི་གོང་ལ་དེ་གི་མེས་པོ་དེ་ཉ་གི་བཟོ་འདྲ་ཅིག་བྱུང་འདུག་ད་དངོས་ཁམས་རིག་པའི་ཐོག་ནས་བཤད་དུས། དེ་བྱེད་དུས་ཙམ་པ་ལ། ད་དེ་ད་ལྟ་འཛམ་བུ་གླིང་སྤྱི་ཡོངས་ཀྱི་བཤད་པ་ཡིན་ན་འཛམ་བུ་གླིང་གི་མི་རིགས་དེ་ཨ་ནི་མི་རིགས་གཅིག་ནས་བྱུང་བ་རེད། དེ་ཨ་ཧྥེ་རི་ཀ་ནས་བྱུང་བ་རེད་བཤད་དུས་ཨ་ནི་འགྲོ་བ་མི་གི་ཐོག་མར་བྱུང་ཡག་གི་སྤྲའམ། ད་སྤྲེའུ་ལབ་དགོས་ན་འདྲ་སྤྲ་ལབ་དགོས་ན་འདྲ་དེ་ལྷོ་ཨ་ཧྥེ་རི་ཀ་གི་སྤྲ་མི་རེད། ད་དེ་ལ་བཤད་སྟངས་འདྲ་བོ་ཅིག་གཉིས་འདུག་སྤྱིར་བཏང་། ད་ལྟ་ཅིག་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་བལྟས་པ་ཡིན་ན། འགྲོ་བ་མི་ཆགས་ཡག་གི་སྤྲ་ཡི་རིགས་དེ་ལ་གཉིས་ཡོད་རེད། གཅིག་དེ་ལྷོ་ཨ་ཧྥེ་རི་ཀ་རང་ནས་བྱུང་ཡོད་པའི་ལྷོ་སྤྲ་ལབ་འདུག་དེ་ལ་ལྷོ་ཨ་ཧྥེ་རི་ཀ་རང་ནས་བྱུང་ཡོད་པའི་སྤྲ་གཅིག་དང་། ཡང་ས་ཁུལ་འདྲ་མིན་ནས་བྱུང་ཡོད་སྤྲ་གཅིག་ནི་ད་གང་ལྟར་རིགས་ཆེན་པོ་གཉིས་ཡོད་རེད་བཤད་དགོས། ད་དེ་ཁོ་འཛམ་བུ་གླིང་གི་ལོ་རྒྱུས་ལ་བཤད་པ་ཡིན་ན་འདྲ། ང་ཚོ་བོད་པ་གི་ལོ་རྒྱུས་ལ་སྦྱར་བ་ཡིན་ན་ཁོ་ཚང་མ་དང་མཐུན་བསྡད་རྒྱུ་རེད་བྱས། གང་ལྟར་འདི་འདྲ་བྱས་ནས་ད། ད་ད་གིན་བཤད་པ་ནང་བཞིན་འཛམ་བུ་གླིང་གི་ཆུའི་འཇིག་རྟེན་ནི་སྐམ་ས་ཆགས། སྐམ་ས་ནས་ནི་ཆུའི་འཇིག་རྟེན་ཆགས་པའི་སྐབས་ལ་ཡང་ཆུ་གནས་ཀྱི་སྲོག་ཆགས་བྱུང་བ། ཆུ་གནས་ཀྱི་སྲོག་ཆགས་བྱུང་ཚར་བའི་རྗེས་ལ་སྐམ་ས་ཆགས། སྐམ་ས་ཆགས་ཚར་བའི་རྗེས་ལ་ནི་ད་སྐམ་ལ་གནས་འཇོག་གི་སེམས་ཅན་བྱུང་བ་རེད། ས་ཡི་ཐོག་ལ་འཚོ་གནས་བྱེད་དུ་སྲོག་ཆགས་བྱུང་བ་རེད། དེ་འདྲ་བྱུང་དུས་ཙམ་པ་ལ་ད་ས་ལ་གནས་འཇོག་གི་སྲོག་ཆགས་དེ་ཚོ་བྱུང་ནས་དཔེ་དུས་ཚོད་རིང་པོ་ཞེ་པོ་འགྲོ་ཚར་བའི་རྗེས་ལ། ད་བསྐལ་པ་དང་པོ་གི་ལབ་ན་འདྲ་གདོད་མའི་གི་འཇིག་རྟེན་གྱི་སྐབས་ལ་ད་སེམས་ཅན་ཁ་ཤས་གཟུགས་པོ་ཞེ་པོ་ཆེན་པོ་ཡོད་ས་རེད་བ། ད་ལྟ་ང་ཚོའི་ཌའི་ནོ་སོར་ཡིན་ན་ཅིག་ལབ་གི་འདུག་བ། སྲོག་ཆགས་ཅིག་ད་ལྟ་ད་གོང་ད་ལྟད་མོ་དེ་རེད་འདུག་བ། དེའི་སྲོག་ཆགས་དེ་ཚོ་འཛམ་བུ་གླིང་གི་ལོ་རྒྱུས་བཤད་པ་ཡིན་ན་དངོས་གནས་བྱུང་འདུག་བ། དེ་འདྲའི་བྱེད་དུས་ཙམ་པ་ལ་གང་ལྟར་དེ་རིང་ནས་ཡར་བརྩིས་པའི་མི་ལོ་ས་ཡ་65གི་གོང་ལ་འཛམ་བུ་གླིང་ལ་སྐར་མདའ་གི་བཟོ་འདྲ་བོ། ད་སྐར་མདའ་ལབ་ན་ང་ཚོ་ཕ་ཡུལ་ལ་སྐར་མདའ་རང་ལབ་དགོས། ད་དེ་ག་རེ་ལབ་དགོས་ན། དགོང་དག་ང་ཚོ་ད་སྤུ་གུ་དེ་ནི་གནམ་སྐར་མ་ལ་ལྟ་ཡ་དགའ་བོ་ཡོད་རེད་བ། དེ་བྱེད་དུས་གནམ་ནས་སྐར་མ་འདྲ་བོ་ཅིག་ས་ལ་ལྷུང་འགྲོ་བ་ང་ཚོ་མཐོང་འདུག་བ། ད་དེ་དངོས་གནས་སྐར་མ་ལྷུང་གི་ཡོད་དང་ད་ག་རེ་ཡིན། ང་ཚོས་བཅོས་མའི་རྒྱུ་སྐར་ལྷུང་གི་ཡོད་ག་རེ་ཧ་གོ་གི་མ་རེད་བ། དགོང་དག་དེ་འདྲ་ཅིག་ལྷུང་འགྲོ་གི་འདུག་བ། དེ་བྱེད་དུས་དེ་འདྲའི་ད་དེ་རིང་ནས་ཡར་བརྩིས་པའི་ལོ་ས་ཡ་65གོང་ལ་དེ་འདྲའི་གི་སྐར་མ་ཆེན་པོ་ཅིག་སྐར་མདའ་གི་བཟོ་འདྲ་བོ་ཆེན་པོ་ཅིག་འཛམ་བུ་གླིང་ལ་གང་ལྟར་ཕོག་པ་རེད་ཟེར་མ། དེ་ཕོག་འགྲོ་དུས་ཧོབ་དེ་ཁ་ལ་ཉི་མ་ཚང་མ་བཀག་སོང་བ་རེད་ཟེར། ཁོ་སྐར་མདའ་དེ་གི་ཉི་མ་གི་འོད་བརྗོད་རོགས་ད་ཉི་མ་བྱུང་ཚར་བ། ཧོབ་དེ་ཁ་ལ་ད་ཉི་མ་དེ་བཀག་འགྲོ་དུས་ཙམ་པ་ཉི་མ་གི་ནུས་པ་འདྲ་བོ་དེ་ཁོ་གི་གནས་སྐབས་དེ་ལ་ད་ཚོད་འཛིན་འདྲ་བོ་བྱེད་ཡོང་དུས་ཙམ་པ་ལ། ཨ་ནི་འཛམ་བུ་གླིང་གི་ནང་ལོགས་ལ་ད་ཌའི་ནོ་སོར་གི་བཟོ་འདྲ་བོ་སེམས་ཅན་མང་པོ་ཞེ་པོ་ཅིག་རྩ་མེད་ཕྱིན་པ་རེད། ག་རེ་བྱས་ལབ་ན་ཁོང་ཚོ་བསྡད་ས་གི་ད་གནམ་གཤིས་དེ་མེད་པ་ཆགས་འགྲོ་བ། ཚ་ཚད་དང་གྲང་ཚད་འདྲ་བོ་དེ་ཁོ་མེད་པ་ཆགས་འགྲོ་དུས་དེ་ཌའི་ནོ་སོར་གི་བཟོ་འདྲ་བོ། ད་དེ་ལྗིད་ཚད་ཀྱི་སྟེང་ནས་སྐད་ཆ་བཤད་ཀྱི་འདུག་འཛམ་བུ་གླིང་གི་ལོ་རྒྱུས་བཤད་དུས་ད་ལྗིད་ཚད་བཤད་དུས་རྒྱ་མ་50ལ་ཆད་ཀྱི་སྲོག་ཆགས་ཀྱི་རིགས་ཚང་མ་རྩ་སྟོང་ཕྱིན་པ་རེད། ད་ཌའི་ནོ་སོར་དེ་ད་དེ་དུས་རྩ་སྟོང་ཕྱིན་ཡོད། གང་ལྟར་འཛམ་བུ་གླིང་དངོས་ཁམས་རིག་པའི་ཐོག་ནས་བཤད་པ་ན་དེ་རིང་ནས་ཡར་བརྩིས་པའི་མི་ལོ་ས་ཡ་65གི་གོང་ལ་ཌའི་ནོ་སོར་དེ་ཡོད་རེད། ཨ་ནི་མི་ལོ་ས་ཡ་65གོང་ལ་སྐར་མདའ་གི་བཟོ་འདྲ་བོ་དེ་བྱུང་ནས་ཉི་མ་གི་འོད་སྒྲིབ་འགྲོ་བའི་རྒྱུ་མཚན་གྱིས་ཨ་ནི། གང་ལྟར་ལྗིད་ཚད་རྒྱ་མ་50ལ་བརྒལ་བའི་སྲོག་ཆགས་ཚང་མ་རྩ་མེད་ཕྱིན་དུས་ཨ་ནི་དེ་དང་མཉམ་དུ་ཨ་ནི་ཌའི་ནོ་སོར་ལབ་ཡ་དེ་ཡང་ཨ་ནི་རྩ་མེད་ཕྱིན་པ་རེད། ཡིན་ན་ལས་སེམས་ཅན་གཟུགས་པོ་ཆུང་ཆུང་དེ་ཚོ་ལྷག་འདུག་བ། ཁོང་ཁེ་བཟང་རག་འདུག་བ། ཁོང་ཚོ་རྩ་མེད་ཕྱིན་མི་འདུག་བ། དེ་མ་ཕྱིན་དུས་ཨ་ནི་ང་ཚོ་མེས་པོ་སྤྲེའུ་དེ་ཚོ་ལྷག་འདུག་ཁོང་། དེ་རེད། ད་དེ་དུས་སྒྲུང་གཞན་པ་ཅིག་འདུག་ཡ། དེ་སྒྲུང་དེ་ཡང་ཁོ་ལོ་རྒྱུས་ཡིན་པ་སྒྲུང་ཡིན་པ་ད་ལྟ་ང་ཚོ་ལྟ་ཡོད་བ། ད་དེ་གཅིག་བྱས་ན་གཡག་དེ་ཚོ་དེ་འདྲ་ཡིན་གྱི་རེད་ད་རེད་བ། སྟག་གི་སྐོར་ལ་བཤད་ཀྱི་འདུག་འཛམ་གླིང་ལོ་རྒྱུས་ནང་ངས་དེ་ཉིད་གཅིག་མཐོང་སོང་བ། དེའི་ནང་ལ་ག་རེ་བཤད་ཀྱི་འདུག་ལབ་ན་སྟག་གི་རིགས་དེ་དངོས་གནས་བྱས་ན་དེ་དུས་ད་རྩ་མེད་འགྲོ་ཡག་གི་རིགས་ནང་ལ་ཡོད་རེད། ཁོ་གཟུགས་པོ་གི་ཆེ་ཆུང་ཞིག་ཡོད་རེད་བ། ཡིན་ན་སྟག་རླུང་རྟ་རྒྱུག་བྱས་ནས་རེད་བ། སྟག་དེ་དང་པོ་བྱུང་ས་དེ་བྱང་ཨ་མེ་རི་ཀ་ལ་རེད་འདུག་བ། སྟག་ཡི་རིགས་རྒྱུད་དེ་དང་པོ་བྱུང་ས་དེ་བྱང་ཨ་མེ་རི་ཀ་རེད་ལོ་རྒྱུས་ནང་། དེ་བྱེད་དུས་ཙམ་པ་ལ་ད་ལྟ་སྐར་མདའ་གི་བཟོ་འདྲ་བོ་དེ་མ་ཕོག་སྔོན་ལ་སྟག་ཡི་རིགས་རྒྱུད་དེ་བྱང་ཨ་མེ་རི་ཀ་ནས་ཕར་ཨེ་ཤི་ཡའི་ཕྱོགས་ལ་ཁྱབ་ཚར་འདུག་བ། ཁོ་ཁྱབ་ཚར་དུས་ཡོ་རོབ་དང་ཨེ་ཤི་ཡ་གི་འདབས་འབྲེལ་དེ་ལ་ཡུ་རེ་ཤི་ཡ་ལབ་ཀྱི་འདུག་བ། ཁོ་ཡང་དེ་ལོ་རྒྱུས་ཀྱི་ནང་ལ་ཡུ་རེ་ཤི་ཡ་ལབ་ཀྱི་འདུག་ད་དེའི་ས་མཚམས་ཨེ་ཤི་ཡ་དང་ཡོ་རོབ་ཀྱི་འདབས་འབྲེལ་གྱི་ས་ཆ་དེ་ལ་ཡུ་རེ་ཤི་ཡ་ལབ་ཀྱི་འདུག་དེའི་ས་ཁུལ་ལ་སྟག་ཡི་རིགས་དེ་སླེབས་ཚར་རེད། དེ་བྱེད་དུས་དེའི་ས་ཁུལ་ལ་སྐར་མདའ་དེ་གི་ཞེ་པོ་གནོད་མ་སྐྱེལ་དུས་ཨ་ནི་སྟག་ཡི་རིགས་དེ་རིགས་རྒྱུད་མ་ཆད་པ་བྱས་ནས་ཌའི་ནོ་སོར་ནང་བཞིན་རིགས་རྒྱུད་མ་ཆད་པ་བྱས་ནས་སྟག་ཡི་རིགས་དེ་ལྷག་པ་རེད་ཟེར་ལབ་འདུག་ཁོང་ཚོ་གི་ལོ་རྒྱུས་ལ་བཤད་སྟངས་བྱས་ན། ད་དེ་རེད། ད་དེ་ནས་ང་ཚོ་མར་འབྱོར་འབྱོར་འགྲོ་བ་ཡིན་ན་ད་རྡོག་རྡོག་དེ། ང་ཚོ་གི་མེས་པོ་དེ་སྤྲའམ་སྤྲེའུ་རེད། དེའི་མེས་པོ་དེ་ཉ་ཡི་བཟོ་འདྲ་བོ་བྱས་ཡོད་རེད་ཟེར་ལབ་རེད་བ། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་གི་མེས་པོ་དེ་སྤྲ་ཡིན་གྱི་ཡོད་ན་འདྲ་སྤྲེའུ་ཡིན་གྱི་ཡོད་ན་འདྲ་ད་དེ་འགལ་བ་གང་ཡང་ཡོད་མ་རེད། ཁོ་སྤྲ་ལབ་ན་སྤྲེའུ་ལབ་ན་འདྲ་ད་རིགས་གཅིག་རེད་བ། དེ་ལབ་དུས་དེ་རིང་ནས་ཡར་བརྩིས་པའི་མི་ལོ་ས་ཡ་7གྱི་གོང་ལ་ང་ཚོ་གི་མེས་པོ་སྤྲའམ་ཡང་མིན་ན་མི་རྒོད་ཀྱི་བཟོ་འདྲ་བོ་དེ་ཤིང་སྡོང་གི་གོང་ལ་བསྡད་ཀྱི་ཡོད་རེད། ཁོ་བསྡད་ས་དེ་ཤིང་སྡོང་གོང་ལ་བསྡད་ཀྱི་ཡོད་རེད། ཡིན་ན་ལས་ག་ལེ་ག་ལེ་འཛམ་བུ་གླིང་ལ་འགྱུར་བ་འགྲོ་དུས་ཙམ་པ་ལ་ས་ཡི་གོ་ལ་གི་པགས་པ་འདྲ་བོ་དེ་ལ་ང་ཚོ་ས་ཡོམ་གྱི་བཟོ་འདྲ་བོ་ད། འགུལ་སྐྱོད་ཤུགས་ཆེན་པོ་ཞེ་པོ་ཐེབས་འགྲོ་དུས་ཙམ་པ་ལ་རི་རྒྱུད་དེ་ཚོ་ལ་རི་རྒྱུད་དེ་ཚོ་ལ་གཡོ་འགུལ་ཤུགས་ཆེན་པོ་ཞེ་པོ་བྱུང་རེད། དེ་བྱུང་དུས་ས་ཡི་དྲོད་ཚད་ཅིག་ཡོད་རེད་བ་ཁོ། ས་དེ་སྔོན་མ་དཔེར་ན་དྲོ་ཞེ་པོ་བྱས་པ་ཡིན་ན། རི་རྒྱུད་དེ་ཚོ་ལ་འགུལ་སྐྱོད་ཤུགས་ཆེན་པོ་ཐེབས་ཡོང་དུས་གནམ་གཤིས་དེ་གྲང་རུ་གྲང་རུ་འགྲོ་དུས་ཙམ་པ་ལ། ཨ་ནི་ཤིང་སྡོང་གི་རིགས་དེ་ཚོ་མང་པོ་ཞིག་སྐམ་ཕྱིན་པ་རེད། ཤིང་སྡོང་རིགས་དེ་སྐམ་པ་དང་མཉམ་དུ་ཡང་ཕྱོགས་གཅིག་ནས་ག་རེ་བྱུང་བ་ལབ་ན། ཨ་ནི་ས་སྒང་ལ་ཡང་རྩྭ་མང་པོ་སྐྱེས་པ་རེད། སྤང་གི་བཟོ་འདྲ་བོ། དེ་འདྲ་མང་པོ་སྐྱེས་དུས་མི་རྒོད་ཀྱི་བཟོ་འདྲ་བོ་ང་ཚོའི་མེས་པོ་ཅིག་ཡོད་རེད་བ། སྤྲ་ལབ་དགོས་ན་སྤྲེའུ་ལབ་དགོས་ན། དེ་ཚོ་ཤིང་སྡོང་གི་སྒང་ནས་མར་བབས་བྱས་ནས་ད་དང་པོ་ཁོང་ཚོ་ཤིང་སྡོང་སྒང་ལ་ཤིང་ཐོག་ཟ་ཤིང་སྡོང་སྒང་ལ་བསྡད་བཞག་པ་རེད་བ། ད་ག་ལེ་ག་ལེ་ཤིང་སྡོང་ཉུང་རུ་འགྲོ། ས་ཡི་སྒང་ལ་སྤང་དང་རྩྭ་མང་པོ་སྐྱེས་དུས་ཙམ་པ་ཨ་ནི་ཁོང་ཚོ་ཤིང་སྡོང་ནས་མར་བབས་བྱས་ནས་ད་སོ་སོ་འཚོ་གནས་ཀྱི་ཆེད་དུ་ས་ཡི་སྒང་ནས་གང་ལྟར་སོ་སོའི་ད་ཁ་ལག་ཟ་ཡ་དེ་འདྲའི་ད་སྒྲུབ་ཡག་གི་འབད་བརྩོན་བྱེད་དུས་ཙམ་པ་ལ། དང་པོ་ཁོང་ཚོ་རྐང་པ་གཉིས་བཙུགས་ནས་འགྲོ་འདི་འགྱུར་བ་ཁོ་ད་སྤྲ་དང་སྤྲེའུ་ད་ལྟ་རྐང་པ་གཉིས་བཙུགས་ཀྱི་འདུག་བ། དེ་འདྲ་བྱས་རེད། ཨ་ནི་ག་ལེ་ག་ལེ་ད་ཁོང་ཚོ་ཤིང་སྡོང་ཉུང་རུ་འགྲོ། ཨ་ནི་ས་སྒང་ལ་མར་བབས་ཁ་ལག་ཟ་དགོས་ཡ་ད་ལྟ་ཁོ་རང་ཚོ་དེ་བྱེད་དགོས་དུས་ཨ་ནི་ཁོ་རང་ཚོ་འཚོ་གནས་བྱེད་ཡག་གི་ཆེད་དུ་ཨ་ནི་ག་རེ་ལབ་དགོས་རེད། དཔེར་ན་ལག་པ་གི་ལས་ཀ་བྱེད་དགོས་ཡ་ད། ལག་པ་གི་ག་རེ་ཡིན་ན་ད་ཅིག་སེམས་ཅན་གཞན་པ་གི་སོ་སོ་ཟ་ག་ཡོང་དུས་ཕར་སོ་སོ་སྐྱོབ་ཡག་གི་བཟོ་འདྲ་བོ་ཡིན་ན་འདྲ། ཡང་མིན་ན་ཁ་ལག་བཟོ་ཡག་གི་བཟོ་འདྲ་བོ་ཡིན་ན་འདྲ། ཁ་ལག་བཀོག་ཡག་གི་བཟོ་འདྲ། དེ་འདྲའི་གི་ཆེད་དུ་ལག་པ་མང་པོ་བེད་སྤྱོད་གཏོང་དགོས་དུས་ཨ་ནི་རྐང་པ་སྒང་ལ་ད་རྐང་པ་སྒང་ལ་གཟུགས་པོ་གི་ལྗིད་ཚད་དེ་ལེན་ཡག་དེ་འདྲའི་དེ་འདྲའི་བྱས་ནས་རིམ་པས་རིམ་པས་གི་ད་གང་ལྟར་ཨ་ནི་རྐང་པ་ལག་པ་གཉིས་བཞི་ཀ་སྒང་ལ་འགྲོ་མཁན་དེ་ག་ལེ་ག་ལེ་ཨ་ནི་རྐང་པ་གཅིག་པུ་སྒང་ལངས་མཁན་ཆགས་པ་རེད་ད། སྤྲེའུ་དེ་མི་ཆགས་སྟངས་སྐད་ཆ་བཤད་དགོས་རེད་ད། ཡང་དེ་ཆགས་ཡག་ལ་ཞེ་པོ་ལོ་ཞེ་པོ་ཅིག་འགོར་བའི་སྐད་ཆ་རེད་ད་ཁོ། དེ་ག་ལབ་དགོས་རེད། ལོ་ཁ་ཤས་བརྒྱ་ཕྲག་ཁ་ཤས་ནང་ལ་ཆགས་པའི་སྐད་ཆ་མ་རེད། ཞེ་པོ་ཅིག་རྒྱུན་རིང་པོ་འགོར་བའི་སྐད་ཆ་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་སྤྲ་དང་སྤྲེའུ་ང་ཚོའི་མེས་པོ་དེ་ཚོ་ཁོ་ག་ལེ་ག་ལེ་སྤྱང་རུ་སྤྱང་རུ་ཕྱིན་ཕྱིན་ནས་ད་མི་ཡི་རིག་པ་འདྲ་བོ་དེ་རྙེད་པ་རེད་ཁོང་ཚོ། དེ་འདྲ་བྱེད་དུས་ཙམ་པ་ལ་ད་ཁོང་ཚོ་དེ་འདྲ་བྱས་ནས་ལངས་ནས་འགྲོ་ཡ་དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར་ལོ་རྒྱུས་ནང་ཚོད་དཔག་བྱེད་དུས་ད་མིག་གིས་དེ་མཐོང་ཡོད་མ་རེད། དེ་ཚོ་ཚོད་དཔག་རང་རེད། ད་ཁོ་ཚོད་དཔག་ག་འདྲ་བྱས་ནས་བྱེད་དགོས་རེད་ཟེར་ན། དཔེར་ན་སྤྲ་དང་སྤྲེའུ་དེ་ཚོ་དང་པོ་རྐང་པ་ལག་པ་བཞི་ཀ་བཙུགས་ནས་འགྲོ་མཁན་དེ་ག་རེ་བྱས་ནས་ཨ་ནི་རྐང་པ་གཉིས་སྒང་ལ་ལངས་ཐུབ་ཡ་དེ་རྐང་པ་གཉིས་ལ་འགྲོ་ཡ་ཆགས་རེད་ལབ་དུས་ཙམ་པ་ལ་ཨ་ནི་ད་ཁོང་ཚོ། ཤིང་ནགས་དང་སྤང་དང་ག་བ་ལ་བསྡད་ཀྱི་ཡོད་ན་ཁོང་ཚོ་གི་གཡས་གཡོན་ལ་ད་སེམས་ཅན་དཔེར་ན་ཞེད་སྣང་ཚ་བོ་མང་པོ་ཡོད་ར། ཁོང་ཚོ་ལ་གནོད་པ་བྱེད་མཁན། གནོད་པ་བྱེད་མཁན་མང་པོ་ཡོད་དུས་ཙམ་པ་ལ་ཁོང་ཚོ་ལ་དེ་འདྲའི་དཔེར་ན་སྟག་དང་གཟིག་དང་སྤྱང་ཀི་ནང་བཞིན་གྱི་སྡེར་མ་དང་མཆེ་བ་ད་སྡེར་མོ་རྣོན་པོ་དང་མཆེ་བ་རྣོན་པོ་མེད་དུས་ཙམ་པ་ལ་ད་སོ་སོ་སྲུང་སྐྱོབ་བྱེད་ཡག་གི་ད་ནུས་པ་འདྲ་བོ་དེ་དཔེ་སྐྱོ་བོ་རེད་བ། སྐྱོ་བོ་ཡིན་དུས་ཙམ་པ་ལ་ཨ་ནི་ཁོང་ཚོ་གི་ལག་པ་གི་གང་ལྟར་རྡོ་རག་གི་ཡོད་ན་རེད། དབྱུག་པ་རག་གི་ཡོད་ན་རེད། རྒྱུག་པ་རག་གི་ཡོད་ན་རེད། ད་དེ་བེད་སྤྱོད་གཏོང་ནས་སོ་སོ་སྲུང་སྐྱོབ་བྱེད་ཡག་གི་ཨ་ནི་ཐབས་ཤེས་བྱེད་དགོས་རེད། དེ་འདྲས་བྱེད་དུས་ལག་པ་དེ་བེད་སྤྱོད་མང་རུ་མང་རུ་བྱུང་དུས་ཨ་ནི་རྐང་པ་སྒང་ལ་ཁོ་མ་ལངས་ཀ་མེད་ཆགས་བྱས་ནས་ཨ་ནི་རྐང་ལག་བཞི་ཀ་སྒང་འགྲོ་མཁན་དེ་ལག་པ་སྒང་ལ་ལངས་བྱུང་བ་རེད། ད་དེ་ཤེས་དགོས། ད་དེ་ཚོད་དཔག་དང་ཤེས་དུས་ཙམ་པ་དེའི་འགྱུར་བ་འགྲོ་ཡ་དེ་ད་འགྲོ་བ་མི་འགོ་བཙུགས་ཡ་གི་ད་ག་ལ་དགོས། ད་གོམ་པ་དང་པོ་འདྲ་བོ་ཅིག་བརྩི་གི་ཡོད་རེད་བ། སྤྲ་དང་སྤྲེའུ་དེ་ཚོ་ད་རིག་པ་དེ་ཞེ་པོ་སྤྱང་རུ་འགྲོ་ཡ་གི་རེད་པ། ཡིན་ན་ད་དུས་ཚོད་དེ་ལ་ག་རེ་ལབ་དགོས་རེད། ང་ཚོ་གི་མེས་པོ་དེ་ཚོ་གདོད་མའི་སྤྲའམ་སྤྲེའུ་དེ་ཚོ་ནི་འགྲོ་བ་མི་ཆགས་ཡོང་བའི་སྐབས་ལ་ཁོ་ད་ང་ཚོ་མི་ནང་བཞིན་དུ་ཡོད་མ་རེད་བ། སྤུ་སྤྲེའུ་ནང་བཞིན་སྤུ་ཡོད་རེད། ཨ་ནི་ཅིག་ད་ཁོ་ད་ལྟ་ང་ཚོ་མི་ནང་བཞིན་མགྱོགས་པོ་དེ་འདྲ་འགྲོ་ཐུབ་ཡ་ཡོད་ས་མ་རེད། ད་མེད་པ་ཡིན་ན་ལས་ཁོང་ཚོ་གི་སྐབས་ལ་ཡང་ལས་ཀ་བྱེད་སྟངས་དེ་ཞེ་པོ་ཅིག་སྒྲིག་གཞི་འདུག་བ། འགྲོ་བ་མི་དང་པོ་ཆགས་ཡོང་དུས་སྤྲ་ནས་མར་འགྲོ་བ་མི་དང་པོ་ཆགས་ཡོང་དུས་ལས་ཀ་བྱེད་དེ་ཞེ་པོ་སྒྲིག་གཞི་ཡོད་པ་དེ་ག་འདྲ་བྱས་ནས་ཧ་གོ་གི་འདུག་ལབ་ན། དཔེར་ན། ལས་ཀ་བྱེད་ཡ་ལ་བགོ་བཤའ་རྒྱག་གི་འདུག་ཁོང་ཚོ་ལས་འགུལ། ལས་འགུལ་ག་འདྲ་རྒྱག་གི་ཟེར་ན། ནང་གི་དཔེར་ན་ཆ་བཞག་ན་ད་སྤྲ་དང་སྤྲེའུ་དེ་ཚོ་ལ་ཡང་ཁོ་རང་ཁོ་རང་ཁྱུ་ཡོད་རེད་བ། ནང་ཁང་པ་ཟེར་མེད་པ་ཡིན་ན་ཁོ་རང་ཚོ་ཁོ་རང་ཚོ་ནང་མི་གི་བཟོ་འདྲ་བོ་ཡོད་དུས་ཙམ་པ་ལ་ལས་ཀ་བགོ་བཤའ་ག་འདྲ་རྒྱག་གི་རེད་ཟེར་ན། སྐྱེ་དམན་ད་སྤྲ་མོ་དང་ཨ་ནི་ཕྲུ་གུ་དེ་ཚོ་གིས་ལས་ཀ་ག་རེ་བྱེད་གི་རེད་ཟེར་ན། ཨ་ནི་རྡོ། རྡོ་སྒྲུག་ག་འགྲོ་གི་རེད་ཟེར། ད་རྡོ་སྒྲུག་ག་འགྲོ་ཡ། ཡང་མིན་ན་རྡོ་ཆེན་པོ་དེ་ཚོ་མར་ཅིག་ཆུང་ཆུང་བཟོ་ཅིག་ད་དེ་ག་བ་ལ་བེད་སྤྱོད་གཏོང་གི་རེད་ཟེར་ན། སྤྲ་ཕོ་དང་ད་དེ་ཚོ་གི་སྤྲ་ཡར་ལོ་ཚད་ལོན་རྒྱུ་དེ་ཚོ་གིས་ནི་རི་དྭགས་རྔོན་རྒྱག་གི་རེད། ད་ཁོང་ཚོ་གིས་སུ་བསད་དགོས་ཀྱི་འདུག་སོ་སོ་ཟ་ཡ་དེ་ཡང་ཁོ་རང་ཁོ་རང་པགས་པའི་ཅིག་བསད་དགོས་ཀྱི་རེད་བ། དེ་བྱེད་དུས་ནི་རི་དྭགས་རྔོན་རྒྱག་ཡ་བྱུང་གི་རེད། ད་དེ་འགྲོ་བ་མི་དང་པོ་བྱུང་དུས་ཤེས་དགོས་རེད། ད་སྤྲ་ནི་ང་ཚོ་གདོད་མའི་མི་ཆགས་དུས་ཀྱི་རིམ་པ་དེ་འདྲ་བྱས་ནས་ཡར་བྱུང་བ་རེད་ཤེས་དགོས། ད་སྤྱིར་བཏང་ང་ཚོ་གི་ད་ལྟ་དེ་འདྲའི་དྲི་བ་ཡོང་གི་ཡོད་རེད། སྔོན་མ་ང་ཚོ་གི་ཀྱག་ཀྱག་བྱས་ནས་ང་ཚོ་སྔོན་མ་སློབ་གྲྭ་ལ་རྒྱལ་རབས་སྦྱོང་བའི་སྐབས་ལ་དེ་འདྲའི་དྲི་བ་ཕར་ཚུར་བཏང་མྱོང་རེད་བ། དེའི་དྲི་བ་དེ་བཟོ་འདྲ་བོ་དེ་འཛམ་བུ་གླིང་ལོ་རྒྱུས་ནང་ལ་དེ་དྲི་བ་བཟོ་འདྲ་བོ་བྱུང་འདུག་བ། དཔེར་ན་ང་ཚོ་གི་འགྲོ་བ་མི་དེ་སྤྲ་དང་སྤྲེའུ་ཡིན་ན། སྔོན་མ་རྔ་མ་ཡོད་རྒྱུ་ཅིག་རེད་བ། རྔ་མ་མེད་པ་ཆགས། སྤུ་ཡོད་རྒྱུ་ཅིག་སྤུ་མེད་པ་ཆགས། ད་སྔོན་མ་དེ་འདྲ་ཆགས་ཀྱི་ཡོད་རེད། འོ་ན་ད་ལྟ་ང་ཚོའི་མིག་གིས་མཐོང་རྒྱུ་གི་སྤྲ་དང་སྤྲེའུ་དེ་ཚོ་ང་ཚོ་མི་ག་རེ་བྱས་ནས་ཆགས་ཐུབ་ཡོད་མ་རེད་ཟེར། ད་དེའི་དྲི་བ་དེ་སྔོན་མ་ང་ཚོ་ཀྱག་ཀྱག་བྱས་ནས་ད་གཏོང་གི་ཡོད་རེད། འཛིན་གྲྭ་ཐོག་ཁྱེད་ཚོ་ཡང་བཏང་མྱོང་ཡིན་གྱི། ད་དེའི་བཟོ་འདྲ་བོ་དེ་འཛམ་བུ་གླིང་གི་ལོ་རྒྱུས་ནང་ལ་དེའི་དྲི་བ་དེ་ཡོང་གི་འདུག་ཁོ་ཡོང་ཡ་ཅིག་རེད་བ། དེ་ན་ལས། ང་ཚོ་གི་མེས་པོ་སྤྲ་དང་སྤྲེའུ་ནས་འགྲོ་བ་མི་ཆགས་ཡ་དེ་ལོ་བརྒྱ་ཕྲག་ཁ་ཤས་ལ་ཆགས་རྒྱུ་རེད་མི་འདུག་བ། སྤྲ་དང་སྤྲེའུ་ནས་འགྲོ་བ་མི་ཆགས་ཡ་ལ་ད་ལྟ་ལོ་ས་ཡ་7ནས་8བར་འགོར་ཡོད་རེད་ཟེར་ལབ་འདུག་དེ་ག་ཙམ་འགོར་ཡོད། ད་འགྱུར་བ་འགྲོ་ཡ་ལ། དེ་རེད། དེ་བྱེད་དུས་ཙམ་པ་ལ། ཁོ་མི་ཡི་རིགས་རྫས་ཡོད་པ་གཅིག་པུ་གིས་འགྲིག་གི་མི་འདུག་མི་ཡི་རིགས་རྫས་ཡོད་པ་གང་ཞིག་ལ། དེའི་རིགས་རྫས་དེ་ནི་འགྱུར་བ་འགྲོ་བ་གི་དུས་ཚོད་ཅིག་དགོས་ཀྱི་འདུག་དེ་བྱེད་དུས་ད། ལོ་ས་ཡ་7། སྤྲ་ནས་མི་ཆགས་ཡ་ལ་ལོ་ས་ཡ་7དང་། སྤྲ་ནས་མི་ཆགས་ཚར་ནས་ད་ལྟ་བར་ལ་ལོ་ས་ཡ་3ཕྱིན་ཡོད་རེད་ད། མི་རིགས་རིག་པ་བ་དེ་ཚོ་གིས་ད་དེ་འདྲ་གི་སྡོམ་རྒྱག་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ལྟ་ཨི་ཐོ་པི་ཡ་ལ་ལུང་པ་ཅིག་འདུག་བ། ད་མི་རིགས་དེ་ཨི་ཐོ་པི་ཡ་ལ་དེ་མི་རིགས་དེ་ནག་པོ་བཟོ་འདྲ་ཅིག་འདུག་བ། ཁོ་རང་ཚོ་གི་ལུང་པ་ནས་ལོ་ཁ་ཤས་ཀྱི་སྔོན་ལ་འགྱུར་རྡོ་རྙེད་བཞག་ཕོ་སིལ་ལབ་འདུག་དབྱིན་ཇི་ནས་ཕོ་སིལ་ལབ། དེ་རྙེད་ནས་དེ་བརྟག་དཔྱད་བྱེད་དུས་ཙམ་པ་ལ། ད་ཁོང་ཚོ་གི་འགྲོ་བ་མི་དེ་བྱུང་ནས་ལོ་འབུམ་2ཕྱིན་པ་གི་ར་སྤྲོད་བྱེད་འདུག་དེ་འགྱུར་རྡོ་དེ་ནི། ག་རེ་བྱེད་ལབ་ན། ད་སྔོན་མ་གི་མི་ཆགས་རྒྱུ་གི་ད་རུས་ཁོག་དེ་ད་རྡོ་བཟོ་འདྲ་ཆགས་རྒྱུ་དེ་ལ་འགྱུར་རྡོ་ལབ་དགོས་རེད། སྤྱི་ཚོགས་ཅ་དངོས་ག་རེ་ཡིན་ན་དེ་འགྱུར་རྡོ་ལབ་དེ་འདྲ་རེད་བ། དེ་བྱེད་དུས་ད་དེ་ཨི་ཐོ་པི་ཡ་ནས་ད་ལྟ་འགྱུར་རྡོ་རག་རྒྱུ་དེ་ཚན་རིག་པ་དེ་ཚོས་བརྟག་དཔྱད་བྱེད་དུས་ལོ་ས་ཡ་2ཕྱིན་ཡོད་རེད། དེ་འདྲ་བྱེད་དུས་ད་རྡོག་རྡོག་དེ་དེང་དུས་ཀྱི་མི། ང་ཚོའི་ད་ལྟ་གི་མི་ཅིག་འདུག་བ། ད་ལྟ་གི་མི་དེ་བྱུང་ནས་ལོ་འབུམ་2ཕྱིན་བཞག་ད་དེ་ལབ་དགོས་རེད། ད་དེ་ཤེས་པའི་དབང་དུ་བྱས་ནས་ད་ངས་ད་གིན་རོབ་ཞུས་སོང་ང་། འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོ་བ་མི་དེ་ཨ་ཧྥེ་རི་ཀ་གི་གླིང་ཆེན་ནས་བྱུང་ཡོད་རེད། དེ་ཨ་ཕི་རི་ཀ་གི་ད་སྤྲ་དང་སྤྲེའུ་འདི་ནི་འགྲོ་བ་མི་སྐྱེ་ཡོང་བྱུང་རེད་ཟེར་ལབ་ཅིག་ངས་ད་གིན་ཞུས་སོང་། འོ་ད། ད་དེའི་དབང་དུ་བྱས་པ་ཡིན་ན་ཨ་ནི་དེང་དུས་ཀྱི་ད་ལྟ་ང་ཚོ་གི་མི་དེ་བྱུང་ནས་ཨ་ནི་ལོ་200,000་ཕྱིན་ཡ་ཟེར་ཏེ། ད་དེ་ནས་རྡོག་རྡོག་དེ་མར་སྡོམ་བརྒྱབ་པ་ཡིན་ན། ད་ངས་ཡར་རྒྱབ་བཤིག་བརྒྱབ་ཅིག་གཅིག་སྡོམ་བརྒྱབ་ན་གཅིག་བྱས་ན་ཡང་རྣམ་པ་ཚོ་ར་ཡར་འཕྲོ་སྲིད་པ་རེད་བ། ད་གིན་གོང་ལ་བཤད་རྒྱུ་ཚང་མ་ངས་སྡོམ་བརྒྱབ་ཡིན་ད། ད་ང་ཚོ་གི་མེས་པོ་དེ་སྤྲ་རེད། ད་སྤྲའམ་སྤྲེའུ་ཅིག་རེད། དེ་གི་ད་དེ་ལ་དེ་གི་མེས་པོ་དེ་ཆུ་གནས་སྲོག་ཆགས་ཉ་ཡི་བཟོ་འདྲ་ཅིག་བྱུང་བ་རེད། ད་དེ་ཚོ་ཚང་མ་གི་འབྱུང་ཁུངས་འདྲ་བོ་དེ་ནི་རིགས་རྫས་ལ། རིགས་རྫས་ལབ་དུས་ད་ད་གིན་ང་ཚོ་གི་རིགས་རྫས་ལབ་དགོས་རེད། གྲུབ་རྫས་ལབ་དགོས་རེད་ལབ་སོང་། ད་ཁོ་རྫས་ཅིག་རེད་བ། དེ་ལ་ཐུག་ཡོད་རེད། ད་དེ་ཚོ་གི་ཚང་མ་གི་ཡོང་ཁུངས་འདྲ་བོ་དེ་ད་གིན་འབར་གས་ཆེན་མོ་ལབ་ཡ་དེ་བྱུང་དུས། འབར་གས་ཆེན་མོ་གི་གཟའ་དང་སྐར་མ་དང་ད་བྲག་རྡོ་དེ་ཚོ་བྱུང་ཚར་བའི་གི་སྟོང་ཆ་དེ་ཉིད། དེའི་བར་སྟོང་ལ་ལྷག་བསྡད་རྒྱུ་གི་རྡུལ་ཕྲན་ཨེ་ཊམ་དེ་ཚོ་གི་ད་བརྟེན་ནས་རྡུལ་ཕྲན་ལ་བྱུང་བ་རེད་ཞེས་པ། ད་འབར་གས་ཆེན་མོ་དེ་རྡོག་རྡོག་དེ་ང་ཚོ་གི་ད་ལྟ་གི་འགྲོ་བ་མི་ཕྱི་ནང་བཅུད་ཀྱི་སེམས་ཅན་ལབ་དགོས་ན་ར། ཕྱི་སྣོད་ཀྱི་འཇིག་རྟེན་ལབ་དགོས་ན་ར། དེ་ཚོ་ཚང་མ་འགོ་ག་བ་ནས་བཙུགས་ལབ་ན་འབར་གས་ཆེན་མོ་བིག་བང་ལབ་དོ། འོ་དེ་ནས་འགོ་བཙུགས་པ་རེད་ལབ་པ། ད་བིག་བང་དེ་ག་ནས་བྱུང་རེད་ལབ་ན། ད་དེ་ཚན་རིག་པ་དེ་ཚོ་གིས་ད་ལྟ་ཤེས་ཐུབ་ཀྱི་ཡོད་མ་རེད། ཚོད་དཔག་བྱས་ནས་ཡག་པོ་ཅིག་ཤེས་ཐུབ་ཀྱི་ཡོད་མ་རེད། ད་དེ་རྒྱུ་རྐྱེན་ག་རེ་ལ་བརྟེན་ནས་བྱུང་རེད་ཟེར་ལབ་དུས་ཙམ་པ་ལ། ད་ཚན་རིག་པ་དེ་ཚོ་དེ་ད་ལྟ་དྲི་བ་གི་ནང་ལ་ཡོད་རེད་བ། དེ་བྱེད་དུས་མ་འོངས་པ་ལ་ཅིག་བྱས་ན་དངོས་གནས་ཚན་རིག་ཚད་མཐོ་རུ་འགྲོ། དངོས་ཁམས་རིག་པ་ཚད་མཐོ་རུ་འགྲོ་དུས་ཨ་ནི་དངོས་གནས་འབར་གས་ཆེན་མོ་ལབ་དགོས་ན་ར། འགས་གཏོར་ཆེན་མོ་ལབ་དགོས་ན་ར། ད་དེ་ག་འདྲ་བྱུང་བ་དེ་ཅིག་བྱས་ན་ཚན་རིག་པ་གིས་རྙེད་སྲིད་པ་རེད་བ། དེ་རྙེད་པ་ཡིན་ན་ང་ཚོ་ལྟད་མོ་ཞེ་པོ་ཅིག་ལྟ་ཡ་རེད། ཨ་ནི་ལོ་རྒྱུས་ལྟ་མཁན་དེ་ཚོ་དངོས་གནས་ཡང་ལྟད་མོ་གསར་བ་ཅིག་ལོ་རྒྱུས་ཀྱི་ཤོག་གི་ནང་ལ་ལྟད་མོ་གསར་བ་ཅིག་ལྟ་ཡ་རག་སྲིད་ཀྱི་རེད་བ། དེ་རེད། ད་དེ་ད་དངོས་ཁམས་རིག་པ་གི་ཐོག་ནས་ཕྱི་སྣོད་ཀྱི་འཇིག་རྟེན་གྲུབ་སྟངས་དེ་རེད། ད་དེ་ནས་ང་ཚོ་གི་བོད་པ་གི་ད་ད་ལྟ་ག་རེ་ལབ་དགོས་རེད། བོད་པ་གི་ལྟ་བ་དེ་ལྟ་སུ་གུ་ཡངས་རུ་ལབ་པ་ཡིན་ན་འདྲ། བོད་པ་དེ་ད་སོ་སོས་སོ་སོ་ངོ་ཤེས་ཡག་གི་འགོ་ཅིག་བཙུགས་ཡོང་དུས། ཨ་ནི་བོན་གྱི་རྣམ་གཞག་དེ་ད་ང་ཚོ་ལ་གལ་ཆེན་པོ་འདུག་ཤེས་གི་རེད་པ། ང་ཚོའི་མདོ་སྨད་ཀྱི་ཕ་ཆོས་བོན་གྱི་རྣམ་གཞག་དེ་ཞེ་པོ་ཅིག་གལ་ཆེན་པོ་ཡོད་པ་ཅིག་ད་རིན་ཐང་གི་འགོ་རྙེད་ཡག་འགོ་བཙུགས་གི་ཡོད་རེད་པ། དེ་བྱེད་དུས་ཙམ་པ་ལ་ད་དེ་ལ་ཁོ་རྩོད་པ་ཡི་ཡོད་རེད་དེ། ད་དེའི་དབང་དུ་གཏོང་བ་ཡིན་ན། ཨ་ནི་བོན་པོ་དེ་ཚོ་གིས་འཛམ་བུ་གླིང་གི་སྣོད་བཅུད་དེ་ག་འདྲ་ཅིག་བྱུང་བ་རེད་ཟེར་བཤད་དུས་ཙམ་པ་སྒོ་ང་གཅིག་ནས་བྱུང་བ་རེད་ཟེར་བཤད་དགོས་རེད་ད། སྒོ་ང་གཅིག་སྲིད་པ་རླུང་གི་སྒོ་ང་། སྲིད་པ་རླུང་གི་སྒོ་ང་ལབ་དུས་བོན་པོ་གི་གཞུང་ལུགས་ནང་ལོགས་ལ་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ན། ཕྱི་སྣོད་ཀྱི་འཇིག་རྟེན་ཡིན་ན་འདྲ། ནང་བཅུད་ཀྱི་སེམས་ཅན་ཡིན་ན་འདྲ། དེ་བྱུང་ཡ་དེ་སྒོ་ང་གཅིག་རེད། སྒོ་ང་དེ་ག་འདྲ་ཅིག་རེད་ཟེར་ན། ས་ཆུ་མེ་རླུང་འབྱུང་བ་བཞི་བཤད་གི་རེད་བ། འབྱུང་བ་བཞི་གི་སྤུས་ཚད་ཡག་ཤོས་དང་འབྱུང་བ་གི་སྙིང་པོ། འབྱུང་བ་གི་སྙིང་བཅུད་ལས་གྲུབ་པའི་སྒོ་ང་དམིགས་བསལ་བ་གཅིག་ལས། སྒོ་ང་གི་པགས་པ་དེ་ནི་ཕྱི་སྣོད་ཀྱི་འཇིག་རྟེན་བྱུང་བ་དང་། སྒོ་ང་གི་ནང་སྙིང་དེ་ནི་ནང་བཅུད་ཀྱི་སེམས་ཅན་བྱུང་བ་ཡིན། ད་དེ་བོན་པོ་གི་བཤད་སྟངས་རེད། དེ་བྱས་ཏེ་རྡོག་རྡོག་དེ་བོན་པོ་གི་གཞུང་ལུགས་ནང་ལོགས་ལ་སྣོད་བཅུད་གཉིས་ཀ་སྒོ་ང་ལས་བྱུང་བ་ཡིན་ཟེར་ཡ་དེ་ད་ད་ལྟ། མཁས་དབང་ནམ་མཁའི་ནོར་བུ་གི་ཞང་བོད་གངས་ཏི་སེ་གི་འོག་ལ་གཞི་བཞག་བྱས་པ་ཡིན་ན། ད་སྣོད་བཅུད་ཡོངས་རྫོགས་སྒོ་ང་ལས་བྱུང་ཟེར་གི་བོན་པོ་གི་རྣམ་གཞག་དེ་ལོ་4000་གི་གོང་ལ་བྱུང་བཞག་དེ་གསུང་གི་འདུག་དེ་འདྲ་བྱེད་དུས་འོ་ན། འཇིག་རྟེན་གྱི་སྣོད་བཅུད་གཉིས་ཀ་སྒོ་ང་ཁྱད་པར་བ་ཅིག་ལས་བྱུང་བ་རེད་ལབ་ཡ་དེ་ཆོས་ལུགས་གཅིག་པུ་གི་ལྟ་སྟངས་ཅིག་རེད་པས་ཟེར་ལབ་ན་ལབ་ཆོག་ཡ་ཅིག་ལབ་ཆོག་གི་ཡོད་རེད་པ། ལབ་ན་ད་འགྲིག་ཡོད་རེད་པ། ཡིན་ན་ད་ང་ཚོ་གི་དེ་ཆོས་ལུགས་ཀྱི་རྣམ་གཞག་གཅིག་པུ་ཅིག་ལ་མ་བཞག་བྱས་ནས། ང་རང་གི་བསམ་པ་ཡིན་ན་དེ་ལ་དངོས་གནས་དཔྱད་པ་བཏང་ཡག་གི་རིན་ཐང་ཞེ་པོ་འདུག་དྲན་གོ་རེད། ག་རེ་བྱེད་ལབ་ན། ད་གིན་ང་ཚོ་གི་གོང་ལ་འཛམ་བུ་གླིང་གི་དངོས་ཁམས་རིག་པ་སྒང་ནས་བཤད་དུས་བིག་བང་ལབ་ཡ་ཅིག་བྱུང་རེད་ཟེར་ལབ་རེད་བ། ཡིན་ན་བིག་བང་དེ་ག་འདྲ་བྱུང་རེད་ལབ་དུས་བཤད་ཡ་ཡོད་མ་རེད་བ། ད་གཅིག་བྱས་ན་དངོས་གནས་བོན་པོ་གི་བཤད་པ་ནང་བཞིན་སྒོ་ང་དམིགས་བསལ་བ་ཅིག་འབར་གས་བྱུང་བ་ཡིན་སྲིད་གི་རེད་བ། དེ་འདྲ་ཡིན་སྲིད་གི་རེད་བ། དེ་འདྲ་གི་གྲུབ་དོན་ཅིག་རག་པ་ཡིན་ན། ཡང་འཛམ་བུ་གླིང་ལ་བོད་པ་གི་སྐད་གྲགས་ཅིག་རྒྱག་གི་རེད། ད་དངོས་གནས་རེད་བ། མང་པོ་དེ་གྲུབ་འབྲས་རག་ན། སྒོ་ང་ལས་བྱུང་བ་ཅིག་དཔེར་ན་དངོས་ཁམས་རིག་པ་གི་ཐོག་ནས་དཔང་རྟགས་རག་ན། སྒོ་ང་ལས་བྱུང་བ་རེད་ལབ་མཁན་དང་པོ་དེ་ནི་བོད་པ་ཆགས་ཡོད་རེད་བ། དེ་བྱེད་དུས་ཡང་དེ་ལྟ་ཡ་གཅིག་འདུག་བ། དེ་བྱེད། ད་དེ་ནས་ངས་མ། བོད་པ། བོད་ཀྱི་ས་ཆ་བྱུང་སྟངས་དེ་འགྲེལ་བཤད་བརྒྱབ་ཚར་རེད། ད་འཛམ་བུ་གླིང་སྤྱི་ཡོངས་ཀྱི་མི་བྱུང་སྟངས་དེ་འགྲེལ་བཤད་བརྒྱབ་ཚར། ད་ང་ཚོ་བོད་པ་ལབ་ཡ་དེ་ག་འདྲ་བྱུང་བ་རེད། འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། ད་ངས་དང་པོ་བོད་པ་ལབ་ཡ་དེ་འགྲེལ་བཤད་མ་བརྒྱབ་གོང་ལ་བོད་མི་རིགས་ལབ་ཡ་དེ་ངས་ཅིག་འགྲེལ་བཤད་རྒྱག་དེ་ངས་གལ་ཆེན་པོ་མཐོང་སོང་། དེ་འགྲེལ་བཤད་རྒྱག་དེ་ག་རེ་བྱས་ནས་གལ་ཆེན་པོ་འདུག་ལབ་ན། ང་ཚོ་བོད་མི་རིགས་ལབ་ཡ་དེ་ངོས་འཛིན་བྱེད་སྟངས་ཀྱི་ཐོག་ནས་ང་ཚོ་དེང་སང་གྱོང་ཞེ་པོ་ཅིག་རག་གི་འདུག་དངོས་གནས་ལྷག་པར་དུ་རྒྱ་ནག་དང་མཉམ་དུ་འཐབ་རྩོད་བྱེད་པའི་སྐབས་ང་ཚོ་ལ་གྱོང་ཞེ་པོ་ཅིག་རག་གི་རག་པ་ཙམ་དུ་མ་ཟད། ང་ཚོ་འཐབ་རྩོད་བྱེད་མཁན་དེ་ཚོ་གི་ནོར་འཁྲུལ་ཞེ་པོ་ཅིག་བཟོ་གི་འདུག་བ། ནག་ཉེས་ཞེ་པོ་ཅིག་བཟོ་གི་ཡོད་རེད། ག་ཚོད་རེད། དཔེར་ན་ཆ་བཞག་ན་རྒྱ་ནག་གི་བཤད་རྒྱུ་མང་པོ་ཅིག་ང་ཚོའི་བཙན་བྱོལ་ནང་ལ་ནི་དེང་སང་ཕར་རྗེས་ཟློས་བྱེད་ཀྱི་དེ་ལད་ཟློས་བྱེད་ཀྱི། རྒྱ་ནག་གི་ཐ་སྙད་མང་པོ་ཅིག་ང་ཚོས་ཕར་བེད་སྤྱོད་བཏང་ཡོད། ད་དེ་ཚང་མ་ ང་ཚོ་གྱོང་ཆགས་འདུག་དེ་ག་རེ་དང་འབྲེལ་བ་ཡོད་ཟེར་ན། བོད་མི་རིགས་ལབ་ཡ་དེ་ངོས་འཛིན་བྱེད་སྟངས་དང་འབྲེལ་བ་ཡོད། བོད་མི་རིགས་ལབ་ཡ་དེ་མི་རིགས་བྱེ་བྲག་པ་ཅིག་དེང་སང་དབྱིན་ཇིའི་སྐད་ཆ་བཤད་པ་ནི་ཨི་ཐི་ནིག་ཅིག་རེད་བ། མི་རིགས་ཆུང་ཆུང་ཅིག་རེད་བ། རྒྱལ་ཁབ་གཅིག་གི་ནང་སྲིད་ཀྱི་མི་རིགས་ཅིག་རེད་ཟེར་ན་དེ་མ་རེད། བོད་མི་རིགས་ལབ་ཡ་དེ་ག་རེ་ལབ་ན། རྒྱལ་ཁབ་གཅིག་གི། བོད་མི་རིགས་ལབ་ཡོང་དུས་ཙམ་པ་ལ་དེ་ལ་རྒྱལ་ཁབ་ཅིག་ཁོ་རང་ལ་རང་བཙན་གྱི་རྒྱལ་ཁབ་ཅིག་ཡོད་བ། དེ་ལབ་དུས་བོད་མི་རིགས་དེ་མི་རིགས་བྱེ་བྲག་པ་དེ་མ་ཡིན་པ། རང་བཙན་གྱི་མི་རིགས་ཅིག་ཡིན་པ། དེ་ང་ཚོས་ཡིན་གཅིག་མིན་ཁུངས་སྐྱེལ་བྱེད་ཐུབ་དགོས། ག་རེ་བྱས་ནས་ལབ་ན། བོད་མི་རིགས་ལབ་ཡ་དེ་ཨེ་ཐི་ནིག་ཅིག་གི་གནས་སྟངས་མ་རེད། དེ་ནེ་ཤོན་ཅིག་གི་གནས་སྟངས་རེད། དེ་འགྲེལ་བཤད་རྒྱག་དགོས། ང་ཚོ་ཡིན་གཅིག་མིན་གཉིས། ནེ་ཤོན་ཅིག་གི་གནས་སྟངས་རེད། དེ་ག་རེ་བྱས་ནས་ངས་ལབ་དགོས་ཡོད་ཟེར་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ནེ་ཤོན་ལབ་ན་དེ་མི་རིགས་རང་བཙན་པ་ཅིག་ལ་ཆ་རྐྱེན་གསུམ་བཏོན་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་མི་རིགས་རང་བཙན་པ་ཅིག་ལབ་ཡ་དེ་ལ་ཐུན་མོང་མཉམ་གནས་ཀྱི་ས་ཁོངས་ཡོད་པ། ཐུན་མོང་གི་སྐད་ཡིག་དང་རིག་གཞུང་ཡོད་པ་རེད་བ། ཨ་ནི་ཐུན་མོང་གི་མི་རིགས་ཡོད་པ། མི་འབོར་ཡོད་པ། ཡང་མིན་ན། དེ་ལབ་དུས་དེའི་ཆ་རྐྱེན་གསུམ་པ་ང་ཚོ་ལ་ཚང་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་ཡ་གཅིག་པུ་མ་རེད། མཉམ་འབྲེལ་རྒྱལ་ཚོགས་ཁོ་རང་གིས་ཡང་མི་རིགས་རང་བཙན་པ་ཅིག་ལ་ངོས་འཛིན་བྱེད་ཡ་གི་མི་རིགས་ཀྱི་ཆ་རྐྱེན་དེ་ང་ཚོ་ལ་ཚང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་གི་མི་རིགས་དེ་ཨེ་ཐི་ནིག་ཅིག་གི་གནས་ཚུལ་མ་རེད། ང་ཚོ་གི་མི་རིགས་དེ་ནེ་ཤོན་ཅིག་གི་གནས་ཚུལ་རེད། དེ་ཡིན་གཅིག་མིན་གཉིས་ང་ཚོས་འགྲེལ་བཤད་རྒྱབ་ཐུབ་དགོས་ཀྱི་རེད། དཔེར་ན་ཆ་བཞག་ན་རྒྱ་ནག་གིས་འདིའི་སྒང་ལ་ཞེ་པོ་ཅིག་གི་ད་སྐྲག་ལ་བརྩི་གི་ཡོད་རེད། ཁ་ཚོ་དེ་རིང་ཞེ་པོ་ཅིག་གི་གཡོ་འཁྲབ་གི་ཡོད་རེད། སྔོན་མ་རྒྱ་ནག་གིས་ཁོ་རང་ཚོ་གི་མི་རིགས་56ཟེར་འགྲེལ་བཤད་རྒྱབ་པའི་སྐབས་ལ་བོད་མི་རིགས་ལབ་ཡ་དེ་མི་རིགས་གཅིག་ལ་འགྲེལ་བཤད་རྒྱབ་དུས་དབྱིན་ཇིའི་ཚིག་ནང་ལོགས་ལ་ཁོང་ཚོ་གི་སྔོན་མ་Tibetan Nation ལབ་ཡ་གི་ཚིག་བེད་སྤྱོད་གཏོང་གི་འདུག་སྔོན་མ་སྔོན་མ། ད་ཁོང་ཚོ་གི་2005ལ་རྒྱ་ནག་གི་རྒྱབ་ཤ་དཀར་པོ་གི་དེབ་བཏོན་ཡོད་རེད། རྒྱབ་ཤ་དཀར་པོ་གི་དེབ་ནང་ལོགས་ལ་ཁོང་ཚོས་དེའི་ཚིག་དེ་བཟོ་བཅོས་བཏང་ནས་Tibetan Ethnic ལབ་ཡ་དེ་བེད་སྤྱོད་གཏོང་འདུག་བ། དེ་2005ལ་ཁོང་ཚོ་གི་གསར་པ་བེད་སྤྱོད་བཏང་ད། ད་དེ་རྒྱ་ནག་གི་སྐྲག་ལ་བརྩི་དུས་ཙམ་པར་ང་ཚོ་གི་ད་ལྟ་དེ་རྗེས་ཟློས་བྱེད་མཁན་མང་པོ་འདུག་བ། དེ་ནོར་གི་ཡོད་རེད། ང་ཚོ་དེ་རྗེས་ཟློས་བྱེད་ཡ་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་ག་དུས་ཡིན་པ་ཡིན་ན་ང་ཚོ་ག་རེ་ཁུངས་སྐྱེལ་བྱེད་དགོས་ཟེར་ན། བོད་པ་ལབ་ཡ་དེ་ནེ་ཤོན་ཅིག་གི་གནས་ཚུལ་ཡིན་པ། བོད་མི་རིགས་ལབ་ཡ་དེ་ནེ་ཤོན་ཅིག་གི་ངོ་བོ་ཡིན་པ། དེ་ང་ཚོ་ཁུངས་སྐྱེལ་བྱེད་དགོས་ཀྱི་ཡོད་རེད། དེ་ང་ཚོ་སོ་སོ་གིས་ངོས་འཛིན་དགོས་པ། གཞན་དག་ལ་ཡང་དེ་གས་ནི་ང་ཚོ་གི་ག་རེ་ལབ་དགོས། དེའི་ར་སྤྲོད་དེ་གསལ་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་ལ། དེ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། ང་ཚོ་གི་དཔེར་ན་ཕོམ་ཤོག་སྦྱོང་ས་འདྲ་བོ་ཅིག་ཡོད་ཡིན་ན། དེའི་ཚིག་གཉིས་དེ་དབྱིན་ཇི་གི་ཚིག་གཉིས་ཅིག་འདུག་བ། བོད་པ་གིས་ལབ་དུས་བོད་མི་རིགས་ལབ་ན་དེ་ཁོ་ཚིག་གཅིག་རེད་བ། རེད་བ། ཡིན་ན་དབྱིན་ཇིའི་ཚིག་ནང་ལོགས་ལ་དེ་གཉིས་བར་ལ་ཞེ་པོ་ཅིག་ཚིག་དེ་གཉིས་ཁྱད་པར་ཡོད། ཨེ་ཐི་ནིག་ལབ་དེ་དང་ནེ་ཤོན་ལབ་དེ་གཉིས་བར་ལ་ཞེ་པོ་ཅིག་ཁྱད་པར་ཡོད་རེད་བ། སྲིད་དོན་རིག་པ་གི་ནང་ལོགས་ལ་བསམ་བློ་གཏོང་ན་དེ་བྱེད་དུས་དེ་ནོར་ཡ་མི་འདུག་རྡོག་རྡོག་དེ་ངས་ག་རེ་བཤད་ཀྱི་ཡོད་ཟེར་ན། རྒྱ་མི་རིགས་དང་བོད་མི་རིགས་ཀྱི་འཐབ་རྩོད་དེ་ཨེ་ཐི་ནིག་བར་གྱི་འཐབ་རྩོད་ཅིག་མ་རེད་ཟེར་ཏེ། ནེ་ཤོན་རང་བཞིན་གྱི་མི་རིགས་གཉིས་བར་གྱི་འཐབ་རྩོད་ཅིག་རེད་ཟེར་ཏེ་བཤད་ཀྱི་ཡོད། ད་དེའི་འཐབ་རྩོད་ཀྱི་ངོ་བོ་དེ་ང་ཚོ་གསལ་པོ་དགོས་ཀྱི་འདུག་ཟེར་བཤད་ཀྱི་ཡོད། ད་ང་ཚོ་གི་དཔེར་ན་དབྱིན་ཇིའི་ཚིག་མཛོད་དེ་ཚོ་ནང་བཙལ་ན་འགྲིག་རེད་བ། ང་ཚོ་གི་དཔེར་ན་ད་ལྟ་ངས་བཤད་རྒྱུ་དེ་རྣམ་པ་ཚོ་བདེན་པ་རེད་འདུག་མི་འདུག་ལྟ་དང་། དཔེར་ན། ཌིག་ཤི་ན་རིའི་ནང་ལོགས་ལ་ང་ཚོ་གི་ད་ལྟ་གདམ་ག་བྱས་མང་པོ་འདུག་བ། དེ་ཚོའི་ནང་ལོགས་ལ་ཨེ་ཐི་ནིག་ལབ་ཡ་དེ་ལ་འགྲེལ་བཤད་ག་འདྲ་རྒྱབ་ཀྱང་། ནེ་ཤོན་ལབ་ཡ་དེ་ལ་འགྲེལ་བཤད་ག་འདྲ་རྒྱབ། དེ་བལྟས་པ་ཡིན་ན་ཧ་གོ་གི་རེད། དཔེར་ན་ཆ་བཞག་ན་ངས་སྔོན་མའི་སྐབས་ལ་ཨེ་ཐི་ནིག་ལབ་ཡ་དེ་ལ་དབྱིན་ཇིའི་ཚིག་མཛོད་ནང་ལོགས་ལ་འགྲེལ་བཤད་ག་རེ་རྒྱག་གི་ལབ་ན། ཨེ་ཐི་ནིག་གི་གོ་བ་དེ་མི་རིགས་བྱེ་བྲག་པ་དང་མི་སྒེར་བར་གྱི་ངོས་འཛིན། ནེ་ཤོན་ལབ་ཡ་གི་གོ་བ་དེ་སྲིད་དོན་གྱི་ཐོག་ནས་རྒྱལ་ཁབ་ཅིག་དང་མི་སྒེར་བར་གྱི་ངོས་འཛིན་དེ་རེད་ད། དབྱིན་ཇི་ཁོ་རང་གི་ཚིག་མཛོད་ནང་ལོགས་ལ་དེ་འདྲ་འགྲེལ་བཤད་རྒྱག་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་དེའི་རྣམ་གཞག་དེ་ང་ཚོ་བོད་པ་སྤྱི་ཡོངས་ལ་གལ་ཆེན་པོ་ཡིན་པ། ལྷག་པར་དུ་འཐབ་རྩོད་བྱེད་མཁན་ཚོར་ཞེ་པོ་ཅིག་གི་གནད་འགག་འདུག་ཟེར་ཏེ་ངས་ཞུ་བ་དེ་གལ་ཆེན་པོ་གཅིག་མཐོང་སོང་། ད་དེ་ནི་ད་ལྟ་ང་ཚོ་གི་ཚིག་གཅིག་ནོར་འཁྲུལ་གྱི་ཞེ་པོ་ཅིག་བེད་སྤྱོད་གཏོང་དགོས། བཙན་བྱོལ་ནང་ལོགས་ལ་ང་ཚོ་བོད་པ་གྲངས་ཉུང་མི་རིགས་ཆགས་རེད། གྲངས་ཉུང་མི་རིགས་ཡིན། རྒྱ་ནག་གི་འོག་ལ་ང་ཚོ་གྲངས་ཉུང་མི་རིགས་ཡིན་ཟེར་ལབ་ཀྱི་འདུག་དེ་རྩ་བ་ཉིད་ནས་ལབ་ཡ་ཡོད་མ་རེད། ང་ཚོ་རྒྱ་ནག་འོག་ལ་གྲངས་ཉུང་མི་རིགས་མ་རེད། ང་ཚོ་རྒྱ་ནག་གི་འོག་ཁོ་རང་མ་རེད་བ། དང་པོ་དེ། མེ་ནོ་རི་ཊི་ལབ་ཡ་དེ་ག་འདྲ་ཅིག་རེད། ང་ཚོ་མེ་ནོ་རི་ཊི་མ་རེད་བ། ང་ཚོ་མི་རིགས་རང་བཙན་པ་ཅིག་རེད། མེ་ནོ་རི་ཊི་ལབ་ཡ་དེ་ག་རེ་རེད་ལབ་ན། རྒྱལ་ཁབ་གཅིག་ལ་མི་རིགས་མང་པོ་ཡོད་བ། དེའི་ནང་ལོགས་ནས་མི་རིགས་ཁ་ཤས་མི་རིགས་མི་འབོར་མང་པོ་ཡོད་བ། མི་རིགས་ཁ་ཤས་མི་འབོར་ཉུང་ཉུང་ཡོད་ཀྱི་མི་འབོར་ཉུང་ངུ་དེ་ལ་མེ་ནོ་རི་ཊི་ལབ་དགོས་ར། གྲངས་ཉུང་མི་རིགས་ལབ་དགོས་ར། དེ་མ་རེད་བ། ང་ཚོ་རྒྱ་ནག་གི་བཙན་འཛུལ་འོག་ལ་ཚུད་ཡོད་རྒྱུ་རེད་མ་གཏོགས་ང་ཚོ་རྒྱ་ནག་གི་འོག་མ་རེད་བ། དེ་རེད་བ། དེ་བྱེད་དུས་ང་ཚོ་རྒྱ་ནག་གི་འོག་གི་མེ་ནོ་རི་ཊི་མ་རེད། ང་ཚོ་རྒྱ་ནག་གི་མེ་ནོ་རི་ཊི་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ང་ཚོ་ག་རེ་ལབ་དགོས་ཀྱི་ཟེར་ན། མེ་ནོ་རི་ཊི་ཡིན་ལབ་ཡག་མ། རྒྱ་ནག་གི་འོག་ལ་མེ་ནོ་རི་ཊི་ཡིན་ལབ་ཡག་མ། རྒྱ་ནག་གིས་ང་ཚོ་མེ་ནོ་རི་ཊི་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་འདུག་དེ་ང་ཚོ་ངོས་ལེན་མེད། རྒྱ་ནག་གི་མི་འབོར་དང་རིག་གཞུང་གིས་ང་ཚོ་གི་མི་རིགས་དེ་མེ་ནོ་རི་ཊི་བཟོ་གི་འདུག་དེ་ང་ཚོ་ངོས་ལེན་མེད། དེ་ལབ་དགོས། དེ་ཞེ་པོ་ཅིག་གི་གནད་འགག་རེད། དེ་བྱེད་དུས་ང་ཚོས་གྲངས་ཉུང་མི་རིགས་ཡིན་ལབ་ཡ་དང་། ང་ཚོ་རྒྱ་ནག་གི་འོག་ལ་གྲངས་ཉུང་མི་རིགས་ རེད་ལབ་ཡག་གི་རྣམ་པ་དེ་ང་ཚོས་ནམ་ཡང་བསྟན་ཡག་ཡོད་མ་རེད། ལྷག་པར་དུ་རྒྱ་ནག་ལ་མི་རིགས་56་ཡོད་རེད། ད་ལྟ་ང་ཚོ་དབུ་ཁྲིད་མང་པོ་གིས་ལབ་ཀྱི་ཡོད། བཙན་བྱོལ་ནང་ལ་དེ་ནོར་གྱི་ཡོད་རེད་ད། རྒྱ་ནག་ཁོ་རང་གིས་བཤད་ཀྱི་ཡོད་རེད། ཀྲུང་གོ་ལ་ཀྲུང་ཧྭ་མི་རིགས་56་ཡོད་ཟེར་ལབ་ཀྱི་ཡོད་མ་རེད། དངོས་གནས་སུ་ལོ་རྒྱུས་ལ་ཡོད་མ་རེད། དེ་ཡང་ཧ་གོ་དགོས་ང་ཚོ་གིས། ང་ཚོ་མང་པོ་བཤད་ཀྱི་འདུག་བཙན་བྱོལ་ནང་ལ་རྒྱ་ནག་ལ་མི་རིགས་56་ཡོད་རེད། དེའི་ནང་ནས་ང་ཚོ་མི་རིགས་གཅིག་རེད་ཟེར་ལབ་ཀྱི་འདུག་དེ་མ་རེད་ད། རྩ་བ་ཉིད་ནས་མ་རེད། དེ་ནོར་འཁྲུལ་ཆེན་པོ་ཞིག་རེད། དེ་ངས་མིན་པའི་རྒྱུ་མཚན་ངས་ག་རེ་བྱས་ནས་བཤད་ཀྱི་ཡོད་ལབ་ན། རྒྱ་ནག་ཁོ་རང་གིས་མི་རིགས་56་ཡོད་ལབ་ཡག་གི་འགྲེལ་བཤད་དེ་ག་འདྲ་ཅིག་རྒྱག་གི་ཡོད་རེད་ཟེར་ན། ཀྲུང་གོ་ལབ་ཡག་གི་ཚིག་གི་བེད་སྤྱོད་གཏོང་དགོས་རེད་བ། ཀྲུང་གོ་ལབ་ཡག་གི་ཚིག་དེ་རྒྱ་ནག་གི་རྒྱལ་ཁབ་ཀྱི་ངོ་བོ་ལ་བེད་སྤྱོད་གཏོང་། དེ་གི་འོག་ལ་ཀྲུང་ཧྭ་མི་རིགས་ལབ་ཡག་ཅིག་བེད་སྤྱོད་གཏོང་དགོས་རེད་ཁོང་ཚོ་གིས། ཀྲུང་ཧྭ་མི་རིགས་དེ་ལ་མི་རིགས་56་ཡོད་ཟེར་ལབ་དགོས་རེད་ཁོང་ཚོ་གིས། ང་ཚོ་ཀྲུང་ཧྭ་མི་རིགས་མ་རེད་བ། དང་པོ་དེ། རྒྱ་ནག་ལ་མི་རིགས་56་ཆགས་ཡག་ལ་ག་རེ་དགོས་ཀྱི་རེད། བོད་པ་དེ་ཀྲུང་ཧྭ་མི་རིགས་ཡིན་དགོས་ཀྱི་རེད། བོད་པ་དེ་ཀྲུང་ཧྭ་མི་རིགས་ཁོ་རང་མ་རེད་བ། དེ་མིན་དུས་རྒྱ་ནག་ལ་མི་རིགས་56་ཡོང་ཤེས་ཀྱི་མ་རེད་བ། དེ་རེད། ང་ཚོ་གི་རྒྱ་ནག་གི་མི་རིགས་56་ལབ་ཡག་གི་ཐ་སྙད་དེ་ཁོ་རང་ང་ཚོ་གི་ངོས་ལེན་བྱེད་ཡག་ཡོད་མ་རེད། ངས་དེ་ཞུ་བར་རྡོག་རྡོག་དེ། དཔེར་ན་རྒྱ་ནག་གིས་ག་རེ་བཤད་ཡག་གི་འབད་བརྩོན་བྱེད་དགོས་ཟེར་ན། རྒྱ་ནག་བཙན་རྒྱལ་རིང་ལུགས་ཀྱིས་རྒྱ་ནག་དེ་མི་རིགས་56་ལས་གྲུབ་པའི་རྒྱལ་ཁབ་ཅིག་ཡིན། མི་རིགས་དེ་དག་ཚང་མ་ཁོང་ཚོ་དཔེ་དེ་སྤྱང་པོ་བཤད་ཀྱི་ཡོད་རེད་ད། ཚང་མ་རྒྱ་མི་རིགས་རེད་ལབ་ན་འཛམ་བུ་གླིང་སུ་གང་གིས་ཁས་ལེན་གྱི་མ་རེད་བ། དེ་ལབ་དགོས་མ་རེད། ཡང་ཁོང་ཚོ་གིས་རྒྱ་མི་རིགས་རེད་ལབ་དགོས་མ་རེད་ད། བོད་པ་དེ་རྒྱ་མི་རིགས་རེད་ལབ་དགོས་མ་རེད། དེ་ནི་རྒྱ་མི་རེད་ལབ་དགོས་རེད་རྡོག་རྡོག་དེ། བོད་པ་དེ་རྒྱ་མི་རིགས་མ་རེད། རྒྱ་མི་རེད་ལབ་དགོས་ད་རྡོག་རྡོག་བོད་པ་དེ་ཀྲུང་གོ་བ་རེད། རྒྱ་མི་རིགས་མ་རེད་ལབ་དགོས་ད། བོད་པ་དེ་ཀྲུང་གོ་བ་མ་རེད་བ། ཀྲུང་གོ་བ་དེ་ལབ་ན་ཨ་ནི་ཀྲུང་གོ་བ་ལ་ཀྲུང་གོ་བ་མི་རིགས་56་ཡོད་ཟེར་ལབ་དགོས། དེ་ང་ཚོ་ཁས་ལེན་བྱེད་ཡ་ཡོད་མ་རེད། དེ་བྱེད་དུས་ང་ཚོ་གི་ཀྲུང་གོ་ལབ་ཡག་གི་ཚིག་དེ་ཁས་ལེན་བྱེད་ཡ་མ་རེད། དེ་བཤད་དགོས་ད་ང་ཚོ་གི། རྒྱ་མིའི་དཔེར་ན་ཆ་བཞག་ན་ང་གི་འཐབ་རྩོད་ཀྱི་ནང་ལོགས་ལ་ངས་ནོར་འཁྲུལ་གཅིག་ཤོར་མྱོང་ཡོད་དངོས་གནས། གཞོན་ནུ་ལྷན་ཚོགས་ལ་ལས་ཀ་བྱེད་པའི་སྐབས་ལ་ངས་ལོ་རྒྱུས་ཀྱི་ནང་ལོགས་ལ་ངས་ནོར་འཁྲུལ་དངོས་གནས་གཅིག་ཤོར་བ་དེ། ང་གི་སྔོན་མ་དཔེར་ན་དེའི་ཚིག་དེ་བེད་སྤྱོད་གཏོང་དུས། ཀྲུང་ཧྭ་མི་རིགས་ལབ་ཡ་དང་ཧན་མི་རིགས་ལབ་ཡ་ཚིག་ཅིག་འདུག་བ། དེ་དུས་མགོ་ཚོས་ཀྱི་ཡོད་མ་རེད་ང་གིས་དེ། དཔེར་ན་ངས་དངོས་གནས་ཀྱི་རྒན་ལྷ་བཟང་ཚེ་རིང་འདྲ་བོ་ཆ་བཞག་ན་ང་རང་གི་འཐབ་རྩོད་ཀྱི་ནང་ལོགས་ལ་དངོས་གནས་ངས་ད་སོ་སོ་གི་དགེ་རྒན་ཡིན་ལབ་ན་འདྲ། ད་སོ་སོ་གི་དངོས་གནས་ཀྱི་བླ་ན་མེད་པའི་གུས་བཀུར་ཞུ་ས་གི་ད། དཔའ་བོ་ཙམ་དུ་མ་ཟད་དངོས་གནས་ཀྱི་ལོ་རྒྱུས་ལ་འགན་འཁྱེར་མཁན་གྱི་མི་ཅིག་བརྩི་གི་ཡོད་རེད། ངས་སྔོན་མ་ཧན་མི་རིགས་ལབ་དེ་བེད་སྤྱོད་བཏང་གི་ཡོད་རེད། ཉི་མ་གཅིག་རྒན་ལགས་ངའི་ཡིག་ཚང་ལ་ཕེབས་གནང་སོང་། ཡིག་ཚང་ལ་ཕེབས་གནང་རྗེས་ནས་རྒན་ལགས་ཨོ་དེ་ཁྱོད་རང་ནོར་གྱི་འདུག་ད་ཞེ་པོ་ཅིག་ནོར་འཁྲུལ་ཆེན་པོ་རེད་ཟེར་ཏེ། ཧན་མི་རིགས་ལབ་དེ་ང་ཚོ་ཁས་ལེན་བྱེད་ཡ་ཡོད་མ་རེད་གསུངས་སོང་། རྒན་ལགས་འགྲེལ་བཤད་བརྒྱབ་སོང་། དེ་བར་དུ་ངས་ཧ་གོ་གི་ཡོད་མ་རེད། དཔེར་ན་ང་ཚོས་དེ་རིང་ནོར་འཁྲུལ་ཤོར་གྱི་ཡོད་རེད། ནོར་འཁྲུལ་ཤོར་བ་དེ་ཤོར་ཚར་བ་རེད། ད་སློབ་སྦྱོང་བྱེད་ཀྱི་ང་ཚོ་ནོར་འཁྲུལ་མ་ཤོར་བ་བྱས་ཏེ་གལ་ཆེན་པོ་ཤོར་ང་ཚོ་འགན་ཡོད་རེད་བ། ང་ཚོ་མི་སྒེར་གཅིག་ལ་ད་ན་དེ་འགྲིག་གི་རེད་དེ། ང་ཚོ་མི་སྒེར་གཅིག་གི་ནོར་འཁྲུལ་དེ་གི་རྒྱལ་ཁབ་དེ་ལ་ཕམ་ཁ་དང་རྒྱལ་ཁབ་དེ་ལ་ནག་ཉེས་བསགས་ན་འགྲིག་གི་མེད་རྒྱུ་མཚན་གྱིས་ང་ཚོ་གི་ལོ་རྒྱུས་ལ་སློབ་སྦྱོང་མང་ཙམ་བྱེད་དགོས་པ་རེད་དེ་ཞུ་དགོས། དཔེར་ན་རྒྱ་ནག་གི་དེ་ཚོ་ཚིག་གཅིག་བེད་སྤྱོད་ག་རེ་གཏོང་དགོས་རེད་ཟེར་ན་ཀྲུང་གོ་བ་ལབ་ཡག་གི་ཚིག་གཅིག་དང་། དེ་དང་མཉམ་དུ་རྒྱ་ཧན་མི་རིགས་ལབ་ཡག་གི་ཚིག་གཅིག་བེད་སྤྱོད་བཏང་དགོས། རྒྱ་ནག་གི་བཤད་ཡ་དེ་ག་རེ་བཤད་དགོས་རེད་ཟེར་ན། རྒྱ་ནག་ཁོ་རང་གི་རྩ་བའི་གི་མི་རིགས་དེ་ཧན་མི་རིགས། ཀྲུང་གོ་ལ་མི་རིགས་56་ཡོད་རེད། དེའི་ནང་ནས་མི་རིགས་ཆེ་ཤོས་དེ་ཧན་མི་རིགས་ཡིན། ད་དེ་རྒྱ་ཁོ་རང་རེད་བ། ད་གཞན་པ་དེ་མི་རིགས་55་དེ་མི་རིགས་གཞན་པ་ཡིན་པ་གང་ཞིག་ལ་ཀྲུང་གོ་བ་རེད། རྒྱ་མི་རེད་ཟེར་བ་ད་རྡོག་རྡོག་མི་རེད། དེ་ལུང་འདྲེན་བྱེད་དུས་ཙམ་པ་ལ་ང་ཚོ་གིས་རྒྱ་ཧན་མི་རིགས་ལབ་ཡ་དེ་ཁས་ལེན་བྱས་ཡོད་མ་རེད་ལབ། རྒྱུ་མཚན་ག་ལབ་ན་རྒྱ་ལབ་ན་རྒྱ་རང་རེད་མ་གཏོགས་དེ་ལ་ཧན་མི་རིགས་ལབ་ཡ་དང་ཧན་མི་རིགས་མ་ཡིན་པའི་རྒྱ་དེ་ལ་གཉིས་ཡོད་མ་རེད། དེ་རེད་རྡོག་རྡོག་ང་ཚོ་གིས་དེའི་སྲིད་དབྱེ་བ་སྤེལ་གྱི་རེད། དཔེར་ན་རྒྱ་ནག་གི་དེའི་ཚིག་དེ་ལ་ག་རེ་བེད་སྤྱོད་གཏོང་རེད་ཟེར་ན་ཧན་ཆའི་ནིས་ལབ་ཚིག་ཅིག་བེད་སྤྱོད་བཏང་གི་འདུག་བ། དེ་ང་ཚོ་གིས་བེད་སྤྱོད་བཏང་ཡ་ཡོད་མ་རེད། ཆའི་ནིས་ལབ་ན་ཆའི་ནིས་རང་རེད་མ་གཏོགས་ཧན་ཆའི་ནིས་ལབ་བེད་སྤྱོད་བཏང་ཡ་ཡོད་མ་རེད། རྡོག་རྡོག་དེ་ཞུ་དགོས་ད། ང་ཚོའི་འཐབ་རྩོད་ནང་ལ་ལྟ་དང་འཐབ་རྩོད་ཀྱི་དབུ་ཁྲིད་བྱེད་མཁན་ཚོགས་པ་ཁག་མང་པོ་ཅིག་གིས་ཧན་ཆའི་ནིས་ལབ་དེ་ཡི་གེ་ནང་ལ་བེད་སྤྱོད་བཏང་ཡོད་རེད། གཏམ་བཤད་ནང་ལ་བེད་སྤྱོད་བཏང་ཡོད་རེད། དེ་ང་ཚོ་བེད་སྤྱོད་བཏང་ཡ་ཡོད་མ་རེད། རྡོག་རྡོག་དེ་ཞུ་དགོས། དེ་སྔོན་མ་ངས་ནོར་འཁྲུལ་ཤོར་མྱོང་། ད་ང་ཚོ་ནོར་འཁྲུལ་ཤོར་ཡ་མི་འདུག་ཟེར་ངས་དེ་ཞུ་དགོས། རྒྱ་མི་རིགས་དང་ཧན་མི་རིགས་ལབ་ན་གཅིག་པ་གཅིག་རྐྱང་རེད་མ་གཏོགས་རྒྱ་མི་རིགས་ལ་ཧན་མི་རིགས་མ་ཡིན་པའི་རྒྱ་མི་རིགས་རྒྱ་མི་གཅིག་ཡོད་མ་རེད་ཟེར་རེད་ད། ང་ཚོ་བོད་པ་དེ་ཧན་མི་རིགས་ཡང་མ་རེད་ལ་རྒྱ་མི་ཡང་མ་རེད་ཟེར་ད་རྡོག་རྡོག་དེ་རེད། རྒྱ་རིགས་ཡང་མ་རེད་ཟེར་རེད་ད། ང་ཚོ་ཧན་ཆའི་ནིས་ཡང་མིན་ལ་ཆའི་ནིས་ཡང་མིན་ཟེར་རེད་ད། དཔེར་ན་རྒྱ་ནག་ཁོ་རང་དེ་ཚོ་དེ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད། རྒྱ་ནག་གི་ཕྱི་འབྲེལ་གྱི་སྲིད་ཇུས་ཀྱི་ཆ་རྐྱེན་གྱི་ནང་ལོགས་ལ་འདི་ཆ་རྐྱེན་བཞག་དགོས་རེད་དེ་ཚོ། ཆའི་ནིས་ལབ་ཡག་གི་ཚིག་དེ་ལ་ཆ་རྐྱེན་བཞག་བྱས་ནས། ཕྱི་འབྲེལ་གྱི་སྲིད་ཇུས་ནང་ལོགས་ལ། ཆ་རྐྱེན་བཞག་གི་ཡོད་རེད་དེ། དེ་གོ་བརྡ་དེ་ར་འཕྲོད་ཀྱི་ཡོད་མ་རེད། འཛམ་བུ་གླིང་ལ་ཡག་པོ་ཅིག་ཧན་ཆའི་ནིས་དང་ཆའི་ནིས་ལབ་དེ་བར་ཁོང་ཚོ་གི་ཞེ་པོ་ཅིག་གི་དབྱེ་བ་འདྲ་བོ་ཅིག་སྤེལ་ནས་འགྲེལ་བཤད་རྒྱག་གི་ཡོད་རེད་དེ། དེའི་འགྲེལ་བཤད་དེ་དངོས་གནས་ལོ་རྒྱུས་མགོ་ཚོས་མཁན་ཅིག་ལ་དེ་འགྲེལ་བཤད་དེ་འགྲོ་གི་ཡོད་མ་རེད། འགྲོ་གི་མེད་དུས་ཁོ་རང་ཚོ་ཁོ་རང་ཚོ་ལ་དཀའ་ལས་ཞུ་བ་རེད། དཔེར་ན་རྒྱ་ནག་དམར་ཤོག་སྲིད་གཞུང་གིས་ག་རེ་འགྲེལ་བཤད་རྒྱག་ཟེར་ན། ཆའི་ནི་སི་ལབ་ཡ་ཚིག་དེ་ལ་ཆའི་ནི་སི་ལབ་ཡ་དེ་རྒྱ་མི་རིགས་ལ་གོ་གི་མ་རེད། དེ་རྒྱ་ནག་གི་མིའམ་ཀྲུང་གོ་གི་མི་ལ་གོ་གི་རེད། ད་དེ་རེད། ད་རྒྱ་མི་ག་ལབ་རེད། རྒྱ་མི་རིགས་ལབ་ཡ་དེ་ཧན་ཆའི་ནི་སི་ལབ་ཡ་དེ་རེད། ཆའི་ནི་སི་ལབ་ཡ་དེ་ག་རེ་ལབ་ན་རྒྱ་མི་རིགས་མ་རེད་དེ། རྒྱ་མི་རིགས་ལ་ཁྱབ་ཆེ་རེད། ཆའི་ནི་སི་ལབ་དུས་རྒྱ་ནག་གི་མིའམ་ཀྲུང་གོ་གི་མི་ལ་གོ་དགོས་རེད་ལབ་དུས། ད་ང་ཚོ་དེ་ནང་བཙུད་ཡ་ཐབས་ཤེས་བྱེད་དགོས་ཁོང་ཚོ་གིས། དཔེར་ན་དེ་བྱེད་ཀྱི་ཡོད་རེད། རྒྱུ་མཚན་དེ་ང་ཚོ་གིས་ག་འདྲ་བྱས་ནས་ཧ་གོ་དགོས་རེད་ཟེར་ན། མ་རེད། དེ་མ་རྗེས་ལ་ཞུས་ནི་རེད་ཟེར། དེ་བྱས་དུས་རྡོག་རྡོག་དེ་རྒྱ་ནག་གི་ད་ལྟ་མི་རིགས་56ཡོད་ལབ་ཡ་དེ་ཚང་མ་ཆའི་ནིས་ནེ་ཤོན་ལབ་ཡ་དེ་བཙུད་དགོས་རེད། ད་ཁོང་ཚོ་གིས། དེ་བཙུད་ཡག་གི་ཐབས་ཤེས་བྱས་ནས་ཨ་ནི་ཧན་ཆའི་ནིས་ལབ་དང་ཆའི་ནིས་ནེ་ཤོན་ལབ་ཚིག་གཉིས་བཟོས་ཡོད་རེད། དེ་བྱེད་དུས་དེ་ང་ཚོ་ཁས་ལེན་བྱེད་ཡག་མ་རེད་དེ། དེ་བྱེད་དུས་ད་དེ་ད་ལྟ་ངས་ལབ་པ་ནང་བཞིན་དཔེར་ན་རྒྱ་ནག་གི་ཕྱི་འབྲེལ་གྱི་སྲིད་ཇུས་ནང་ལོགས་ལ་ཡང་དེའི་བཙན་འཛུལ་གྱི་ཐ་སྙད་དེ་འཁྱེར་བྱས་ནས་ང་ཚོ་ལ་ད་ལྟ་དཀའ་ལས་འཕྲད་དགོས་ད། ལོ་རྒྱུས་ནང་ལོགས་བྱེད་ཉན་མ་རུང་བའི་ལས་ཀ་ཅིག་ང་ཚོ་ལ་བྱེད་དགོས་ཆགས་དགོས་རེད་ད། དཔེར་ན་ང་ཚོ་ཨ་རི་གི་མི་སེར་བཟོ་གི་ཡོད་ན་འདྲ། སྐྱབས་བཅོལ་ཞུ་གི་ཡོད་ན་འདྲ། མི་རིགས་ག་རེ་རེད་ཟེར་ཁོང་ཚོ་སྐོང་ག་འགྲོ་དུས་ཙམ་པ་ལ་ང་བོད་པ་ཡིན་ལབ་ནས་སྐོང་ཡ་ཡོད་མ་རེད། ད་འདི་རྒན་ལགས་ག་བ་འདུག་ངས་རྒན་ལགས་ངའི་བསམ་བློ་ལ་ཕེབས་ཤིག་ལས་ཕེབས་སོང་། ད་རྒན་ལགས་སྲི་ཞུ་ཨ། ད་དཀའ་ངལ་ཞེ་པོ་འཕྲད་དགོས། དཔེར་ན་ང་འདྲ་བོ་ཅིག་དང་པོ་ཡིག་ཆ་ཞུ་དུས་ཙམ་པ་ལ་ང་བོད་པ་བྲིས་དགོས་ལབ་དུས་བོད་མི་རིགས་ལབ་དུས་བྲི་ས་ཡོད་མ་རེད་ད། ད་དཔེར་ན་དེ་ཁོང་ཚོ་གི་རྒྱལ་ཁབ་རེ་རེ་ལ་ཕྱི་འབྲེལ་གྱི་དེ་བྱེད་དུས་ཙམ་པ་ལ་ཆ་རྐྱེན་བཞག་ཅིང་ད་ཁོང་ཚོའི་འགེངས་ཤོག་ནང་ལོགས་ལ་ང་ཚོ་བོད་པ་ཡིན་པ་ཡིན་ན་ལ་དགོངས་དག་ཆའི་ནིས་ལབ་དེ་ནང་ལ་བཅུག་ཡག་གི་ད་ཁོང་ཚོ་གི་འགེངས་ཤོག་བཟོས་ཀྱི་ཡོད་རེད་བ། ད་ཡིན་ན་ལས་དཔེར་ན་ཆ་བཞག་ན་སྔོན་མ་བསོད་ནམས་དབང་འདུས་ལ་ཁོང་ཚོ་གི་འདིའི་སྒང་ལ་འབད་བརྩོན་ཅིག་གནང་ཡོད་རེད་བ། སོང་ན་ཅིག་གནང་ཡོད་རེད། དངོས་གནས་དེ་འདྲའི་སྒང་ལ་དོ་སྣང་གནང་བ་ཡིན་ན་USTC་དེ་རིང་གི་གཏམ་བཤད་དེ་གོ་སྒྲིག་བྱེད་མཁན་ཚོགས་པ་ངོས་ནས་དེའི་གནད་དོན་དེ་ལ་གདོང་ལེན་བྱེད་ཡག་གི་ལས་འགུལ་སྤེལ་གནང་ཡོད་རེད། དེ་འདྲ་བྱེད་དུས་ང་ཚོ་ད་ལྟ་ད་ཐབས་ཤེས་འོས་ཐོབ་བྱས་ནས་ད་ཆའི་ནིས་ལབ་དེ་ནི་འགེངས་ཤོག་སྐོང་བ་ཡིན་ན་དེའི་ཟུར་དེ་ལ་བཀང་ཡ་ཅིག་འདུག་བ། རྒྱ་མི་གི་བཙན་འཛུལ་གྱི་དབང་གིས་ནི་ང་ཚོ་People's Republic of China་དེའི་འོག་དེ་འདྲ་དེ་འདྲ་ཚུད་རེད་ལབ་ཀྱི་ཁོ་སོ་སོའི་འགྲེལ་བཤད་ཅིག་རྒྱབ་ཐུབ་ཀྱི་འདུག་ཟུར་དེ། དེའི་འགྲེལ་བཤད་དེ་ཡིན་གཅིག་མིན་རྒྱབ་དགོས་ཀྱི་འདུག་ང་ཚོ་ཕོམ་ཤོག་སྐོང་བའི་སྐབས། དེ་བྱེད་དུས་ང་ཚོ་གུག་རྟགས་ནང་ལོགས་ལ་དེ་འདྲ་གི་ད་འགྲེལ་བཤད་དེ་རྒྱབ་ས་འདུག་བ། ཡང་འདི་ཐོབ་ཐང་ཅིག་འདུག་བ་ཡོད་རེད་བ་སོང་ན། འོ་དེ་རྒྱག་ཡག་གི་ང་ཚོ་འབད་བརྩོན་བྱེད་དགོས་ཀྱི་འདུག་ཟེར་ནས་ཞུ་དགོས་རེད། ད་དེ་ནས་དཔེར་ན་ཆ་བཞག་ན་ངས་ད་གིན་ལབ་སོང་། རྒྱ་ནག་གི་བཤད་ཡ་ལ་མི་རིགས་56ཡོད་ལབ་གི་ཡོད་རེད་དེ། རྒྱ་ནག་ལ་མི་རིགས་56ཡོད་མ་རེད། དེ་ང་ཚོས་ཁས་ལེན་ཡ་ཡོད་མ་རེད། ངས་ཞུས་ཡོད་རེད་བ། ད་དེ་མེད་པའི་རྒྱུ་མཚན་བཤད་དགོས་ད་ངས། རྒྱ་ནག་ལ་མི་རིགས་50་ག་རེ་བྱས་ནས་ཡོད་མ་རེད། ག་འདྲ་སེ་ཡོད་མ་རེད་ལབ་ན། རྒྱ་ནག་གི་མི་རིགས་56བཤད་དུས་དེའི་ནང་ལ་ག་རེ་ཡོད་ཟེར་ན་བོད་པ་ཡོད་རེད། ཡུ་གུར་བ་ཡོད་རེད། ད་ལྟ་ཤར་ཏུར་ཀི་སི་ཐན་རེད་བ། ལྷོ་ཕྱོགས་སོག་པོ་ཡོད་རེད། ལྷོ་སོག་པོ་རེད་བ། South Mongolia་ཡོད་རེད་བ། མན་ཇུ་རི་ཡ་ཡོད་རེད་བ། ད་དེ་ཚོ་རྦད་དེ་མི་རིགས་ལོགས་ཀ་ཡིན་པ་མ་ཟད་རྒྱལ་ཁབ་ཁོ་རང་ལོགས་ཀ་ཡིན་ཆོག་ཅེས་བ། དེ་ཚོ་ཚང་མ་རྒྱ་ནག་གི་མི་རིགས་56ནས་ལོག་བྱས་ནས་རྒྱ་ནག་གི་མི་རིགས་ཡིན་ཟེར་ལབ་དགོས་རེད་བ། མི་རིགས་མ་རེད་བ། དེ་བྱས་དུས་ཙམ་པ་ལ་དེ་ཚོའི་གྲས་དེ་ཀྲུང་གོ་བ་མ་རེད། རྒྱ་ནག་ཡང་མ་རེད། དེ་འདྲ་མིན་པའི་རྒྱུ་མཚན་གྱིས་མི་རིགས་56གི་ཆ་ཤས་མིན་དུས་དེ་ཚོ་མར་འཐེན་པ་ཡིན་ན་མི་རིགས་56ལྷག་གི་ཡོད་མ་རེད་རྒྱ་ནག་ལ། དེ་བྱེད་དུས་རྒྱ་ནག་ལ་མི་རིགས་56ཡོད་མ་རེད་ཟེར་ངས་དེ་ལབ་པ་རེད། དཔེར་ན་རྒྱ་ནག་གི་དེང་སང་ཡུ་གུར་དང་། ལྷོ་སོག་པོ་དང་མན་ཇུ་རི་ཡ་དང་བོད་པ་དེ་ཚོ་རྒྱ་ནག་གི་མི་སེར་རེད། རྒྱ་ནག་གི་མི་ཡིན་ལབ་ཡ་དེ་ངས་དཔེ་ཅིག་བཞག་པ་ན་ག་འདྲ་འདྲ་བོ་ཆགས་ཀྱི་རེད་ཟེར་ན། སྔོན་མ་ང་ཚོ་བསྡད་ས་གི་ལུང་པ་ཨ་རི་ལབ་ཡ་དང་། ང་ཚོ་གི་གཞུང་དང་དབུ་ཁྲིད་ཡོད་ས་རྒྱ་གར་གི་ལུང་པ་དེ་ཚོ་སྔོན་མ་དབྱིན་ཇིས་ཟས་པ་རེད་བ། དབྱིན་ཇིས་བཙན་འཛུལ་བྱས་པ་རེད་བ། རེད་བ། ད་དབྱིན་ཇིས་བཙན་འཛུལ་བྱས་པའི་རྒྱུ་མཚན་གྱིས་ཨ་རི་གི་མི་དང་། ཨ་ནི་རྒྱ་གར་གྱི་མི་དེ་ཚོ་ཨ་ནི་དབྱིན་ཇི་བ་རེད། དབྱིན་ཇི་མི་ཡིན་ལབ་ན་འགྲིག་གི་ཡོད་རེད་པས། དེ་ལོ་རྒྱུས་ཀྱི་བདེན་པ་ཆགས་ཀྱི་ཡོད་མ་རེད། དེ་དང་གཅིག་པ་གཅིག་ཡོང་རེད་ད། རྒྱ་ནག་གི་མི་རིགས་56དེ་ང་ཚོའི་མི་རིགས་ཡིན་ལབ་དེ་དེ་དང་གཅིག་པ་ཆགས་ཀྱི་ཡོད་རེད། རྒྱ་ནག་གི་མི་རིགས་56དེ་རྒྱ་ནག་གི་མི་རིགས་དང་རྒྱ་ནག་གི་མི་ཁོངས་འགྲོ་གི་ཡོད་ན། ཨ་ནི་རྒྱ་གར་དང་དབྱིན་ཇི་གི་མི་འབོར་དང་མི་རིགས་དེ་ཚོ་ཨ་ནི། རྒྱ་གར་དང་ཨ་རི་གི་མི་འབོར་དང་མི་རིགས་དེ་ཚོ་ཡང་དབྱིན་ཇི་གི་མི་ཁོངས་དང་དབྱིན་ཇི་མི་རིགས་ཡིན་དགོས་ཀྱི་རེད། དེ་ཆགས་ཡོད་མ་རེད། ལོ་རྒྱུས་ནང་ལ་གཅིག་དེ། ད་ད་གིན་ལབ་པ་ནང་བཞིན་ཀྲུང་གོ་ལབ་ཡག་གི་ཚིག་དེ་རྒྱ་ནག་གིས་གསར་པ་བཟོས། བེད་སྤྱོད་འགྲེལ་བཤད་གསར་པ་ཅིག་རྒྱག་གི་ཡོད་རེད། ངས་ད་གིན་ལབ་སོང་ཨ། རྒྱ་ནག་གི་འོག་ལ་ཡོད་རྒྱུ་གི་མི་རིགས་དེ་ཚོ་རྒྱ་མི་རིགས་རེད། ཁ་ཐུག་ལབ་མ་ཤེས་དུས་རྒྱ་མི་རེད། རྒྱ་ནག་གི་མི་རེད། ཀྲུང་གོ་བ་རེད་ལབ་ཡ་གི་འབྲེལ་བ་དེ་སྟབས་བདེ་རུ་བཟོ་ཡ་ཆེད་དུ་རྒྱ་ནག་གིས་ག་རེ་བེད་སྤྱོད་གཏོང་ཡ་ལ་གདམ་ག་དང་དགག་བྱེད་དགོས་རེད་ཟེར་ན། ཀྲུང་གོ་ལབ་ཡ་གི་ཚིག་དེ་བེད་སྤྱོད་གཏོང་ཡ་ལ་དགག་བྱེད་དགོས་རེད། གདམ་ག་བྱེད་དགོས་རེད། རྒྱ་ནག་ལབ་ཡ་དེ་དང་ཀྲུང་གོ་ལབ་ཡ་དེ་ག་རེ་རྒྱ་ནག་ལ་བེད་སྤྱོད་ཆེ་ཡོད་ཟེར་ན། ཀྲུང་གོ་ལབ་ཡ་དེ་བེད་སྤྱོད་ཆེ་ཡོད་དུས་རྒྱ་ནག་ཁོ་རང་ཚོ་གཞུང་ནས་ག་དུས་ནས་ཀྲུང་གོ་ལབ་ཡ་གི་ཚིག་དེ་མང་བེད་སྤྱོད་བཏང་ཡོད་རེད་ད། ང་ཚོ་གི་ཀྲུང་གོ་ལབ་ཡ་གི་ཚིག་དེ་བེད་སྤྱོད་གཏོང་ཡ་ཡོད་མ་རེད། དངོས་གནས་བྱས་ན། ང་ཚོ་བཙན་བྱོལ་ནང་ལོགས་ལ་ལོ་50་ལྷག་ཙམ་གྱི་ལོ་རྒྱུས་ནང་ལ་ང་ཚོ་མར་ཉམས་ཞིབ་བྱས་ཀྱང་། སྔོན་མ་སྐལ་བ་བཟང་པོའི་དུས་ཚོད་ལ་བཙན་བྱོལ་ནང་ལོགས་ཀྲུང་གོ་ལབ་ཡ་གི་ཚིག་དེ་བེད་སྤྱོད་བཏང་འདུག་གས། ག་རེ་བེད་སྤྱོད་གཏོང་འདུག་རྒྱ་ནག་ལབ་ཡ་གི་ཚིག་དེ་བེད་སྤྱོད་བཏང་ཡོད་རེད་པ། ད་ཀྲུང་གོ་ལབ་ཡ་གི་ཚིག་དེ་ག་ལེར་ལོ་ད་བཅུ་ཕྲག་གཅིག་ལྷག་ཙམ་ནང་ལོགས་ལ་ནི། ཀྲུང་གོ་ལབ་ཡ་གི་ཚིག་དེ་མང་པོ་ཞེ་པོ་བེད་སྤྱོད་གཏོང་། ཀྲུང་གོ་ལབ་ཡ་གི་ཚིག་བེད་སྤྱོད་གཏོང་བ་མ་ཟད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལབ་ཡ་གི་ཚིག་དེ་ཁས་ལེན་བྱས་ཡོད་རེད་པ་ང་ཚོ། དེ་ཚོ་ཚང་མ་འཐབ་རྩོད་ཀྱི་ནང་ལོགས་ང་ཚོའི་ཕངས་པ་རེད་ད། དེ་ང་ཚོས་ཀྲུང་གོ་ལབ་ཡ་དང་དེ་ཚོ་ཁས་ལེན་སྐོར་བྱེད་ཡ་ཡོད་མ་རེད་ཟེར་ང་ཚོ། དེ་རྒྱ་ནག་གི་བཙན་འཛུལ་གྱི་ལག་ཆ་ཅིག་བཙན་འཛུལ་རྒྱ་སྐྱེད་ཀྱི་ལག་ཆ་ཅིག་རེད། དེ་ཡིན་དུས་ང་ཚོ་གི་རྒྱ་ནག་གི་ལབ་ཡ་གི་ཚིག་དེ་བེད་སྤྱོད་གཏང་དགོས་ཀྱི་རེད། དེ་ངས་གཅིག་ཞུ་གི་ཡོད། ད་ང་ཚོ་གི་དཔེར་ན་ཆ་བཞག་ན། རྣམ་པ་ཚོས་གཟིགས་དང་། ངས་དེ་ད་ཧམ་པ་བཤད་ནས་ང་རང་བསམ་ཚུལ་བཤད་ཀྱི་ཡོད་མ་རེད་ད། རྣམ་པ་ཚོ་ལ་དེ་མྱོང་ཚོར་བྱུང་ངས། ཀྲུང་གོ་ལབ་ཡ་དང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལབ་ཡ་གི་ཚིག་དེ། ང་1996་ལ་རྒྱ་གར་སླེབས་དུས་དེའི་ཚིག་དེ་དེ་འདྲ་བེད་སྤྱོད་བཏང་གི་མི་འདུག་གཞུང་ཡིན་ན་འདྲ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་བེད་སྤྱོད་བཏང་གི་མི་འདུག་ད་2002་ནས་8་ནས་མར་བེད་སྤྱོད་བཏང་སོང་། ད་དེ་ཚོ་ག་ཚོད་བེད་སྤྱོད་གཏོང་དགོས། ང་ཚོས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ཀྲུང་གོ་ལ། ད་དེ་ཚོ་གཅིག་བྱས་ན་དངོས་གནས་བོད་རྒྱ་ཞི་མོལ་ལབ་ཡ་དེ་གི་ལམ་ཁ་ནང་ལོགས་ནས། ཨ་ནི་བོད་རྒྱ་ཞི་མོལ་གནང་མཁན་དང་འབྲེལ་ཡོད་དེ་ཚོ་ལ་རྒྱ་ནག་གཞུང་གིས་ཆ་རྐྱེན་གཏོང་བ་གི་གནས་ཚུལ་གྱི་འོག་ནས། ཨ་ནི་རྒྱ་ནག་ལབ་ཡ་གི་ཚིག་གི་ཚབ་ལ་ཀྲུང་གོ་བེད་སྤྱོད་གཏོང་བ་ཡིན་སྲིད་ཀྱི་རེད། ང་ལ་གང་ཞུ་ཡ་མེད། རེད་ཞུ་གི་མེད། མ་རེད་ཞུ་གི་མེད། ངས་ག་རེ་ཞུ་ཐུབ་དགོས་ལབ་ན། ང་བོད་པ་ཅིག་ཡིན་པའི་རྒྱུ་མཚན་གྱིས། ང་འཐབ་རྩོད་ལ་ཤ་ཚ་ཡོད་པའི་རྒྱུ་མཚན་གྱིས་ཀྲུང་གོ་ལབ་ཡ་གི་ཚིག་བེད་སྤྱོད་གཏོང་ཡ་མི་འདུག་ཟེར། ང་ཚོས་རྒྱ་ནག་ལབ་ཡ་གི་ཚིག་བེད་སྤྱོད་གཏོང་དགོས་རེད་ཟེར་ངས་དེ་ཞུ་དགོས། ད་དེ་ནི་མཐའ་མ་དེ་ལ་མི་རིགས་56་ལབ་ཡ་དེ་རྒྱ་ནག་ལ་ཡོད་མ་རེད་ལབ་ཡ་དེ་ནང་ལོགས་ལ་དཔེར་ན་ཆ་བཞག་ན། རྒྱ་ནག་ཁོ་རང་གི་མི་རིགས་56་འགྲེལ་བཤད་རྒྱག་པའི་སྐབས་ལ་བོད་པ་ཁོ་རང་དུམ་བུ་མང་པོ་བཏང་ཡོད་རེད། བོད་པ་གི་མི་རིགས་ཁོ་རང་མི་རིགས་མང་པོ་ཞིག་བཟོས་ཡོད་རེད། ཁོང་ཚོ་གིས་དཔེར་ན་ཆ་བཞག་ན་མི་རིགས་56་འགྲེལ་བཤད་རྒྱག་པའི་སྐབས་ལ་ཁོང་ཚོ་གིས་མོན་པ་མི་རིགས། ལྷོ་པ་མི་རིགས། འཇང་པ་མི་རིགས། ཏི་མི་མི་རིགས། ཤར་པ་མི་རིགས། གཏིང་པ་མི་རིགས། དེ་འདྲ་བེད་སྤྱོད་གཏོང་ཡོད་རེད། མི་རིགས་56་ནང་དེ་ཚོ་ཚང་མ་བོད་པ་རེད། བོད་མི་རིགས་དངོས་གནས་བྱས་ན། ད་ཁོང་ཚོས་དེ་ལ་དབྱེ་བ་སྤེལ་གྱི་མི་རིགས་56་བཟོས་རེད་བ། དེའི་མི་རིགས་དེ་ཚང་མ་ང་ཚོ་བོད་པ་རེད་བ། བོད་རིགས་རེད་བ། དེ་བྱེད་དུས་རྡོག་རྡོག་དེ་རྒྱ་ནག་ལ་མི་རིགས་56་ཡོད་མ་རེད། མི་རིགས་50་ཡོད་ལབ་དེ་སྐྱག་རྫུན་རེད། ཧམ་པ་རེད། དེ་ང་ཚོས་ཁས་ལེན་བྱེད་ཡ་ཡོད་མ་རེད་ཟེར་ངས་དེ་ཞུ་དགོས། དེ་མེད་པ་དེ་ང་ཚོ་གིས་གསར་པ་བཟོས་རྒྱུ་མ་རེད་ད། མི་རིགས་56་མེད་པ་དེ་ལོ་རྒྱུས་རྙིང་པ་ཅིག་རེད། མི་རིགས་56་ལབ་ཡ་དེ་རྒྱ་ནག་གི་ལོ་རྒྱུས་གསར་པ་ཅིག་བཟོ་གི་ཡོད་རེད་དེ་ད། ད་ལྟ་དུས་ཚོད་ག་ཚོད་རེད། ད་ལྟ་དུ་ད་དེ་ནི་ད་ལྟ་དུམ་མཚམས་དེ་དངོས་གནས་གནད་འགག་ཆེན་པོ་ཞིག་ཡིན། རྣམ་པ་ཚོ། ད་ལྟ་གོང་གི་དུམ་མཚམས་དེ་ཞེ་པོ་ཅིག་ང་ཚོའི་འཐབ་རྩོད་ལ་ཐད་ཀར་འབྲེལ་བ་ཡོད་རྒྱུ་ཆགས་བསྡད་ཡོད་རེད། དེ་བྱེད་དུས་གཅིག་ནས་སོ་སོ་གི་གནས་ཚུལ་འདི་དང་འབྲེལ་བའི་ཐོག་ལ་སོ་སོ་སྔོན་མ་མགོ་མ་ཚོས་པའི་ནོར་འཁྲུལ་ཤོར་མྱོང་ཡོད་པའི་ཆ་ནས། ང་ཚོ་ཚང་མ་གི་དངོས་གནས་ལོ་རྒྱུས་ལ་ཡ་དེ་ལ་སློབ་སྦྱོང་བྱས་དཔེ་མི་སྲིད་གལ་ཆེན་པོ་རེད། དངོས་གནས་ང་ཚོ་གི་ལྷག་པར་དུ་ང་ཚོ་འཐབ་རྩོད་བྱེད་མཁན་གྱི་ལོ་རྒྱུས་ལ་དགའ་བོ་ཡོད་ན་འདྲ་དགའ་བོ་མེད་ན་འདྲ། ང་ཚོ་གི་ལོ་རྒྱུས་ལ་སློབ་སྦྱོང་བྱས་དང་ཧང་སང་གལ་ཆེན་པོ་རེད། ལོ་རྒྱུས་ལ་སློབ་སྦྱོང་བྱས་པ་ཡིན་ན་འཐབ་རྩོད་ལ་བློ་ཁོག་སླེབས་ཡ་ཡོད་རེད། དངོས་གནས་འཐབ་རྩོད་ཀྱི་འགན་སླེབས་ཡ་ཡོད་རེད། འཐབ་རྩོད་ཀྱི་བློ་ཁོག་དང་འགན་སླེབས་ཡ་གཅིག་པུ་མ་རེད། འཐབ་རྩོད་བྱེད་པའི་སྐབས་ལ་སོ་སོ་གི་ནོར་འཁྲུལ་ཉུང་རུ་འགྲོ་ཡ་རེད་བ། དཔེར་ན་ཆ་བཞག་ན་ང་ཚོ་གི་ཚིག་གཅིག་ནོར་བ་ཡིན་ན། ང་ཚོའི་ཡག་དཔེར་ན་ལས་འགུལ་གཅིག་སྤེལ་འགྲོ་ན་ལས་འགུལ་དེ་ང་ཚོའི་ཡག་ཅིག་གི་ཆེད་དུ་བྱེད་དགོས་རེད། བོད་མི་མང་གི་ཆེད་དུ། བོད་རྒྱལ་ཁབ་ཀྱི་ཆེད་དུ། ཡིན་ན་དེའི་ནང་ལོགས་ལ་ཆབ་སྲིད་དང་འབྲེལ་བ་ཡོད་པའི་ཚིག་གཅིག་ནོར་བ་ཡིན་ན་དེའི་ནོར་འཁྲུལ་དེ་ལོ་རྒྱུས་ནང་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ང་ཚོས་ལོ་རྒྱུས་ལ་དོ་སྣང་བྱེད་ཡ་དེ་གལ་ཆེན་པོ་ཞིག་འདུག་ད་དེ་ནི་དེ་རེད། ད་ད་གིན་གོང་དུ་ང་ཚོ་གི་མི་རིགས་བྱུང་སྟངས་བཤད་པའི་སྐབས་ལ། འཛམ་བུ་གླིང་གི་མི་རིགས་སྤྱི་ཡོངས་དེ་ལྷོ་ཨ་ཕི་རི་ཀ་ནས་དང་པོ་བྱུང་ནས་འཛམ་བུ་གླིང་ལ་ཨ་ནི་ཁྱབ་པ་རེད་ལབ་ཡ་གི་ད་ངས་ད་གིན་ཟུར་བཤད་པ་ཡིན། ད་དེ་ང་མར་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། འཛམ་བུ་གླིང་ནང་ལོགས་ལ་ད་ལྟ་འཛམ་བུ་གླིང་སྤྱི་ཡོངས་ཀྱི་ལོ་རྒྱུས་བཤད་པའི་སྐབས་ལ་ག་རེ་བཤད་ཀྱི་འདུག་ལབ་ན། འཛམ་བུ་གླིང་གི་དེང་སང་གི་ང་ཚོའི་མི་ཡི་དང་པོ་འབྱུང་ས་དེ་ཨ་ཕི་རི་ཀ་ལ་ཡིན་པ། ཨ་ནི་དེ་བྱུང་ཡག་གི་དུས་ཚོད་དེ། དེ་བྱུང་ཡག་ལབ་དུས་ད། ལྷོ་ཨ་ཕི་རི་ཀ་གི་སྤྲ་དང་མི་རྒོད་དེ་མི་ཆགས་ཚར་བའི་དུས་ཚོད་བཤད་དགོས་ར། མི་ཆགས་ཚར་ཡག་གི་དུས་ཚོད་དེ་ལོ་འབུམ་2་གི་གོང་ལ་ཨ་ནི་ ལྷོ་ཨ་ཕི་རི་ཀ་གི་ད་མི་གོག་གི་བཟོ་འདྲ་བོ་ང་ཚོའི་མེས་པོ་དེ་ཨ་ནི་མི་ཆགས་ཚར་རེད་ཟེར་ལབ་དགོས། ད་ལོ་200000་སྔོན་དེ་ལྷོ་ཨ་ཕི་རི་ཀ་ལ་འགྲོ་བ་མི་བྱུང་ནས་ད་རྡོག་རྡོག་200000་ལོ་200000་འགྲོ་བ་20000་ད་འཛམ་གླིང་སྤྱི་ཡོངས་ཀྱི་ལོ་རྒྱུས་བཤད་སྟངས་བྱས་ན། དེ་200000་འགྲོ་ཡོད་དེའི་ནང་ལོགས་ནས་ཁོང་ཚོ་ལྷོ་ཨ་ཕི་རི་ཀ་ལ་འགྲོ་བ་མི་བྱུང་ཚར་ནས་ལོ་100000་གི་རྗེས་ལ་ད་ཁོ་རང་ཚོ་ལྷོ་ཨ་ཕི་རི་ཀ་གི་མི་དེ་འཛམ་གླིང་ལ་ཕར་གྲམ་ཡག་འགོ་ཚུགས་པ་རེད། ཁོང་ཚོ་བྱུང་ནས་ལོ་100000་ཁོ་རང་ཚོ་ས་ཆ་རང་ལ་བསྡད་ཡོད་རེད། ད་ཕར་ཚུར་གྲམ་ཐུབ་མི་འདུག་ད་བྱུང་ནས་ལོ་100000་གི་རྗེས་ལ། ཨ་ནི་ཁོང་ཚོ་གི་མི་རིགས་དེ་ད་འཛམ་བུ་གླིང་ལ་ཕར་ཁྱབ་དུས་ཁྱབ་སྟངས་འདྲ་བོ་དེ་ག་རེ་ཆགས་འདུག་ཟེར་ན། ཨ་ནི་ཁོང་ཚོ་གི་རུ་ཁག་འདྲ་བོ་གཅིག་དང་པོ་ཡོ་རོབ་ལ་སླེབས་པ་རེད། ཡོ་རོབ་ནས་ཨ་ནི་རུ་ཁག་གཅིག་ར་ཤི་ཡ་ལ་སླེབས། ད་དེ་ཁོ་རུ་ཁག་འདྲ་བོ་གཅིག་ད་གཉིས་ཆགས་སོང་། ད་དེ་ནས་ཁོ་རང་ཚོ་གི་རུ་ཁག་ཨ་མ་དེ་ཨེ་ཤི་ཡ་བརྒྱུད་ལ་ཚུར་སླེབས་པ་རེད། ད་རུ་ཁག་ཨ་མ་དེ་ཨ་ཕི་རི་ཀ་ནས་ཨེ་ཤི་ཡ་ལ་ད་ཚུར་སླེབས་རེད། དེ་སླེབས་དུས་ཙམ་པ་ལ་རུ་ཁག་ཨ་མ་དེའི་ནང་ལོགས་ནས་ད་རུ་ཤོག་འདྲ་བོ་གཅིག་ཚོ་པ་འདྲ་བོ་གཅིག་ཨ་ནི་རྒྱ་གར་ལ་སླེབས་རེད། དེ་འདྲས་བྱས་ནས་ད་རུ་ཤོག་ཨ་མ་དེ་མུ་མཐུད་ནས་ཨེ་ཤི་ཡ་ལ་ཕར་ཡོང་འདུག་ད་ང་ཚོའི་ཕྱོགས་ཕར་ཡོང་དུས་ཙམ་པ་ཨེ་ཤི་ཡའི་ནང་ལོགས་ནས་ད་རྒྱ་གར་བྱས་དེ་ནས་ཨི་རན། ད་དེ་འདྲས་བྱས་ནས་སླེབས་དུས་ཙམ་པ་ལ། ད་ལྟ་ནས་ཡར་བརྩིས་པའི་གི་མི་ལོ་65000། ལོ་65000་ལ་ཨ་ནི་ཨ་ཕི་རི་ཀ་གི་མི་རྒྱུད་དེ་ཨབ་གྷ་ནི་སི་ཐན་ནས་ང་ཚོ་གི་སྟོད་མངའ་རིས་ལ་སླེབས་པ་རེད་ཟེར་ལབ་པ་ད། ད་དེ་འཛམ་བུ་གླིང་གི་མི་རིགས་སྤྱི་ཡོངས་དེ་ཨ་ཕི་རི་ཀ་ནས་བྱུང་ལོ་བཤད་གི་ཡོད་རེད་ད། ཡང་ང་ཚོ་གི་བཤད་སྟངས་དེ་ལོགས་ཀ་རེད་ད། འདི་འཛམ་བུ་གླིང་སྤྱི་ཡོངས་བཤད་སྟངས་རེད། དེ་བྱས་དུས་ཙམ་པ་ལ་འཛམ་བུ་གླིང་གི་མི་རིགས་ཚང་མ་དང་པོ་ཨ་ཕི་རི་ཀ་ནས་བྱུང་བའི་དབང་དུ་བཏང་བ་ཡིན་ན། བོད་ལ་ཨ་ཕི་རི་ཀའི་མི་རྒྱུད་ཆད་ཡ་དེ་དེ་རིང་ནས་ཡར་བརྩིས་པའི་ལོ་65000་ལ་ཨབ་གྷ་ནི་སི་ཐན་བརྒྱུད་ནས་མངའ་རིས་ལ་སླེབས་བཞག་མངའ་རིས་ལ་སླེབས་ཀྱི་ནི་དེ་ནས་ལྷོ་ཁ་ཡར་ལོངས་ནས་ག་ལེ་ག་ལེ་བོད་ཀྱི་ཤར་ཕྱོགས་ལ་མར་འགྲོ་ནས་མཐའ་མ་རྨ་ཆུ་དང་འབྲི་ཆུ་མར་བརྒལ་ནས་ཨ་ནི་རྒྱ་ནག་དང་ཀོ་རི་ཡ་དང་ཨ་ནི་འཇའ་པན་དང་དེ་ཚོ་ལ་སླེབས་པ་རེད་ཟེར་ལབ་པ་ད། ད་དེའི་དབང་དུ་བཤད་པ་ཡིན་ན་བོད་མི་རིགས་དེ་ཨེ་ཤི་ཡ་གི་ནང་ལོགས་ནས་མི་རིགས་ཆུང་ལྔ་ཡི་གྲས་ཀྱི་རེད་འདུག་ཨ། ཨེ་ཤི་ཡ་གི་ནང་ལོགས་ནས་མི་རིགས་ཆུང་ལྔ་ཤོས་དེ་རྒྱ་གར། དེའི་རྗེས་ལ་ང་ཚོ་བོད་པ་ཆགས་ཀྱི་འདུག་ཨ། དེ་རེད་ད། རྒྱ་ནག་དེ་རྦད་དེ་ང་ཚོའི་རྗེས་རྗེས་ལ་རེད། ག་རེ་བྱེད་ལབ་ན། ད་ལྟ་ནང་བཞིན་མགྱོགས་པོ་དེ་འདྲ་ཁྱབ་ཐུབ་མ་རེད་བ་དེ་དུས། དེ་བྱེད་དུས་ཙམ་པ་ལ། ད་འཛམ་བུ་གླིང་གི་མི་རིགས་སྤྱི་ཡོངས་དེ་ཨ་ཕི་རི་ཀ་ནས་གཅིག་གྱུར་དུ་བྱུང་བའི་དབང་དུ་བཏང་ན་རྒྱ་ནག་ལས་བོད་མི་རིགས་ཆུང་ལྔ་ཡོད་རེད་དེ་རེད། ད་དེ་གི་རིམ་པ་དེ་ཤེས་ཡོང་དུས་ར་ཤི་ཡ་ནས་འགྲོ་ཕྱོགས་ཀྱི་རུ་ཁག་འདྲ་བོ་དེ་ཨ་ཕི་རི་ཀ་གི་མི་རིགས་དེ་མཐའ་མ་དེ་ག་བ་ལ་འགྱུར་བ་ལབ་ན་ཨ་ལ་སི་ཀ་བརྒྱུད་ནས། ཨ་ལ་སི་ཀ་ལབ་དུས་ད་ཨ་རི་གི་ས་བཀྲ་གི་ཡ་བྱང་སྣེ་དེ་རེད་བ། ཨ་ལ་སི་ཀ་ལབ་དུས་ཨ་རི་གི་ད་ག་ལབ་དགོས་རེད། ཨ་རི་གི་མངའ་སྡེ་ཆེ་ཤོས་དེ་རེད་བ། ད་བྱང་སྣེ་ལ་ཡོད་རེད་བ། དེ་བྱེད་དུས་ད་དེ་ལ་ཨ་ཕི་རི་ཀ་གི་མི་རིགས་མཐའ་མ་དེ་ནི་ཨ་ལ་སི་ཀ་བརྒྱུད་ནས་ཨ་མེ་རི་ཀ་ལ་སླེབས་པ་རེད། ད་དེའི་དབང་དུ་བཏང་བ་ཡིན་ན་འཛམ་བུ་གླིང་ལ་མི་རིགས་ཆུང་ལྔ་ཤོས་དེ་ཨ་ཕི་རི་ཀ་ཡིན་པ་དང་མི་རིགས་ཆུང་ཆེ་ཤོས་དེ་བྱང་ཨ་མེ་རི་ཀ་ཆགས་པ་རེད་ད། ད་དེ་ཚོ་ཚང་མ་ང་ཚོ་ལ་དགོས་ཡ་དེ་བཤད་པ་ཡིན་ན་རྒྱ་ནག་ལས་ང་ཚོ་ཆུང་ལྔ་ཡོད་རེད་དེ་རེད་ད། དེ་རེད་ད། དེ་གཅིག་བྱེད་དུས་དེ་དངོས་གནས་གཅིག་ཆོ་མེད་རྒྱུ་རོགས་བྱེད་ཡོད་རེད་དེ་རེད་བ། ད་རྒྱ་ནག་དང་མཉམ་དུ་ང་ཚོ་ལས་སླ་རྒྱ་ཅིག་དགོས་ཀྱི་རེད་བ། ལས་སླ་རྒྱ་ཅིག་དགོས་ན་འགྲོ་བ་མི་ཡི་ལོ་རྒྱུས་དང་དཔལ་ཡོན་བཤད་དུས་ལོ་རྒྱུས་ག་རེ་རྙིང་པ་ཡིན་ན་དེ་ཡར་བརྩི་གི་རེད་བ། དེ་བྱེད་དུས་ང་ཚོ་ཉན་ཡོང་འདུག་ཚན་རིག་གི་ཐོག་ནས་བཤད་པ་ཡིན་ན། དེ་རེད་ད། དེ་ཚན་རིག་གི་བཤད་སྟངས་རེད། ད་དེ་བཤད་པའི་སྐབས་ལ་ང་ཚོ་ལ་དྲི་བ་གཅིག་སླེབས་ཀྱི་རེད། དྲི་བ་གཅིག་ག་རེ་སླེབས་ཀྱི་རེད་ལབ་ན། ང་ཚོ་གི་ད་ལྟ་བར་དུ་ལོ་རྒྱུས་ནས་བཤད་དུས་ག་རེ་བཤད་ཀྱི་རེད། ང་ཚོ་གི་མི་རིགས་དང་པོ་བྱུང་ས་དེ་སྟོད་མངའ་རིས་མ་རེད་བ། ག་བ་རེད། ང་ཚོ་གི་ལོ་རྒྱུས་ནང་བོད་ཀྱི་མི་དང་པོ་ག་བ་བྱུང་བ་རེད། ལྷོ་ཁ་ལ་བྱུང་བ་རེད་བ། ང་ཚོ་ལྷོ་ཁ་ཡར་ཀླུང་ལ་བྱུང་བ་རེད་ཟེར་བཤད་ཀྱི་རེད་བ། རེད་བ། དེ་བྱས་ཏེ་དེ་གཉིས་བར་ལ་ལྟ་ས་ད་དྲི་བ་སླེབས་ཀྱི་རེད། དངོས་གནས་ཡིན་ག་འདྲས་མཐུན་གྱི་རེད་མ་རེད་ལབ་ཡ་ཆོག་རེད་བ། དེ་བྱེད་དུས་ཙམ་པ་ལ་ད་དེའི་ནང་ལོགས་ལ་ང་ཚོ་བསམ་བློ་བཏང་ས་ཡོད་རེད་དྲན་དགོས་རེད། ག་རེ་བྱེད་ལབ་ན་བོད་པ་གི་མི་རིགས་བྱུང་ས་དང་པོ་དེ་འགྲོ་བ་མི་བྱུང་ས་དང་པོ་དེ་ལྷོ་ཁ་ཡར་ཀླུང་ལ་ཡིན་ལབ་པ་གང་ཞིག་ལ། གནའ་བོའི་གི་བོད་པ་གི་ཤེས་རིག་དང་པོ་དར་ས་དེ་ག་བ་རེད། ཞང་ཞུང་ཡིན་ཟེར་ལབ་དགོས་རེད་བ། ཞང་ཞུང་ལབ་ཡ་དེ་སྟོད་མངའ་རིས་ཕྱོགས་ལ་གངས་ཏི་སེ་གི་གཡས་གཡོན་ལ་ཡིན་ཟེར་ལབ་དགོས་རེད། ད་ད་ལྟ་མཁས་པ་དངོས་གནས་ཀྱི་ལོ་རྒྱུས་མགོ་ཚོས་མཁན་དེ་ཚོ་གཅིག་གྱུར་ལ་ཞང་ཞུང་ལབ་ཡ་དེ་ག་བ་རེད་ལབ་ན་གངས་རིན་པོ་ཆེ་གི་འདབས་མཚོ་མ་ཕམ་གྱི་ཕྱོགས་ལ་ཡིན་ཟེར་ལབ་དགོས་རེད་བ། དེ་བྱེད་དུས་ཙམ་པ་ལ། འགྲོ་བ་མི་ཨ་ཕི་རི་ཀ་ནས་བྱུང་བའི་དབང་དུ་བཏང་བ་ཡིན་ན་བོད་ཀྱི་གནའ་བོའི་ཤེས་ཡོན་དར་ས་དང་པོ་དེ་སྟོད་མངའ་རིས་གངས་རིན་པོ་ཆེ་གཡས་གཡོན་ལ་ཡིན་ལབ་དེ་ད་ཏག་ཏག་མཐུན་གྱི་རེད། ད་ཁོ་མཐུན་གྱི་འདུག་བ། དེ་མཐུན་དུས་དྲི་བ་གཅིག་ག་རེ་སླེབས་དགོས་རེད་ཟེར་ན། བོད་ཀྱི་མི་དང་པོ་དེ་ཡར་ཀླུང་ནས་སྟོད་མངའ་རིས་ལ་ཕར་ཁྱབ་པ་རེད་པས། སྟོད་མངའ་རིས་ནས་ཚུར་ཡར་ཀླུང་ལ་ཁྱབ་པ་རེད་ལབ་དེ་དྲི་བ་དེ་རེད་ད། རེད་བ། ད་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེའི་ནང་ལོགས་ལ་རྣམ་པ་ཚོ་གིས་ག་རེ་དོགས་པ་ཡང་བསྐྱར་དོགས་པ་ཅིག་ག་རེ་སླེབས་ཀྱི་རེད་ལབ་ན། ང་ཚོ་གི་བོད་པ་དེ་འོ་ན་ཨ་ཕི་རི་ཀའི་མི་རིགས་རེད་པས་ལབ་དྲི་བ་ཅིག་སླེབས་ཀྱི་རེད། ད་རང་བཞིན་གྱིས་སླེབས་ཀྱི་རེད་བ། སླེབས་ཀྱི་རེད་བ། འགྲོ་བ་མིའི་སྤྱི་ཡོངས་ཀྱི་ལོ་རྒྱུས་ཤིག་དེ་བཤད་པའི་དབང་དུ་བཏང་ན། ད་དེ་ལ་ང་ཚོ་གིས་ག་རེ་ཤེས་ཐུབ་ཀྱི་རེད་ཟེར་ན། སྣ་གཉིས་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་ལོ་རྒྱུས་བཤད་དུས་ཙམ་པ་ལ་རྒྱལ་ཁབ་སོ་སོ་གི་མི་རིགས་དེ་ལ་འགྲེལ་བཤད་སྡོམ་འདྲ་བོ་གཉིས་ཡོད་རེད། སྡོམ་གཅིག་དེ་མི་རིགས་གཞན་དག་ཅིག་ནས་བྱུང་བ་རེད། སྡོམ་གཅིག་དེ་སོ་སོའི་ལུང་པ་རང་ནས་སོ་སོའི་མི་རིགས་དེ་ཐུན་མོང་མ་ཡིན་པ་ཅིག་ནས་བྱུང་བ་རེད། ད་དེ་རེད། སྡོམ་གཉིས་དེ། དེའི་དབང་དུ་གཏོང་བ་ཡིན་ན། ང་ཚོ་གི་མི་རིགས་དེ་ཡང་འཛམ་བུ་གླིང་ཚང་མ་དང་འདྲ་བོ་བྱས་ནས་མི་རིགས་གཅིག་ནས་བྱུང་བའི་དབང་དུ་གཏོང་ན་ཨ་ཧྥེ་རི་ཀ་ནས་བྱུང་བ་དེ་འཛམ་བུ་གླིང་གི་ལོ་རྒྱུས་བཤད་སྟངས་དེ་རེད། ཡིན་ན་བོད་པ་གི་ལོ་རྒྱུས་ནང་ལ་བཤད་སྟངས་དེ་བོད་པ་གི་མི་རིགས་དེ་ཐུན་མོང་མ་ཡིན་པ་ཡིན་ལབ་དགོས་རེད་བ། སྤྲ་དང་སྤྲེའུ་ལས། ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་རྗེ་བཙུན་སྒྲོལ་མའི་སྤྲུལ་པ་བྲག་སྲིན་མོ་ལས་བྱུང་བ་དེ་བོད་ཀྱི་མི་རིགས་ཐུན་མོང་མ་ཡིན་པའི་བྱུང་སྟངས་ཅིག་རེད་བ། དེ་བྱས་དུས་དེ་གཉིས་བར་ལ་ཁོ་དབྱེ་མཚམས་ཀྱི་བརྩི་བ་ཡིན་ན་འགལ་བ་ཡོད་མ་རེད། དེ་རེད། དབྱེ་མཚམས་དེ་ག་རེ་དབྱེ་མཚམས་ལབ་ན། མི་རིགས་སྤྱི་ཡོངས་བྱུང་སྟངས་དང་ཐུན་མོང་མ་ཡིན་པའི་མི་རིགས་བྱུང་སྟངས་དེ་དབྱེ་མཚམས་དེ་ཤེས་ན་ཨ་ནི་འགལ་ཟླ་ཡོང་གི་ཡོད་མ་རེད། དེ་རེད་ད། ད་དེ་ནས་བཤད་སྟངས་གཅིག་འདུག་ད་ལྟ་དཔེར་ན། ང་ཚོས་ད་གིན་གོང་ལ་སྤྱིར་བཏང་གླིང་ཆེན་བདུན་དེ་དུམ་བུ་འགྲོ་སྟངས་ཀྱི་དང་པོ་འགོ་ཚུགས་དུས་གཅིག་བཤད་རེད་བ། འབར་གས་ཆེན་མོ་གི་རྗེས་ལ། དེ་དང་འབྲེལ་བ་ཡོད་རྒྱུ་གཅིག་ག་རེ་ཡོད་ཟེར་ན། ཨེ་ཤེ་ཡ་གི་གླིང་ཆེན་དེ་དང་ཨ་མེ་རི་ཀ་གི་གླིང་ཆེན་གཉིས་ཐོག་མ་གི་དུས་ལ་གླིང་ཆེན་གཅིག་རེད་ཟེར་བཤད་ཀྱི་ཡོད་རེད་བ། ཨ་མེ་རི་ཀ་གླིང་ཆེན་དེ་དང་། གླིང་ཕྲན་ལབ་དགོས་ན་རེད། གླིང་ཆེན་ལབ་དགོས་ན་རེད། ཨེ་ཤེ་ཡའི་གླིང་ཕྲན་དེ། དེ་གཉིས་སྔོན་མ་ཡིན་ན་དུམ་བུ་གཅིག་ནང་ལ་ཡོད་རེད། ཨ་ནི་རྗེས་ལ་ཕར་དུམ་བུ་ཆགས་སོང་བ་རེད་ཟེར་ལབ་དགོས་རེད། ལོགས་ཀ་ཆགས་རེད་བ། དེའི་རྒྱུ་མཚན་དེ་དང་མ་ཁོང་དེའི་འགྲོ་དུས་ག་རེ་བཤད་དགོས་རེད་ཟེར་ན། ད་ལྟ་ང་ཚོ་གི་ཨ་རི་གི་གདོད་མའི་མི་རིགས་ཅིག་འདུག་བ། ནེ་ཊིབ་ཨ་མེ་རི་ཀན་ལབ་དགོས་རེད། ག་རེ། རེཌ་ཨ་མེ་རི་ཀན་ལབ་དགོས་འདུག་བ། ད་ཨ་རི་གི་གདོད་མའི་མི་རིགས་ཅིག་ཡོད་རེད་བ། དེ་དང་བོད་མི་རིགས་གཉིས་ནི་མི་རིགས་གཅིག་ཡིན་ལབ་ཡག་གི་ལུགས་སྲོལ་ཅིག་འདུག་བ། དེ་གཅིག་པུ་ཡང་རེད་མི་འདུག་དཔེར་ན་ད་ལྟ་མཁས་དབང་ནམ་མཁའི་ནོར་བུ་གིས་ཞང་བོད་གངས་ཏི་སེ་བྲིས་པའི་གི་བརྒྱུད་རིམ་ནང་ལོགས་ལ་ཉམས་ཞིབ་གནང་དུས་ཙམ་པ་ལ། ཨ་ནི་ཁོང་གིས་ག་རེ་གསུངས་འདུག་ལབ་ན། བྱང་ཨ་རི་གི་གདོད་མའི་མི་རིགས་ཀྱི་རིག་གཞུང་གི་ནང་ལོགས་ལ་ཨ་ནི་བོད་ཀྱི་ཞང་ཞུང་གི་རིག་གཞུང་མང་པོ་འདུག་དེ་བྱེད་དུས་ཙམ་པ་ལ་ཨ་རི་གི་གདོད་མའི་མི་རིགས་ཀྱི་རིག་གཞུང་དང་བོད་ཀྱི་གནའ་བོའི་གི་རིག་གཞུང་བྱུང་ས་ཞང་ཞུང་གི་གནའ་བོའི་རིག་གཞུང་བར་ལ་ཡང་མཐུན་པའི་གི་ཆ་འདུག་དེ་ལབ་དུས་ཙམ་པ་དེ་ཚོ་ལ་ཉམས་ཞིབ་བྱེད་ཡག་གི་གནས་སྟངས་ཡོད་རེད། དེ་རེད་ད། ད་དེ་རེད། དེ་བྱེད་དུས་ཙམ་པ་ད་དང་པོ་དེ་རྡོག་རྡོག་དེ་བོད་ཀྱི་མི་བྱུང་ཚུལ་གྱི་དབང་དུ་གཏོང་བ་ན་དང་པོ་དེ་འཛམ་བུ་གླིང་སྤྱི་ཡོངས་མི་རིགས་གཅིག་ལ་བྱུང་ཡོང་ཐུབ་ན་ཨ་ཧྥེ་རི་ཀ་ལ་བྱུང་བ་རེད་བཤད་སྟངས་ཡོད་རེད། དེ་རེད། ད་གཉིས་པ་དེ་ང་ཚོ་གི་བོད་ཀྱི་མི་རིགས་དེ་ག་འདྲ་བྱུང་རེད་ལབ་དུས་བོད་པ་རང་གི་འགྲེལ་བཤད་རྒྱག་ཡ་ལ། ལྷ་ཀླུ་ཕུར་ལྕོག་གི་བསྟོད་འགྲེལ་དང་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནང་ལོགས་ལ་འགྲེལ་བཤད་རྒྱག་པའི་སྐབས་ལ། ཨ་ནི་བོད་པ་གི་མི་རིགས་དེ་རྒྱ་གར་ནས་བྱུང་བ་ཡིན་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་རྒྱ་གར་ནས་ག་འདྲ་བྱུང་རེད་ལབ་དུས་རྒྱ་གར་ལ་སྐྱ་སེང་བུ་ལྔ་དང་ཨ་ནི་རྒྱལ་པོ་རུ་པ་ཏེ་གི་བར་ལ་སྤུན་ཀྱག་བར་ལ་ནང་འཁྲུག་བྱུང་གི་ནས་སོ་གི་འཐབ་རྩོད་ཀྱི་ཆེད་དུ་དམག་ཞེ་པོ་ཅིག་ཤུགས་ཆེན་པོ་བྱུང་ནས་མཐའ་མ་དེ་ལ་སྐྱ་སེང་བུ་ལྔ་དེ་བུ་མོ་གི་ཆས་སྤྲས་བྱས་ནས་བོད་ལ་བྲོས་ཡོང་བ་རེད། ཨ་ནི་དེ་བོད་ལ་བྲོས་ཡོང་དུས་ཙམ་པ་ལ། ཨ་ནི་དེ་ནས་བོད་མི་རིགས་བྱུང་བ་ཡིན། ད་ཞྭ་སྒབ་སྲིད་དོན་རྒྱལ་རབས་དང་ལྷ་ཀླུ་ཕུར་ལྕོག་གི་བསྟོད་པ་གི་འགྲེལ་བ་གི་ནང་ལོགས་ལ་ཨ་ནི་བོད་མི་རིགས་དེ་རྡོག་རྡོག་རྒྱ་གར་ནས་བྱུང་བ་ཡིན་ཟེར་འགྲེལ་བཤད་རྒྱག་ཡོད། ཡིན་པ་ཡིན་ན་ལས་ཞྭ་སྒབ་སྲིད་དོན་རྒྱལ་རབས་ནང་ལོགས་ལ་དེ་དང་མཉམ་དུ་ག་རེ་འགྲེལ་བཤད་རྒྱག་ཡོད་རེད་ཟེར་ན། རྒྱ་གར་ལ་སྐྱ་སེང་བུ་ལྔ་གི་དམག་འཁྲུག་དེ་ག་དུས་བྱུང་བ་རེད་ལབ་དུས་སྤྱི་ལོ་སྔོན་གྱི་ལོ་2500་གཡས་གཡོན་ལ་སྐྱ་སེང་བུ་ལྔ་གི་དམག་འཁྲུག་བྱུང་བ་ཡིན་གསུངས་ཡོད། ད་དེའི་དབང་དུ་བྱས་པ་ཡིན་ན་སྐྱ་སེང་བུ་ལྔ་གི་དམག་འཁྲུག་དེ་སྤྱི་ལོའི་སྔོན་གྱི་ལོ་2500་ལ་བྱུང་ཡོད་ན། ད་ལྟ་སྤྱི་ལོ་2000་ག་ཚོད་རེད། སྤྱི་ལོ་2018་རེད་པ་ད་ལྟ། དེ་བྱས་དུས་2500་གོང་ལ་2000་བསྡོམས་ན། ལོ་4500་རེད། རེད་བ། དེའི་དབང་དུ་བྱས་པ་ཡིན་ན་ཨ་ནི་བོད་མི་རིགས་ཀྱི་བྱུང་ནས་ལོ་4500་མ་གཏོགས་འགྲོ་གི་ཡོད། དེ་གཉིས་གཉིས་ཀ་མཉམ་དུ་བསྡོམས་ན་ལོ་4500་འགྲོ་གི་འདུག་བ། དེ་བྱས་དུས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཏག་ཏག་མ་བསྡད་ཀྱི་རྒྱུ་མཚན་ག་རེ་ལབ་ན། བོད་མི་རིགས་བྱུང་བའི་གི་ལོ་རྒྱུས་དང་བོད་ཀྱི་དཔལ་ཡོན། བོད་ཀྱི་དཔལ་ཡོན་ལབ་ན་བོད་ཀྱི་སི་ཝི་ལའི་ཟེ་ཤོན་དེ་གི་དུས་ཚོད་དེ་རྦད་དེ་དེ་ལས་དུས་ཚོད་མང་ཡོད་རེད། དེ་ལས་དུས་ཚོད་རིང་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་རྒྱ་གར་གྱི་སྐྱ་སེང་བུ་ལྔ་གི་དམག་སྐྱ་སེང་བུ་ལྔ་དང་རུ་པ་ཏེ་སྤུན་ཀྱག་ནང་འཁྲུག་གི་བྱུང་ནས་སྐྱ་སེང་བུ་ལྔ་བོད་ལ་སླེབས་ནས་བོད་མི་རིགས་གཞི་ནས་བྱུང་རེད་ལབ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དུས་ཚོད་ཀྱི་ཆ་ནས། དུས་ཚོད་ཀྱི་ཆ་ནས་ཏག་ཏག་མ་བསྡད་ཡག་གི་རྒྱུ་མཚན་དེ་ག་རེ་ལབ་ན། དཔེར་ན་ཆ་བཞག་ན་ང་ཚོ་གི་མདོ་སྨད་ཀྱི་ཆོས་ལུགས། ང་ཚོའི་ཕ་ཆོས་དེ་བོན་པོ་ཡིན་ལབ་དགོས་རེད། བོན་གྱི་ཆོས་ལུགས་དེ་བོད་ཀྱི་ཆོས་དང་པོ་དེ་རེད། ཕ་ཆོས་དེ་རེད་བ། དེ་ལ་བསམ་བློ་གཏོང་ན་དེ་བྱུང་ནས་དུས་ཚོད་ཧ་ལས་པའི་རིང་པོ་རེད། དེ་བྱུང་ནས་དུས་ཚོད་དཔེ་རིང་པོ་རེད། དཔེར་ན་བོན་གྱི་ད་ལྟ་བོན་དེ་ལ་སྤྱིར་བཏང་ད་སྣ་མང་པོ་བཤད་ཡ་འདུག་བ། གཡུང་དྲུང་བོན་ལབ་ཡ་དེ་ད་ད་ལྟ་གཞུང་ལུགས་རང་བཞིན་གྱི་བོན་དེ་རེད་བ། གཡུང་དྲུང་བོན་གྱི་སྟོན་པ་དེ་ད་སྟོན་པ་གཤེན་རབ་མི་བོ་ཆེ་ཡིན། ད་འགྲེལ་བཤད་རྒྱག་དགོས་རེད་བ། བོན་པོའི་གཞུང་ལུགས་ནང་སྟོན་པ་གཤེན་རབ་མི་བོ་ཆེ་དེ་དཔེར་ན་ད་གངས་རིན་པོ་ཆེ་གི་ཕྱོགས་ལ་འཁྲུངས་པ་གི་སྤྱིར་བཏང་གི་ལོ་དེ་ལ་ད་མཁས་པ་གི་བཞེད་སྟངས་དང་མང་པོ་འདུག་དངོས་གནས། འཁྲུངས་ལོ་དེ་ལ་ད་འདོད་པ་མང་པོ་འདུག་སྟེ། མཁས་དབང་ནམ་མཁའི་ནོར་བུ་གིས་ད་ལྟ་བོན་པོ་ཁོ་རང་གི་མདོ་གཟེར་མིག་ལབ་ཡ་དེར་ཁུངས་བཅོལ་དུས་ཙམ་པ་ལ་ག་རེ་གསུངས་འདུག་ལབ་ན། ལོ་3908 ཟིན་པའི་གོང་ཤེས་རབ་ནོར་བུ་ཆེ་ཞང་ཞུང་འོལ་མོ་ལུང་ནས་སྐུ་བལྟམས་ཟེར་ལབ་འདུག་དེ་ལབ་དུས་མཁས་དབང་ནམ་མཁའི་ནོར་བུ་གིས་སྟོན་པ་ཤེས་རབ་ནོར་བུ་ཆེ་འཁྲུངས་ནས་ལོ་3908 ཕྱིན་བཞག་ཟེར་ལབ་ཡོད། དེ་མཁས་དབང་ནམ་མཁའི་ནོར་བུ་གིས་དེ་གསུང་ཡག་གི་དུས་ཚོད་དེ་ད་ལྟ་གསུང་རྒྱུ་རེད་མི་འདུག་དེ་ག་དུས་གསུངས་འདུག་ལབ་ན། ནམ་མཁའི་ནོར་བུ་གིས་གསུང་ཡག་དེ་1991 ལ་རེད། 1991 ལ་སྟོན་པ་ཤེས་རབ་ནོར་བུ་ཆེ་འཁྲུངས་ནས་ལོ་3908 འགྲོ་འདུག་ད་དེའི་སྒང་ལ་ད་ལྟ་2018 བར་ལ་བསྡོམས་པ་ཡིན་ན་ད་ལོ་ག་ཚོད་ཆགས་ཀྱི་འདུག་དེ་ཚོ་ཚང་མ་བསྡོམས་ནས་ལོ་3945 འགྲོ་གི་འདུག་ངས་བརྩི་དུས། ཉུང་ཤོས་ལ་ཡང་སྟོན་པ་གཤེན་རབ་སྐུ་འཁྲུངས་ནས་ལོ་3945། སྟོན་པ་གཤེན་རབ་སྐུ་འཁྲུངས་ཡག་གི་ལོ་དེ་ད་ཉུང་ཤོས་ལ་3945 རེད་ཀྱང་། དེ་ལས་སྔ་བརྩིས་པ་ཡིན་ན་སྟོན་པ་གཤེན་རབ་སྐུ་འཁྲུངས་ནས་ལོ་16017 ཕྱིན་རེད་ལ། དེ་འདྲའི་བོན་པོ་གི་གཞུང་ནང་བཤད་བཞག་དེ་བྱེད་དུས་ད་དེ་ཕར་བཞག་བཞག་པ་ཡིན་ན་ལས་ཉུང་ཤོས་ལ་ཡང་སྟོན་པ་གཤེན་རབ་འཁྲུངས་ནས་ལོ་ག་ཚོད་འགྲོ་སོང་། 3945 འགྲོ་འདུག་བ། བོད་ལ་དེ་འདྲ་གི་ཆོས་ཀྱི་གཞུང་ལུགས་ཁོ་རང་ཆགས་ནས་ལོ་3900 འགྲོ་གི་ཡོད་ན། བོད་མི་རིགས་བྱུང་ནས་དེའི་གོང་ལ་ལོ་སྟོང་ཕྲག་མང་པོ་འགྲོ་ཚར་བ་དེ་ཧ་ཅང་འགྱུར་མེད་རེད། ག་རེ་བྱས་ལབ་ན། འཛམ་བུ་གླིང་སྤྱི་ཡོངས་ཀྱི་མི་རིགས་བྱུང་སྟངས་དང་རིག་གཞུང་འཕེལ་རིམ་ལ་བསམ་བློ་གཏོང་དུས། མི་རིགས་དེ་བྱུང་ནས་ཆོས་ལུགས་དེ་གཞུང་ལུགས་ཅན་ཆགས་ཡ་ལ་ལོ་ཞེ་པོ་ཅིག་མང་པོ་མ་འགྲོ་ན་ཆོས་དེ་གཞུང་ལུགས་ཅན་ཆགས་ཐུབ་ཀྱི་ཡོད་རེད། གཡུང་དྲུང་བོན་ལབ་ཡ་དེ་བོན་གྱི་ནང་ལོགས་ནས་གཞུང་ལུགས་རང་བཞིན་གྱི་བོན་དེ་རེད། དེའི་སྔོན་ལ་སྟོན་པ་གཤེན་རབ་མ་བྱུང་བའི་སྔོན་ལ་བོན་གྱི་རྣམ་གཞག་མང་པོ་བྱུང་ཚར་རེད། དཔེར་ན་བདུད་བོན་དང་བཙན་བོན་ལབ་ཡ་གི་བོན་མང་པོ་བྱུང་འདུག་བ། དེ་ཚོའི་བོན་དེ་ཚོ་སྟོན་པ་གཤེན་རབ་ཀྱི་གོང་ལ་དར་ནས་དཔེ་མི་སྲིད་པའི་ལོ་མང་པོ་འགྲོ་ཚར་དུས་ཙམ་པ་ལ། སྐྱ་སེང་བུ་ལྔ་བྱུང་དུས་གཞི་ནས་བོད་མི་རིགས་བྱུང་ལབ་ཡ་དེ་ཁུངས་འཁྱོལ་ཡ་ཡོད་མ་རེད། དེ་རེད་ད། དཔེར་ན་བོན་པོ་ཁོ་རང་གི་འགྲོ་བ་མི་བྱུང་སྟངས་དེ་མར་འགྲེལ་བཤད་རྒྱབ་དུས་ཙམ་པ་ལ། ཁོང་ཚོ་གིས་དེ་བཤད་དགོས་རེད། ཞང་ཞུང་ལ་བྱ་རུ་ཅན་གྱི་རྒྱལ་པོ་18བྱུང་རེད་ཟེར། ཁ་སང་ང་ཚོ་ཚོགས་ཐེངས་སྔོན་མ་དེ་ལ་དྲི་བ་གཅིག་དང་མཉམ་དུ་ངས་ལན་ཅིག་ཞུས་ཡིན་པ། དེ་གི་ཁོ་རང་ཚོ་གི་གདུང་རྒྱུད་འདྲ་བོ་དེ་མར་བཀྲལ་ཡོང་དུས་ཙམ་པ་ལ་ཁོང་ཚོ་གིས་ག་རེ་བཤད་ཀྱི་ཡོད་ཟེར་ན། ལོ་1800 གི་གོང་ལ་ཨ་ནི་སེ་ཆེན་ཧོ་གི་གདུང་རྒྱུད་ལ་དེ་བྱུང་ནས། ཨ་ནི་ཞང་ཞུང་སྲིད་པའི་ཁྲི་བར་གསེར་གྱི་བྱ་རུ་ཅན་གྱི་རྒྱལ་པོ་18བྱུང་ཡག་གི་འགོ་དེ་ག་བ་ནས་འགོ་བཙུགས་དགོས་ལབ་ན། མི་ལོ་1800 གོང་ལ་འགོ་བཙུགས་དགོས། ད་ཁོང་ཚོ་གིས་དེ་འདྲ་བྱེད་དུས་ཙམ་པ་ལ་སྐྱ་སེང་བུ་ལྔ་གི་སྐབས་ལ་གཞི་ནས་ཨ་ནི་རྒྱ་གར་ནས་བོད་མི་རིགས་བྱུང་རེད་ལབ་དེ་བདེན་པ་ཆགས་ཀྱི་མི་འདུག་ཟེར་ད་འདུག་དོ། དཔེར་ན་ད་ལྟ་ཝཱ་ར་ཎ་སི་གི་སློབ་དཔོན་ཆེན་མོ་མཁས་དབང་ར་མདོ་བློ་བཟང་བསྟན་འཛིན་གྱིས་ག་རེ་གསུངས་འདུག་ལབ་ན། བོད་ཀྱི་མཚོ་སྔོན་དང་ཡུལ་ཤུལ་བྱང་ཐང་དེ་ཚོ་ནས་དཔེ་དེ་རྡོ་ཆས་མང་པོ་ཅིག་རག་ཡོད་རེད་ཟེར། ད་སྔོན་མ་གི་ད་རྡོ་ཡི་ཅ་ལག་རྙིང་པ་མང་པོ་ཅིག་རག་ཡོད་རེད་ཟེར། དེ་ཚོ་བརྟག་ཞིབ་བྱེད་པའི་སྐབས་ལ་རྡོ་ཆས་དེ་ཚོ་དུས་རབས་རྡོ་ཆས་རྙིང་པ་གི་དུས་རབས། ད་རྡོ་ཆས་དེ་ལ་ཁོ་རང་འཛམ་བུ་གླིང་གི་ལོ་རྒྱུས་བཤད་མཁན་ཚོ་ལ་རྡོ་ཆས་རྙིང་པ་དང་གསར་བ། ད་དེ་འདྲ་གི་དུས་ཚོད་ཀྱི་རིམ་པ་མང་པོ་དབྱེ་དུས་ཙམ་པ་ལ། ད་ལྟ་བོད་ནས་རག་རྒྱུ་གི་རྡོ་དེ་ཚོ་རྡོ་ཆས་རྙིང་པ་གི་སྐབས་ཀྱི་དུས་རབས་ཀྱི་རྡོ་རེད་བཞག་དེའི་དབང་དུ་བཏང་བ་ཡིན་ན་ཨ་ནི་མི་ལོ་ཁྲི་ཕྲག་20འམ་ཡང་མིན་ན་དེ་ལས་སྔ་ནས་བོད་ཀྱི་མི་དེ་ཚོ་གིས་རྡོ་ཡི་ཅ་ལག་བེད་སྤྱོད་གཏོང་གི་ཡོད་པ་དེ་ར་སྤྲོད་བྱེད་ཀྱི་འདུག་ཟེར་ལབ་འདུག་དེ་ལབ་དུས་ཅ་ལག་དེ་ཚོ་ལ་བསམ་བློ་གཏོང་བ་ཡིན་ན་ལོ་ཁྲི་20ལབ་དུས་ཙམ་པ་ལ། ད་ག་ཚོད་འགྲོ་རེད། 200,000་རེད་བ། ལོ་200,000་གི་གོང་ནས་བོད་ལ་འགྲོ་བ་མི་ཡོད་པ་མ་ཟད། ཨ་ནི་རྡོ་ཡི་ཅ་ལག་བེད་སྤྱོད་གཏོང་གི་ཡོད་བ། ཨ་ནི་གནའ་རྫས་རྟོག་ཞིབ་བྱེད་མཁན་དེ་ཚོ་ར་སྤྲོད་བྱུང་འདུག་ཟེར་ཏེ་ར་མདོ་རིན་པོ་ཆེས་གསུངས་འདུག་བ། ད་དེ་དང་འདྲ་བོ་ཅིག་ག་རེ། ད་ད་ལྟ་ངས་འདི་ཚོ་ག་རེ་བྱས་ནས་ཞུ་གི་ཡོད་རེད་ལབ་ན། བོད་མི་རིགས་ཀྱི་བྱུང་སྔ་བོ་ཡིན་པ། སྐྱ་སེང་བུ་ལྔ་སྐབས་ལ་གཞི་ནས་བྱུང་བ་མ་རེད་ཟེར་ངས་དེ་སྒྲུབ་གི་ཡོད་ད། གཅིག་བྱས་ན་རྙོག་དྲ་ར་བོ་ཡོད་ཟེར་གི་རེད། ད་ཁོ་ལོ་རྒྱུས་བཤད་དུས་དེ་མ་ཤེས་རང་ཤེས་རེད་བ། དེ་བྱས་དུས་ད་ད་ལྟ་དེ་ནང་བཞིན་བོད་ནང་ལོགས་ལ་ད་ལྟ་བཞུགས་བསྡད་མཁན་མཁས་དབང་ཐུབ་བསྟན་ཕུན་ཚོགས་ཀྱིས་ག་རེ་གསུང་གི་འདུག་ལབ་ན། སྔོན་མ་གི་གནའ་བོའི་གི་གྷི་རིས་གི་གྷི་རིག་གི་སྨན་དང་བོད་པ་གི་སྔོན་མ་གི་སྨན་གཉིས་བར་ལ་དཔེ་འདྲ་བོ་མང་པོ་འདུག་ཁོ་རང་གིས་ཞིབ་འཇུག་བྱས་དུས། བོད་པ་གི་སྨན་ནང་ལོགས་ལ་ཉེས་པ་གསུམ་དང་འབྱུང་བ་བཞི་གི་རྣམ་གཞག་བཤད་ཡ་དེ་དང་། སྔོན་མ་གྷི་རིག་གི་ཨ་ནི་སྨན་གྱི་ནད་ངོས་འཛིན་བྱེད་སྟངས་དང་དེ་ཚོ་བར་ལ་དཔེ་མི་སྲིད་པའི་ཨ་ནི་མཚུངས་པ་གི་ཆ་མང་པོ་འདུག་དེ་བཤད་དུས་ཁོང་གིས་ག་རེ་སྒྲུབ་དགོས་རེད་ཟེར་ན། ད་འཛམ་བུ་གླིང་གི་གནའ་བོའི་གི་རིག་གཞུང་བྱུང་སྔ་ཤོས་དེ་གྷི་རིས་རེད་ལབ་དགོས་རེད་བ། དེ་བྱེད་དུས་བོད་ཀྱི་རིག་གཞུང་དེ་དེ་ག་སེ་རྙིང་པ་ཡིན་པ་ཁོང་གིས་སྒྲུབ་དགོས་རེད། དཔེར་ན། ཁོང་གིས་ཅིག་ག་རེ་གསུངས་འདུག་ལབ་ན། སྤྱིར་བཏང་ཕྱི་རྒྱལ་དེ་ཚོ་གི་ནུབ་ཕྱོགས་པ་དེ་ཚོ་གིས་སྨན་བཤད་པའི་སྐབས་ལ་ནི་ལོ་སྟོང་ཕྲག་ལྔ་དང་དྲུག་གི་གོང་ལ་ཨི་མོ་ཧོ་ཊེ་ལབ་ཡ་གི་སྨན་གྱི་ད་བླ་མ་འདྲ་བོ་ཅིག་དེ་འདྲས་ག་རེ་ལབ་དགོས། ད་ང་ཚོ་གི་ ལྷ་རུང་མང་པོ་བཤད་ཀྱི་ཡོད་རེད། དེ་བྱེད་དུས་ནུབ་ཕྱོགས་པ་དེ་འདྲ་ལ་སྔོན་མ་ལྷ་རུང་གི་རྣམ་གཞག་ཡོད་རེད། དེ་འདྲ་བྱེད་དུས་ཨི་མོ་ཧྲེ་ལབ་ཡ་གི་སྨན་གྱི་ལྷ་བརྩི་ཡ་དེ་འདྲ་ཅིག་བྱུང་བ་རེད། དེ་དང་ཨ་ནི་བོད་ཀྱི་དྲང་སྲོང་ཡོག་པོ་ལབ་ཡ་དང་ས་བདག་ཀླུང་རྒྱལ་ལབ་ཡ། ས་བདག་ནག་པོ་ལབ་ཡ། ད་དྲང་སྲོང་ཡོག་པོ་ལབ་ཡ་དང་ས་བདག་ཀླུང་རྒྱལ་དང་ས་བདག་ནག་པོ་དེ་ཚོ་ག་རེ་ལབ་ན་བོད་ཀྱི་སྔོན་མ་གི་སྨན་པ་དང་རྩིས་པ་དེ་རེད་ད། བོད་ཀྱི་རྩིས་རྩིས་ལབ་དུས་ཨང་རྩིས་ཀྱི་རྩིས་དེ་བཤད་ཡོད་མ་རེད། འབྱུང་རྩིས། འབྱུང་བ་གི་སྤར་ཁ་དང་ད་དེ་ཚོ་རྩིས་ལ་སྐོར་ཡ་གི་རེད་ཀྱི་འདུག་འོ་དེ་འདྲ་གི་ད་རྩིས་པ་དང་སྨན་པ་དེ་ཚོ་རེད་པ། ད་ཁོང་ཚོ་དང་ཨ་ནི་ད་ལྟ་ལོ་5000 6000་གོང་གི་ད་ནུབ་ཕྱོགས་པའི་ད་ལྟ་སྨན་གྱི་ལྷ་དེ་ཚོ་དུས་ཚོད་ཀྱི་ཆ་ནས་འདྲ་བོ་འདུག་དེ་གསུངས་འདུག་དེ་ནང་བཞིན་ཨི་ཇིབ་ཀྱི་སྔོན་མ་གི་ད་གནའ་སྔོན་མ་གི་གསོ་བ་རིག་པ་གི་ཡི་གེ་དེ་འདྲ་དེང་སང་རག་གི་ཡོད་རེད་པ། དེ་ནང་བཞིན་ཨ་ནི་བོད་ཀྱི་སྔོན་མ་བོན་པོ་གི་དྲང་སྲོང་སྐྱེས་བུ་འཁྲི་ཤིང་། དྲང་སྲོང་སྐྱེས་བུ་འཁྲི་ཤིང་གི་གསུང་ཡོད་ཀྱི་སྨན་གྱི་བཅོས་ཐབས་འཕྲུལ་ལྡེའི་ཡང་བཅུད་ཟེར་བ་དང་། ཨི་ཇིབ་ཀྱི་གནའ་བོའི་གི་གསོ་བ་རིག་པའི་ཡི་གེ་དེ་ཚོ་དུས་ཚོད་ཀྱི་ཆ་ནས་དཔེ་འདྲ་བོ་འདུག་ཟེར་ཁོང་སྒྲུབ་དང་། ད་དེ་ཚོ་ཚང་མ་ཁོང་གི་རྡོག་རྡོག་བོད་ཀྱི་མི་རིགས་དང་བོད་ཀྱི་རིག་གནས་དང་དཔལ་ཡོན་དེ་ཚོ་ཨ་ནི་རྦད་དེ་རྙིང་པ་ཞེ་པོ་ཅིག་ཡིན་པ་སྒྲུབ་དགོས་ཡ་རེད། དེ་ང་ཚོས་ཧ་གོ་དགོས་རེད། ལ། སྐར་མ་5། དེ་ས་རེད། ཡ་ད་སྐར་མ་5་དེ་དྲི་བ་བཏང་ཡ་རེད་ས་རེད། སྐར་མ་5་དེ། དྲི་བ་ཡོད། དེ་ནི་དྲི་བ་ཞུས་མེད་ཅིག་གི་དེ་འབྲས་བུ་ཞུས་ཡོད། ད་དེ་བོད་ཀྱི་ད་དེ་མི་འབོར་གྱི་སྐད་ཆ་ཞུ་བ་ད་དེ་ལ་གསུངས་བསྡད་ཤག་དེ་ལ་ང་དོགས་པ་ཞིག་གང་ཞིག་ན། ད་ནི་སྔོན་མ་གསུངས་པའི་དེ་ནི་ལྷ་དང་ལ་ང་ཚོ་སྲོང་བཙན་དང་ཁྲི་སྲོང་གི་སྐབས་ལ་མི་འབོར་ཆེན་པོ་ཞེ་པོ་ཅིག་ཡོད་ཟེར་ཤོད་པ། འདི་དང་ག་ཚོད་སོ་དེང་སང་ང་ཚོ་གི་བོད་པའི་གི་ས་ཡ་དྲུག་ཞེས་དང་། གྲངས་ཀ་བརྩི་ཡས་ཤོག་ར། ང་ཚོ་སྤྱི་བཏང་གི་བཤད་དེ་ལ་ད། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་ཟེར་ཟེར་བ། དེ་ནས་གཞུང་ཆེན་པོའི་དཔེ་ཆ་འདི་ག་ལ་ས་ཡ་བྱེ་བ་ཟེར་བ། འདི་ཞིག་དུས་ཀ་འདི་གྲངས་ཀ་གཅིག་བརྩི་དུས་ཀ་ལ་འདི་ཧེ་བག་ཞུ་འགྲོ་གི་རེད་བ། དེ་ནས་འཕྲིན་ལས་ཀྱི་བར་ནས་ད་བོད་པའི་གི་མི་མང་པོ་ཆེ་དེ་ཡིན་ནའི་གི་ཡང་ད་འདི་ནང་ལ་ག་རེ་ཟེར་ན། ང་སྟོད་ནང་ལ་ད་འདི། སྤོང་རོང་ཞེས་དེ་ལ། འདི་ལ་སྔོན་མ་སྡེ་པ་གཞུང་གིས་ཁོ་ཚོས་ག་རེ་ཟེར་ན། སྤོང་རོང་བྱེ་དཔོན་ཞེས་དེ་བྱེ་བ་གཅིག་གི་དཔོན་པོ་རེད་ཟེར་བ་ལ་བྱེ་བ་དང་ས་ཡ་ཟེར་བ་ལ་ཁོ་ཞག་གི་ཁྱད་པར་ཆེ་བ། ཨོ་དེ་ནས་སོར་སྐད་ཆ་འདུག་ག་ལ་འདི་ཡང་གཞུང་ཆེན་པོའི་གི་ནང་ལ་ཡང་ཅིག་གྲངས་ཀ་འགྲོ་སྟངས་དང་ཅིག་ང་རང་ཚོ་གི་ད་ཅིག་དེ་ནས་ཡང་དེ་རེས་ག་ལ་ཡིན་ན་ད་དེ་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་ཡང་ད་དེ་གསུང་འབུམ་དེ་ནས་ནང་ལ་མེད་འགྲོ་བསམ་ཞིག་དཀར་ཆག་དེ་བལྟས་དེ་ནས་ད་ང་མཐོང་མ་སོང་བ་ཡིན་ནའི་ཟླ་བ་ད་ཡིན་ན་ཁོ་ཚོ་ཞིབ་འཇུག་བྱེད་ཀྱི་འདུག་དེ་འདྲ་ཞིག་ཡང་ཅིག་ཞིབ་འཇུག་གནང་ན་བསམ་ཞིག་བྱུང་བ། ཨོ་དེ་འདྲ་ཞིག་ཡང་ཅིག་བྱས་ནས་ཐུགས་ཕན་གསོས་བྱུང་ན་བསམ་ད་ཨོ་དེ་འདྲ་ཞིག་ཐུགས་ཆེ་གནང་། ད། ཡིན་ག་རེ་ང་ལ་གསལ་བཤད་བྱེད་ཡ་དུས་ཚོད་ཡོད་པས། དུས་ཚོད་མེད་པ། སོང་སོང་། ཨ་ནི། ད་གཅིག་ལབ་རེད་ཟེར་ནང་ལ་གཅིག་ལབ་ང་ཁྲེལ་པ་བྱས་སོང་། ཧ་ལས་འོང་ས་ཡ་དང་བྱེ་བ་ལ། ས་ཡ་དང་བྱེ་བ་ལ་དེ་ད། ང་ཡི་སྔོན་མ་དེ་འཕྲོག་མྱོང་རེད་བ། ཡིན་ན་ལས་བྱེ་བ་སྔོན་ལ་རེད་ས་ཡ་སྔོན་ལ་རེད་དེ་ད་གནད་འགག་གཙོ་བོ་དེ་རེད་བ། ད་ཡིན་ན་ལས་ད་ལྟ་ང་ཚོ་གི་ད་ཅིག་བཟོ་ཡ་ར་བ་བྱས་ན་བཟོ་གི་རེད། དེ་བཟོ་ཡ་སྐད་ཡོད་མ་རེད། ག་རེ་བྱས་ལབ་ན། འབྲོམ་སྟོན་པ་གི་དུས་རབས་11་པའི་ནང་བསྟན་རྩིས་ཆེན་མོ་གི་ནང་ལོགས་འཁོད་ཡ་གི་ཐ་སྙད་དེ་ས་ཡ་རང་རེད་མ་གཏོགས་བྱེ་བ་ཡོད་མ་རེད། རེད་བ། གཅིག་དེ་རེད། དེ་ག་ནང་བཞིན་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནང་ལོགས་ལ་ཡང་ཐ་སྙད་དེ་ས་ཡ་རང་བེད་སྤྱོད་གཏོང་ཡོད་རེད་བ། དེ་བྱས་ཏེ་ད་དེ་གཅིག་རེད། གཉིས་པ་དེ་ངས་ད་ལྟ་དེ་གཅིག་རྣམ་པ་ཚོ་ལ་གཅིག་བྱས་ན་གཅིག་ཞུས་བཞག་ན་ངས་ཡག་པོ་འདུག་དྲན་སོང་། ད་ལྟ་འབུམ་12་ལ་ཡ་བྱོས་རེད་བ། རྒྱ་མིས་བོད་པ་འབུམ་12་བསད་རེད་ལབ་དེ་1949་ནས་79་བར་ལོ་30་གཅིག་པོ་ལ་འབུམ་12་བསད་རྒྱུ་དེ་ངས་ད་ལྟ་སྡོམ་ཐོ་ཅིག་ཡོད་རེད་ཞུས་སོང་། དེ་ག་འདྲ་བྱས་ནས་འབུམ་12་ཆགས་སྟངས་དེ་གཅིག་ཞུ་གི་འཇོག་འགྲིག་གི་རེད། ད་དེ་དེ་རེད་ཀྱང་ངས་ད་གིན་ཞུ་ཡ་དེ་བོད་གཞུང་གི་སྔོན་མ་ཕྱི་འབྲེལ་ལས་ཁུངས་ཀྱིས་དངོས་ཡོད་ཀྱི་ལམ་ནས་བོད་ཀྱི་བདེན་པ་ར་སྤྲོད་ལབ་ཡ་གི་རྒྱབ་ཤ་དཀར་པོའི་དེབ་ཞེ་པོ་ཡག་པོ་ཅིག་བཏོན་ཡོད་རེད་ད། དེའི་ནང་ལོགས་ལ་ད་འབུམ་12་དེ་གཏོང་གི་ཡོད་རེད། དེའི་ནང་ལོགས་ལ་འབུམ་12་དེ་ག་འདྲས་བཏོན་ཡོད་རེད་ཟེར་ན། དེ་རེད་ཤག་དབུས་གཙང་ནས་ཟེར་བ། དབུས་གཙང་ནས་མི་ད་རྒྱ་མིས་བསད་ཡ་དེ་4027478་འདུག་བ། ཁམས་ནས་408261། ཨ་མདོ་ནས་209641། བསྡོམས་ནས་གྲངས་ཀ་དེ་ག་ཚད་རེད་ལབ་ན། འབུམ་12་དང་7387་དེ་རེད། ད་ང་ཚོས་འབུམ་12་ས་ཡ་གཅིག་དང་ལྷག་བསད་སོང་ང་ད་དེ་རེད། ད་དེ་གཞི་ཟིན་ས་དེ་དེ་རེད། ད་གྲངས་ཀ་དེ་ད་དེ་རེད། ཤིས་ཡ་མ་བཀྲ་ཤིས། བཀྲ་ཤིས། དེ་ནས་ད་ལྟ་དེ་མཁས་དབང་མང་པོ་གིས་ད་སྔོན་མ་ང་ཚོ་བོད་པའི་གི་མི་རྒྱུད་གདུང་རྒྱུད་བྱོས་ར་ད་བོད་པའི་བོད་མི་རིགས་བྱུང་ནས་ད་འདུག་ལ་ལོ་ཁ་གྲངས་བྱས་པ་དེ་ད་ལྟ་མཁས་དབང་མང་པོ་གིས་ད་མང་པོ་མང་པོ་གིས་མ་འདྲ་མ་འདྲ་གསུངས་འདུག་ད་ང་ཚོ་གཞི་གང་ཡིན་གང་བཞག་བོད་མི་རིགས་བྱུང་ཡག་གི་ད་ལོ་ཞིག་ཚད་གཞི་བྱས་པ་འོ་དེ་ཞིག་ལགས་རེད། ད་བོད་མི་རིགས་བྱུང་ཡག་གི་དུས་ཚོད་ཀྱི་ཚད་གཞི་དེ་ད་ཁོ་དུས་ཚོད་ཀྱི་སྔ་ཚིགས་དེ་ཁྱེད་རང་གསུངས་པ་དེ་བདེན་པ་རེད། མཁས་དབང་རེ་རེ་གིས་མ་འདྲ་བ་མ་འདྲ་བ་བཤད་ཀྱི་ཡོད་པ་དང་། མ་འདྲ་བ་བཤད་པ་དེ་ཡང་ལོ་བཅུ་ཁ་ཤས་བཅུ་ཕྲག་ཁ་ཤས་བརྒྱ་ཕྲག་ཁ་ཤས་ཀྱི་གནས་སྟངས་ཆགས་ཡོད་འདུག་ལོ་སྟོང་ཕྲག་དང་ད་ཁྲི་ཕྲག་དང་ད་དེ་འདྲའི་ཁྱད་པར་འགྱུར་གྱི་ཡོད་འདུག་ད་དེ་ཚོ་ང་ཚོ་གི་ཞེ་པོ་ཅིག་གནད་འགག་ཆེན་པོ་རེད། ལྷག་པར་དུ་ད་ད་ལྟ་དེ་རེད། ང་ཚོ་གི་སྤྱིར་བཏང་ངས་ཁ་ཚོ་དང་པོ་ནས་ཞུ་དུས་ནས་དེ་རེད། ལོ་རྒྱུས་དེ་ཁོ་ག་རེ་ཡིན་པ་ལོ་རྒྱུས་རང་ལ་གཞི་བཞག་དགོས་ཀྱི་རེད། གཞི་བཞག་དགོས་པ་གང་ཞིག་ལ་རྨོངས་དད་མ་བྱེད་པ་བྱས་ནས་རེད་བ། ད་ང་ཚོ་གི་དངོས་གནས་གནས་ཚུལ་ཚན་རིག་དང་མཐུན་པ། དེང་སང་གི་འཛམ་བུ་གླིང་གི་ལོ་རྒྱུས་བཤད་སྟངས་དང་སྔོན་མ་གི་ལོ་རྒྱུས་བཤད་སྟངས་ལོགས་ཀ་རེད། སྔོན་མ་འདྲ་བོ་ཅིག་ལོ་རྒྱུས་ཅིག་བྲིས་པ་ཡིན་ན། དཔེར་ན། དེ་ཁོ་རྨོངས་དད་ཀྱི་ལྷ་སྒྲུང་དང་མཉམ་དུ་ཅིག་བྲིས་བཞག་ན་དེ་ཁུངས་འཁྱོལ་འགྲོ་གི་ཡོད་རེད། དེང་སང་དངོས་གནས་ཀྱི་ལོ་རྒྱུས་ཀྱི་དེབ་ཅིག་བྲིས་ཀྱི་ཡིན་ན་པར་ཁང་ཚད་ལྡན་ཅིག་ནས་པར་དགོས་ཀྱི་ཡོད་ན། དེང་དུས་ལོ་རྒྱུས་བྲིས་ཡག་གི་ཚད་གཞི་དེ་མ་ལོངས་ན་པར་ཁང་ཁེ་ཁོ་རུ་ལེན་གྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ད་ཚན་རིག་ལ་གཞི་བཞག་ནས་དཔེར་ན་ད་ལྟ་འདྲ་བོ་ཆ་བཞག་ན་དཔེར་ན། ང་ཚོ་ལ་ད་གནའ་རྫས་མང་པོ་ལབ་དགོས་རེད། ད་གལ་ཆེ་ཤོས་དེ་ག་རེ་རེད་ལབ་ན། ད་དཔེར་ན་སྟོད་མངའ་རིས་གངས་རིན་པོ་ཆེ་གཡས་གཡོན་དེ་ད་ང་ཚོ་གི་གནའ་བོ་གི་ད་རིག་གཞུང་ཡོད་ས་གི་ད་ས་ཆ་དེ་ཡིན་ལབ་དགོས་རེད། ད་ང་ཚོ་གི་ད་རེ་བ་གཅིག་ཡོད་རེད། ད་ངས་ག་རེ་རེ་བ་རྒྱག་དགོས་རེད་ཟེར་ན། བོད་པ་གི་མི་རིགས་དངོས་གནས་ག་དུས་བྱུང་འདུག་རིག་གཞུང་ག་རེ་བྱུང་འདུག་ག་བ་ནས་ད་ར་སྤྲོད་གི་རེད་ལབ་ན། མངའ་རིས་ཀྱི་ཕྱོགས་ནས་ད་སྔོན་མ་གི་དངོས་གནས་མཁར་ཤུལ་རྙིང་པ་རེད་བ། གྲོང་ཁྱེར་རྙིང་པ། གྲོང་གསེབ་རྙིང་པ། ད་དེ་འདྲ་མང་པོ་ཞིག་ས་ཡི་འོག་ལ་ཐིམ་བསྡད་ཡོད་རེད། བརྒྱ་ཆ་100་ད་འཛམ་བུ་གླིང་ཚང་མར་བྱུང་ཡོད་རེད་དེ། དཔེར་ན་ཆབ་མདོ་གཡས་གཡོན་ནས་མང་པོ་མཐོང་བ་རེད་བ། གྲོང་གསེབ་དེ་འདྲ་ཕེབས་ཏེ་རྡེབ་རྡེབ་ཁོ་རང་དེ་འདྲ་མཐོང་ནས་དེ་ཚོ་ནི་གནའ་རྫས་རྫ་ཆས་མང་པོ་རེད་དུས་དེ་ཚོ་ལོ་ཁྲི་ཕྲག་གོང་ལ་བྱུང་བ་ར་སྤྲོད་བྱུང་དུས་ཙམ་པ་ལ་ང་ཚོ་གི་བོད་མི་རིགས་བྱུང་ནས་ལོ་2000་མ་གཏོགས་འགྲོ་ཡོད་མ་རེད། སྔོན་མ་ལབ་བསྡད་ཡོད་དེ་ཚོ་འཇམ་དཔལ་རྩ་རྒྱུད་ཀྱི་ལུང་དྲངས་ནས་ལོ་2000་ལྷག་ཙམ་བྱུང་ཡོད་མ་རེད་ལབ་དེ་ཚོ་ཚང་མ་ཁུངས་མེད་པ་ཆགས་རེད་བ། ཆབ་མདོ་མཁར་རོ་ལ་གི་ད་གནའ་ཤུལ་རག་ནས། དེ་བྱེད་དུས་ཙམ་པ་ལ་ད་དེ་ནས་ག་རེ་ར་འཕྲོད་པ་རེད་ཟེར་ན། བོད་མི་རིགས་དེ་བྱུང་ནས་ལོ་ཁྲི་ཕྲག་ཕྱིན་པ་དེ་དེ་ནས་ར་འཕྲོད་དགོས་རེད། དེ་ནང་བཞིན་ད་སྟོད་མངའ་རིས་ཕྱོགས་ནས་གངས་རི་ཏི་སེ་གི་གཡས་གཡོན་ནས་ཨ་ནི་བོད་ཀྱི་མཁར་ཤུལ་རྙིང་པ་དེ་ནི་མ་འོངས་པ་དངོས་གནས་སྔོག་འདོན་ཏན་ཏན་བྱེད་ཡག་གི་གནས་སྟངས་ཡོང་གི་རེད་བ། ད་དེ་སྔོག་པའི་སྐབས་ལ་དངོས་གནས་ཀྱི་ཅིག་ཚད་དང་ལྡན་པ་ཅིག་སྔོག་འདོན་བྱུང་བ་ཡིན་ན་ཨ་ནི་དེའི་ནང་ནས་ལོ་རྒྱུས་ཀྱི་དཔང་རྟགས་མང་པོ་ཅིག་རག་དུས་ཨ་ནི་བོད་མི་རིགས་དེ་བོད་ཀྱི་དཔལ་ཡོན་དེ་ག་དུས་དར་བ་གི་ད་ཁུངས་དེ་དེ་ཚོ་ནི་གསལ་པོ་རག་གི་རེད་དྲན་གི། ཡིན་ན་ད་ད་ལྟའི་ཆ་ལ་ང་ཚོ་གི་ང་རང་གི་ག་རེ་རྩ་འཛིན་བྱེད་དགོས་ལབ་ན། སྔོན་མ་ང་ཚོ་གི་ལོ་རྒྱུས་བཤད་ཡ་དེའི་ནང་ལོགས་ལ་བོད་མི་རིགས་དེ་ལ་ལོ་2500་ཡས་མས་ཅིག་གི་ལོ་རྒྱུས་མི་ཤེས་ཡོད་མ་རེད། ད་སྔོན་མའི་ཆོས་འབྱུང་དེ་ཚོ་ནང་ལོགས་ལ་ག་རེ་བྱས་ལབ་ན་སངས་རྒྱས་མྱ་ངན་ལས་འདས་ནས་ལོ་100་ཡི་རྗེས་ལ་གཞི་ནས་བོད་ལ་མཚོ་བྲལ་ས་ཆ་མི་བྱུང་རེད། དེ་འཇམ་དཔལ་རྩ་རྒྱུད་ལུང་རེད་ལབ་ན་དེ་ལུང་འདྲེན་བྱེད་དུས་ལོ་2500་ཙམ་མ་གཏོགས་ང་ཚོ་ལོ་རྒྱུས་ཡོད་མ་རེད་བ། ད་དེའི་རྗེས་ལ་དཔེར་ན་མཁས་དབང་ནམ་མཁའི་ནོར་བུ་རེད། མཁར་རྨེའུ་བསམ་གཏན་རེད། རེད་བ། བོད་ནས་ཐུབ་བསྟན་ཕུན་ཚོགས་ལགས་རེད། ད། དཔེར་ན། ཨ་མྱེས་རྨ་ཆེན་བཀྲ་ཤིས་ཚེ་རིང་རེད། ད་ཁོང་ཚོ་གི་མཁས་དབང་མང་པོ་ཅིག་གིས་གནའ་བོའི་ལོ་རྒྱུས་ལ་ཞིབ་འཇུག་བྱེད་ཡོང་དུས་ད་ལྟ་ང་ཚོ་ཉུང་ཤོས་ཡང་ལོ་4000་ནས་5000་བར་ད་གང་ལྟར་བོད་མི་རིགས་ཀྱི་བྱུང་བ་དེ། བོད་མི་རིགས་བྱུང་བ་ཙམ་དུ་མ་ཟད་བོད་ཀྱི་རིག་གཞུང་ཆགས་ནས་ཁོ་རང་བོད་ཀྱི་དཔལ་ཡོན་དར་ནས་ཁོ་རང་ལོ་4000་ནས་3-5000་བར་ལ་འགྲོ་བ་ཁུངས་སྐྱེལ་ཐུབ་ཀྱི་ཡོད་རེད། དེ་བྱེད་དུས་ང་ཚོ་གི་ད་ད་ལྟ་རག་བསྡད་པ་དེ་དེ་སུས་བྲིས་ཏེ་ད་ཁུངས་བརྟན་ཤོས་ཡོད་པ་ཆགས་ཀྱི་ཡོད་རེད་དྲན་གྱི་ཡོད། ད་གོང་ལ་རྣམ་པ་ཚོར་ཅིག་ཞུ་ཡ་ཅིག་ལ། ཁ་སང་ནས་བྱས་ནས་ད་ལྟ་ཏོག་ཙམ་ཞིག་འགྱུར་བ་འགྲོ་བཞིན་ཡོད་རེད། ག་ལབ་ན། ཁ་སང་དང་པོ་དང་པོ་གི་རྩིས་གཞི་བྱས་པ་ཡིན་ན། མཐའ་མའི་གི་སྐར་མ་15་དེ་ཨ་ནི་དྲི་བ་དྲིས་ལན་ལ་འདུག་སེ་བཞག་ཡ་བྱས་པ་རེད། ཡིན་པ་ཡིན་ན་ད་ད་ལྟའི་སྐབས་ལ་དྲི་བ་དྲིས་ལན་འདི་བྱས་པ་ཡིན་ན་ད་ང་ཚོ་ག་ལབ་དགོས་རེད། ཐོག་དང་པོ་དེ་གོ་སྒྲིག་བྱེད་ཀྱི་ཡོད་པ་སོང་ཙང་ཨིན་ཇི་སྐད་དང་མ་སོང་trial and error method སྒང་ལ་འགྲོ་གི་ཡོད་རེད་བ། ཨ་ནི་ད་ཁ་སང་ད་ལྟ་བདུད་ལགས་ཀྱིས་སློབ་ཚན་འདི་ག་འདྲ་བསྒྲིགས་ཡོད་རེད། སྤྱི་ཡོངས་ཀྱི་ཨ་ནི་འཛམ་བུ་གླིང་ནང་ལོགས་ལ་འགྲོ་བ་མིའི་ཆགས་སྟངས་དང་ཨ་ནི་ཕྱིའི་སྣོད་ཀྱི་ཆགས་ཚུལ་དང་ད་ག་ནང་བཞིན་གྱི་ནང་བཅུད་སེམས་ཅན་གྱི་ཆགས་ཚུལ་འདུག་བཤད་ཡོང་དུས་སྒང་ལ་འདི་དང་ཨ་ནི་མཉམ་དུ་ལ་ཨ་ནི་ག་རེ་ཟ་བོད་ཀྱི་ལོ་རྒྱུས་ བོད་ལོ་རྒྱུས་ཀྱི་སྔོན་ལ་བོད་ཀྱི་ས་ཆ་ག་འདྲ་ག་འདྲ་ཆགས་ཀྱི་ཡོད་མེད་དེ་འདྲའི་སྐོར་ལ་ཤེས་ཡོང་དུས་ག་ལ་དྲི་བ་དྲིས་པའི་སྐབས་དེ་ལ། དྲི་བ་དེ་ད་ལྟ་རང་ཁྲིད་ཚར་ཡོད་པའི་གི་ནང་ཁུལ་ནས་སླེབས་ཀྱི་མི་འདུག་དྲི་བ་དེ་ཁ་ཤས་ཁྲིད་མ་ཚར་ཀྱང་ནང་ལ་ཡང་དྲི་བ་དྲིས་བྱས་ནས་ཨ་ནི་ཡང་མཆོང་རྐྱང་བརྒྱབ་བྱས་ནས་སློབ་ཚན་དེ་མ་སོང་། སློབ་ཚན་དང་པོ་བསླབ་གིན་བསླབ་གིན་སློབ་ཚན་གཉིས་པ་ལ་འགྲོ་དགོས་ཡ་གསུམ་པ་ལ་འགྲོ་དགོས་ཡ་དེ་འདྲའི་གི་ཨ་ནི་གནས་སྟངས་དེ་འདྲ་ཆགས་ཡོང་དུས་སྒང་ལ་ད་ང་ཚོས་ད་ལྟ་དེ་ཏོག་ཙམ་སྐད་ཆ་བྱས་ནས་དྲི་བ་དེ་ཡོངས་སུ་རྫོགས་པ་གང་འཆད་ཁྲིད་བྱས་ཚར་བའི་རྗེས་ལ་ཨ་ནི་དྲི་བ་དྲིས་ལན་རང་གི་ཨ་ནི་དུས་ཚོད་ཅིག་བཞག་ན་ཨ་ནི་ད་ག་རེ་ཡིན་པ་ཡིན་ན་ཁོ་ཆ་ཚང་ཅིག་ཁྲིད་ཚར་བ་ཡིན་པ་སོང་ཙང་ཨ་ནི་དྲི་བ་བཀོད་ཡ་ལ་ཏོག་ཙམ་ཅིག་ཁ་ཤས་ནི་ད་ངས་བཤད་སོ་སོ་དོགས་པ་ཡོད་པ་དེ་ཨ་ནི་དོགས་པ་དེ་མེད་པ་ཆགས་འགྲོ་གི་རེད་བ། ཨ་ནི་ཡང་ཁ་ཤས་ནི་དེའི་ནང་ལོགས་ལ་ཡང་སྔོན་ལ་འདི་འདྲ་ཅིག་རྗེས་ལ་འདི་འདྲ་ཅིག་འདིའི་བར་ལ་རྐང་བཙུགས་ནས་ཡང་དྲི་བ་དེ་འདྲ་སླེབས་སྲིད་ཀྱི་རེད་བ། དེ་ཡིན་དུས་སྒང་ལ་ད་འདིའི་ཆ་ལ། ད་ཁྲིད་ཐེངས་བདུན་པ་བརྒྱད་པ་དགུ་པ་བར་དུ་ཨ་ནི་དྲི་བ་དྲིས་ལན་དེ་མེད་པ་བྱས་བྱས་ནས་འདུག་སེ་ཁོ་རང་ལ་ཁྲིད་བཞག་ཡ་ཅིག་དེ་འདྲ་ཅིག་གི་གྲོས་བསྡུར་བྱུང་སོང་། དེ་ཡིན་དུས་སྒང་ལ་ཨ་ནི་དེ་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་ཞུ་ཡ་ཡིན། ག་ལ་ན་ད་གིན་འགོ་བཙུགས་པའི་སྐབས་དེ་ལ་ཨ་ནི་དེའི་རྣམ་པ་ཚོ་ལ་ཅིག་གསལ་བཤད་དུ་མ་སོང་ཞུ་ཡ་བྱུང་མ་སོང་། དེ་ཞུ་ཡ་ཡིན། ད་དེ་རིང་གི་ཨ་ནི་འཆད་ཁྲིད་དེ་གི་ནང་ལོགས་ལ་ད་ང་ཚོ་ཚང་མས་ཀྱི་དང་པོ་ཁོ་རང་འཛམ་བུ་གླིང་ཁོ་རང་ག་འདྲས་བྱས་བྱས་ནས་ཆགས་ཡོད་མེད་བིག་བེང་ནས་བྱས་རེད་བ། ཨ་ནི་དེ་ནས་ཧི་མ་ལ་ཡ་ཁོ་རང་ག་འདྲས་ཆགས་ཡོད་མེད་བྱས། ཨ་ནི་དེ་ནས་ནང་གསེས་ཀྱི་ད་བོད་ཀྱི་ས་ཆ་geographical format ལབ་ཀྱི་རེད་བ། དེ་ཁོ་རང་ད་ག་འདྲ་འདྲ་པོ་ཞིག་ཡོད་མེད། ཨ་ནི་དེ་ནས་ནང་བཅུད་ཀྱི་སེམས་ཅན་ག་བ་ནས་ཆགས་ཡོད་མེད། ཨ་ནི་དེ་ནས་ག་ལེ་ག་ལེ་བྱས་ནས་མི་དེ་གྱད་དེ་དང་པོ་ག་བ་ནས་ཆགས་ཡོད་མེད། ད་ང་ཚོའི་གི་སྤྲེའུ་རང་ནས་ཁ་ཐུག་ཆགས་ལབ་ཀྱི་ཡོད་ར། ད་ད་ལྟ་ཁོང་གི་གསུང་སྟངས་བྱས་པ་ཡིན་ན་དང་པོ་ཆུ་ལ་ཡོད་པའི་གི་སེམས་ཅན་དེ་ཚོ་ཆགས། ཨ་ནི་དེ་ནས་འདུག་ཟིན་ད་དེ་གའི་སྐོར་དེ་ཟབ་ཞིང་རྒྱས་པ་གསུངས་སོང་། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་མི་རིགས་ལབ་ཡ་དེ་ག་འདྲ་བྱེད་དགོས་ཀྱི་ཡོད་མེད་རེད་བ། ཨ་ནི་མི་རིགས་དེ་དབྱེ་བ་ག་འདྲ་བྱེད་དགོས་ཀྱི་ཡོད་མེད། མི་རིགས་ལབ་ཡ་དེ་དང་ཨ་ནི་རྒྱལ་ཁབ་ཀྱི་མི་རིགས་ལབ་ཡ་དང་ཨ་ནི་བྱེ་བྲག་གི་མི་རིགས་ལབ་ཡ་དེ་བར་ལ་ཁྱད་པར་ག་འདྲ་ཡོད་མེད། ཨ་ནི་ང་ཚོ་དེ་ག་འདྲ་བྱས་བྱས་ནས་བེད་སྤྱོད་བྱེད་དགོས་ཀྱི་ཡོད་མེད་སྐོར་ལ་ཨ་ནི་ཟབ་ཞིང་རྒྱས་པ་གསུངས་གནང་སོང་། དེ་ང་ཚོ་ཚང་མས་ཀྱི་དོ་སྣང་བྱས་བྱས་ནས་མ་འོངས་པ་ལ་ཨ་ནི་ག་བ་བེད་སྤྱོད་བྱེད་དགོས་ཀྱི་ཡོད་པ་ཡིན་ན་དེ་ཨ་ནི་བེད་སྤྱོད་ཏག་ཏག་བྱེད་དགོས་ཡ་ཅིག་གནད་འགག་ཆགས་བསྡད་ཀྱི་འདུག་བ། དེ་ཨ་ནི་ཚང་མས་དགོངས་པ་ལ་བཞག་ཡ་དང་། དེ་ནས་ད་ང་ཚོ་འདི་ཏོག་ཙམ་ཡར་རྒྱས་འགྲོ་གི་འདུག་མི་མང་དུ་མང་དུ་མང་དུ་ཡོང་གི་འདུག་ཚང་མས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ད་ནང་བཞིན་གྱི་ང་ཚོས་ད་ང་ཚོ་US Tibet Committee ཨ་བོད་ལྷན་ཚོགས་ནས་གོ་སྒྲིག་བྱེད་ཀྱི་ཡོད་པའི་གི་མིང་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་དངོས་སུ་དེ་ལ་ཕྱག་ལས་གནང་མཁན་ཐོག་གྲོགས་གཅིག་པུའི་གི་ཨ་ནི་ད་ལྟ་དེ་མགོན་པོ་ལགས་རེད། ད་ནང་བཞིན་གྱི་བློ་བཟང་ལགས་རེད། ཨ་ནི་ད་ནང་བཞིན་གྱི་ཚེ་ལྷ་སྒྲོལ་དཀར། ཁོང་ཚང་མས་ཀྱི་རེད་དེ་ཕྱར་གྲུ་མཉམ་འདེགས་ཐོག་ནས་འདུག་སེ་བྱས་ནས་གནང་གི་འདུག་འདི་ང་ཚོའི་ཨ་བོད་མཛའ་འབྲེལ་ཚོགས་པ་གི་ངོས་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། མིང་འདི་ང་ཚོས་ཁྱེད་ཨ་ནི་ཕྱག་ལས་ཁྱེད་ཚོས་གནང་། ཨ་ནི་འདི་ཡིན་པ་སོང་ཙང་ཨ་ནི་ཚང་མས་དབང་འདུས་ལགས་གཙོ་བོ་ད་ལྟ་འདི་ཆ་ཚང་འདི་ཨ་ནི་ང་ཚོ་གི་རྩ་ལ་ཡོད་མ་རེད་ཡོད་མ་རེད། ད་ཆ་ཚང་ཅིག་ཁོ་རང་ནང་འཁྱེར་འགྲོ་གི་ཡོད་རེད། ཡང་འདི་ལས་འགུལ་སྤེལ་བའི་སྐབས་ལ་ཁོ་རང་ནང་ནས་ཚུར་འཁྱེར་ཡོང་གི་ཡོད་རེད། དེ་དུས་ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་འདིའི་སྒང་ལ་ད་ལྟ་ང་ཚོ་དེ་གསོལ་ཇ་ཅིག་གོ་སྒྲིག་ཞུ་དེ། ག་རེ་ཁང་པ་གི་གླ་ཆ་ཞིག་འདུག་སྤྲད་བྱས་ཡོང་དུས་སྒང་ལ་ཡང་ཏོག་ཙམ་ཏོག་ཙམ་ག་ལབ་དགོས་རེད། སྤྱི་བཏང་ཁོ་རང་གི་non-profit organization ཡིན་དུས་སྒང་ལ་profit གང་མེད་དུས་སྒང་ལ་ཡང་དཀའ་ངལ་ཏོག་ཙམ་འཕྲད་འདུག་དེ་དུས་རྣམ་པ་ཚོས་ཨ་ནི་ཆ་ནས་ཅིག་ག་ལབ་དགོས་རེད། ད་contribution ལབ་དགོས་རེད། ཞལ་འདེབས་དེ་འདྲས་ཡོད་པ་ཡིན་ན་གནང་རོགས་གནང་། ད་ལྟ་ཚེ་ལྷ་ལགས་ལ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། འབོད་སྐུལ། འདི་དང་མཉམ་དུ་ལ་དེ་རིང་གི་འཆད་ཁྲིད་དེ་ཨ་ནི་གྲོལ་བ་ཡིན། ཐུགས་རྗེ་ཆེ་གནང་ཞུ་ཡིན། ཐུགས་རྗེ་ཆེ། ཁ་བ་དཀར་པོའི་ཡུལ་གྱི་ང་ཚོ་བོད་མི་ལས་དབང་། རྒྱ་མི་གུང་ཁྲན་དམར་པོས་ཁྲག་གི་འཁོར་ལོ་བསྐོར་དུས། ཆོས་རྒྱལ་སྲོང་བཙན་སྒམ་པོས།